ས་བཤད་པ་ཟེར་ནོ་དེ་རེད། དུར་ས་བཤད་པ་འདི་ལྟ་བུ་ཡིན་ན་རྩིས་རྒྱན་རིན་ཆེན་སྤུངས་པ་ཟེར་ནོ་དེའི་ནང་ན། སྲིན་པོ་འདུར་ལག་ཤིང་གི་ཆད་ཟེར་ནས་དེ་གསུངས་ནི་རེད། ད་སྲིན་པོ་དེ་འདུར་ཟེར་ནོ་དེ་སྐད་ཆ་ནས་བཤད་ན་ཁ་སང་དེ་རིང་གཤིན་ཆོས་སྒྲུབ་པ། ད་ཉ་ར་དེ་མོ་དེ་ཁ་སང་ན་མགོ་རྔ་བར་གསུམ་དེ་ཅིག་སྒྲུབ་རྒྱུ་ལས་རྒྱུ་ཟིག་གོ། དེ་ཡང་ད་ཨ་ཅི་གཤིན་ཆོས་ཟེར་བ་ཀ། དང་མ་ག་ན་སྐད་ལ་འདུར་བཏང་ངེ་ཟིག་བྱུང་། བོན་པོ་ཟོ་རིག་གི་འདུར་བཏང་ངེ་ཟིག་བྱུང་། ད་འདུར་དེ་ཆོ་ག་ར་ཆ་ག་ཆེ་འདུག་ར་དེ་མོ་ད་ལྟ་བ་གི་སོང་རྫོགས་མེད་ལ་བ་ནས་དེ་མོ་ཟིག། རྩིས་རྒྱན་རིན་ཆེན་སྤུངས་པ་དེའི་ནང་ནས་ར། སྲིན་པོ་འདུར་ལག་ཤིང་གི་ཆད་དེ་དང་ཟེར། ཁོས་འདུར་ལག་པ་ནས་བཏང་གི་དེ་དང་ན་ཤིང་གི་དེ་ཆད་སྐྱོ་ནི་རེད། ད་ཁ་སང་དེ་རིང་ར་ཆུ་འདི་ནས་ར་ཞིག་དེ་ད་ལྟ་རྒྱུ་རེད་གོ། མྱི་དེ་ཤི་སོང་ན་སྐར་མ་དེ་ལྟ་དགོས་གི་མོ་རེད་ལ། ཁོས་སྐར་ཆས་ར་དེ་མོ་དེ་སྒྲུབ་དགོས་གི་མོ། དེའི་ཐོག་ནས་ད་སྐར་མ་དེ་ནམ་ཟིག་གཏོང་དགོས་ཉིན་ན་འཕེལ་སྐར་ར་ལྟ་དགོས་གི་མོ། དེའི་ཐོག་ནས་འགྲིབ་སྐར་ར་ལྟ་དགོས་གི་མོ། དེའི་ཕན་ཆད་གི་ད་བ་གི་ཕྱི་བོ་ནས་ལྟ་རྒྱུ་ན་ད་ཕྱི་བོ་ནས་ལྟ་རྒྱུ་ད་རྫོགས་མེད་ལ་དེ་ཡོད་ནི་རེད། ཆུ་མདོར་བསྡུས་ན། ད་སྐྱེ་སྒོ་ཟོ་དེ་མོ་ཟིག་བལྟས་ཀྱང་ད་སྐར་ཆས་དེ་ལ་ལྷག་པར་དུ་ཡང་དག་ཟིག་སྒྲུབ་པའི་དེ་མོ་དེ་ནི་མོ། དེ་དང་ད་སྲིན་པོ་དེ་འདུར་ལག་པ་དེ་སྒྲུབ་པའི་དེ་དང་ན། ད་གཞུག་མ་གཞུག་མ་ར་ད་ཅིག་ཉ་ར་དེ་མོ་དེ་མ་ཤི་ནས་དེ་མོ་སྐོར་དེ་ཡོད་ནི་རེད། ད་དེ་ཚོ་རག་ལས་ནི་རེད་གོ། དེ་གི་ད་ཟོ་ནག་རྩིས་གི་རྒྱ་ཞིང་ར་དེ་ན་ར། དུར་ས་དེ་ལེགས་ན་དཔལ་འབྱོར་ལོངས་སྤྱོད་ར་ཉ་ར་དེ་མོ་དེ་ར་ཤིང་གི་དེ་ཆད་བཏང་ནས། དེ་ལས་ལྡོག་བཏང་ན་ཕྱིར་ར་བཀྲ་མི་ཤིས་པ་ར་དེ་མོ་དེ་འབྱུང་ནི་རེད། ད་འདི་ཚོ་འཇིག་རྟེན་གྱི་ཁ་དཔེ་ར་དེ་མོ་དེ་ཟེར་ནི་རེད། ཕ་ཤི་བ་ལས་ས་ཉེས་པ་སྡུག་ཟེར་ནས། ད་དུར་ས་འདི་ཨ་ཏི་ཁ་ལྟ་ནི་རེད་མོ། ཕ་ཤི་སོང་ནོ་དེ་ན་ས་དེ་མ་འཕྲོད་ད་ཚོ། དེ་ད་ཉེས་པ་ར་དེ་མོ་དེ་མང་ན་གྲངས་ཆེན་བོ་ད། ངའི་མནར་གི་དེ་ད་ཡོང་ནས་ད་དེ་མོ་ཡིན་ནི་རེད། དེ་གི་སྟབས་ཀྱི་ལྷག་པར་དུ་ཨ་ཆོ་བོད་ལ་དེ་ན་ད་རྒྱ་དེ་ད་ཡ་མཚན་ད་དུར་ས་འདི་ལྟ་ནི་རེད། རྒྱ་ས་ལྟ་བ་ཟེར་ནས་ཀྱང་ད་བུ་རབས་ཚ་རྒྱུད་ར་དེ་མོ་དེ་དུར་ས་དེ་ལྟ་ནི་རེད། གོང་མ་ཟོ་གི་ན་གོང་མ་ད་འབྲུག་གི་རྒྱུད་པ་ཡིན་གི་རེད་དེ་མོ་དེ་ཟེར་ནི་མོ། འབྲུག་གི་རྒྱུད་པ་ཡིན་དུ་ན་ད་གཡུ་འབྲུག་སྔོན་མོ་ར་དེ་མོ་གྱེན་ན་སོང་གོ་ཁ་འདྲེ་དེ་མོ་གི་འབྲུག་གི་ས་དེ་འབབ་སོ་དེ་ད་གོང་མ་གི་དུར་ས་དེ་མ་གཏོགས་བློན་པོ་རིགས་ར་བཞག་མི་ཐུབ་ནི་དེ་མོ་ཡིན་ནི་རེད། རྒྱལ་རབས་གང་ཟིག་རེད་ད་ང་དེ་ཡིད་ལ་མི་འོང་གི་ར། དེ་ཟིག་ནི་ད་བློན་པོ་ཟིག་གི་ཁི་གི་དུར་ས་དེ་ཁི་གི་ཕ་མྱེས་སྔ་བ་གི་དུར་ས་དེ་རི་བོ་དེ་འབྲུག་འབབ་ས་དེ་བཏབ་བཏང་ངེ་ཁྱོང་ད། ད་དེ་ནས་གཞུག་ནས་ད་བློན་པོ་གཞན་པ་རིགས་གི་ཁ་རྒྱ་ཁྱོང་གོང་མ་གྱེན་ལོག་ཡེད་རྩིས་ཡོད་གི། ཁི་གེ་གོང་མ་འདུག་རྒྱུ་རྩིས་ཏོ་གི་རིང་ཁྱོང་ད། དེ་ནས་ད་སྐྱག་བཏང་ངེ་ཁྱོང་ཕྱིར་ན་དུར་ས་དེ་ཨ་ཏི་གི་མི་བཀོད་ནི་ལ། ཆོ་ར་དུར་དུ་ལོག་ན་ཆོ་ལྟས་ངན་ལ་དོ་བའི་ཀི་ར་ཙི་ག་ཙ། འོང་ཡ་དུ་དུ་ལོག་བཏང་ནི་མིན་ན་ཟེར་ཁྱོང་ད་དུ་ཀི་རི་དུ་རྒྱབ་ན་ར་དེ་མོ་དུ་ཟེར་གྱི་རེད། དེ་ནས་ཁྱོང་ད་ཁི་གི་དུར་ས་དུ་ཕ་མྱེས་སྔ་བ་གི་དུར་ས་དུ་ལོག་གི་ད་གཞན་པ་ཟིག་ག་བཏབ་སོ་དེ་མོ་དེ་ལོ་རྒྱུས་དུ་ཡོད་ནི་མོ། དེ་གི་ད་གི་དུར་ས་དེ་བོད་ལ་བལྟས་ན་བོད་གི་རྒྱ་གི་ལྟ་ནས་དེ་མོ་རེད་ནི་རེད། དེ་གི་ད་གི་ད་རྒྱ་ར་ནི་མོ་འདིའི་སྐོར་ནས་ཨ་ཟོ་རྩིས་གི་སྐོར་ཟེར་ཁ་ནས་ས་དཔྱད་གི་སྐོར་ཟེར་ཁ་ནས་དེ་མོ་འདི་ལྟ་བ་གི་ཨ་ཏི་གི་ལྟ་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་དེ་ད་བོན་པོ་གི་རིག་གནས་ཡ་ད་ཆོ་ཡོད་ཟེར་ནི་ད། ད་ངོ་མ་བཤད་ན་དཔལ་འབྱོར་དང་ལོངས་སྤྱོད་དང་རིག་གནས་ར་ད་རི་རྒྱ་གར་ན་ཆོག་རྒྱ་ནག་ན་ཆོག་དེ་འགྲན་ཟླ་མེད་པ་ཡིན་ནི་རེད། ད་དུ་ཅིག་མངའ་ཁོངས་ར་དེ་མོ་ད་རྒྱ་སྐྱེད་ལས་ཁྱོང་དམག་ཤུགས་ར་ཅིག་དཔའ་བོ་ཡིན་ནོ་དེ་ད་ཕལ་ཆེར་གཅིག་པ་གཅིག་མཚུངས་ནི་རེད་ནས་ད་བོད་བཟོ་ར་ཅིག་མཐུ་སྟོབས་དང་ནུས་པ་དེ་ཆེ་ནི་རེད། དེ་གི་དེའི་སྐབས་དེ་དེ་ཁོ་ཚོ་རིག་གནས་དེ་ཡོད་ནི་རེད། དེ་གི་ད་དུ་རྒྱ་གི་ས་ལྟ་བ་ཟིག་དང་ན་རྒྱ་གི་ས་དཔྱད་ཟིག་དང་དེ་ཀ་ཡ་མཚན་དེ་ག་རྩ་ནས་དེ་མོ་རེད། དེ་གི་རྒྱ་གི་ས་དཔྱད་དེ་བཟོ་བོད་ལ་ད་མང་ང་བསྒྱུར་བཏང་ནི་རེད། བསྒྱུར་བཏང་ཐ་ཚོ་ད་བསྒྱུར་དེ་ལ་དེ་ལོ་ཙཱ་བ་ར་མཁས་པ་ཚོ་རིགས་གི་སྔ་འགྱུར་བར་འགྱུར་ཕྱི་འགྱུར་ཟེར་ནས་ཁྱོང་དེ་ཁེ་ད་རིམ་པ་བཞིན་དུ་ད་སོང་བ་གི་མོ། ཡང་སྔ་འགྱུར་དེ་ཡང་སྔ་འགྱུར་ཐོག་མ་བར་བ་ཐ་མ་ཟེར་ཁྱོང་ཕྱི་འགྱུར་ར་ཡང་རིམ་པ་བཞིན་དུ་དེ་ཁེ་ཧ་ར་ཚ་ད་དེ་དགུ་ནི་འདི་ཤི་ནས་དབྱེ་བ་ནི་ལོ་དུ་མོ་དེ་ཡི་གོ་གི། དེ་དུ་ན་ད་རྒྱ་གི་ས་དཔྱད་དེ་བོད་དུ་འགྱུར་ནོ་གི་སྔ་འགྱུར་ཐོག་མ་ལྟ་བུ་དེ་ཡིན་ན། བོད་མི་ཤེས་པ་ཅན་བཞི་ཟེར་ནོ་དེ་ད་རྒྱ་ནག་ག་མངགས་གི། དེ་ད་རྒྱ་གི་སློབ་དཔོན་ཟིག་ག་འབའ་ར་ཚོང་མཚམས་ཟེར་རྒྱུ་བཟོ་ནོ་དེའི་བྱ་བ་དེ་ཁྱོང་ད་ས་དཔྱད་གི་རྒྱུད། བྱ་རྒོད་བློ་རྡོལ་ཟེར་རྒྱུ་ཟིག་གི་གཞུང་ར་དུ་མོ་དེ་འདི་ལ་སོགས་པ་བསྒྱུར་ནི་མོ། དེ་སྔ་འགྱུར་ཐོག་མ་ཟེར་རྒྱུ་རེད། སྔ་འགྱུར་བར་བ་དེ་ཐ་ཚོ་རྒྱལ་པོ་མེས་ཨག་ཚོམ་ཟེར་རྒྱུ་བཟོ་ཀ། རྒྱལ་པོ་མེས་ཨག་ཚོམ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ཡབ་རེད་ལོ། རྒྱལ་པོ་མེས་ཨག་ཚོམ་གི་བཙུན་མོ་དེ་ལྕམ་ཤིང་ཀོང་ཇོ་བཟོ་ར་ཟེར་ནི། རྒྱ་བཟའ་ལྕམ་ཤིང་ཀོང་ཇོ་དེ་བཞེས་ཐ་ཚོ། སྔ་འགྱུར་བར་མ་གི་ས་དཔྱད་དེ་མང་ཡང་བོད་ལ་བསྒྱུར་ནི་རེད། དེ་མྱིང་ང་སྔ་འགྱུར་བར་མ་ཟེར་ནི། དེའི་ཐོག་ནས་སྔ་འགྱུར་ཕྱི་མ་ལྟ་བུ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཤི་ག་ཚ། དེའི་སྐབས་དེ་ས་མཁན་ཟིག་རྒྱ་གི་སློབ་དཔོན་སེམས་རྩེ་ཁི་ཚང་གི་མ་ཡོང་ན་དེ་འབྱོར་གི་བཏང་ད་འདང་ཞིག་སྤྱན་དྲངས་ནས་ཅི་དུ་མོ་བཤད་བཏང་ཚ། རྒྱ་གི་ས་མཁན་སེམས་རྩེ་སོ་ནོ་དེ་སྤྱན་དྲངས་ཀྱང་། ད་གཙུག་ལག་ཁང་བརྩིགས་ས་ར་མཆོད་རྟེན་བརྩིགས་ས་ར་དེའི་དྲུང་ད་ཕལ་བ་གི་ཁང་ཁྱིམ་ར་དུ་མོ་བརྩིགས་ས་རི་ལུང་བ་ད་དུ་མོ་དེའི་སྐོར་ལ་མང་བཤད་རྒྱུ་གི་བཤད་ཚུལ་འདི་ལ་སོགས་པ་གི་ས་གཞུང་དེ་ཡང་བསྒྱུར་ནི་རེད། དེ་གྱིས་ན་སྔ་འགྱུར་ཐོག་མ་བར་མ་ཕྱི་མ་དུ་ཆོག་རེད་མོ། དེའི་ཐོག་ནས་བར་འགྱུར་ཐོག་མ་དེ་གྱིས་ན་རྒྱ་གི་མཁན་པོ་ཤེས་རབ་བླ་མ་ཟེར་ནོ་དེ་ར་མཁས་པ་བོད་སྔོན་ཅན་ཟེར་ནོ་དེ་ཤེས་ནས་ཁྱང་བའི་ས་རྩིས་དྲ་བ་འགྲེལ་ཆེན་ཟེར་ནོ་དེ་ཚོ་བསྒྱུར་ནི་རེད་མོ། བར་འགྱུར་བར་བ་གི་སྐབས་སུ་རྒྱ་གི་པཎ་ཆེན་ཁྲི་མ་ཧཱ་ཡ་ན་ཟེར་ནོ་དེ། བོད་ཀྱི་ལོ་ཙཱ་བ་ཁམས་པ་གླང་རྩེ་ར། དེའི་དོན་དུ་རྒྱ་ནག་གི་བན་ཚ་ནག་པོ། འོང་ཡང་ད་འདི་མོ་གི་བོད་ཀྱི་ལོ་ཙཱ་བ་བྲན་ཁ་བོད་མ་ཟེར་ནོ། དེའི་ཕྱི་ནས་ཁྱང་ད་ས་ཕྱི་ད་དུ་མོ་སྲིད་པ་གསལ་ཞིབ་ཟེར་ནས་ཁྱང་ཡང་དུ་མོ་བསྒྱུར་ནི་རེད། དེའི་ཐོག་ནས་བར་འགྱུར་ཕྱི་མ་གི་སྐབས་སུ་རྒྱ་ནག་གི་མཁས་པ་ཁི་རི་མ་ཧཱ་ཡ་ན་ཟེར་ནོ་དེ་བོད་དུ་བྱོན་ནས་ཁྱང་ས་ཕྱི་ཟིག་ག་ས་ཕྱི་གངས་ཀ་སྦུ་ཤོ་ཟེར་གྱི། ད་གངས་ཀ་སྦུ་ཤ་ཚོ་སྦུ་ཤོ་ཚོ་ཟེར་བ་གི་འདི་ལ་སོགས་པ་ཡང་རིམ་པ་བཞིན་དུ་བསྒྱུར་ནི་རེད་མོ། དེའི་ཁྲོད་དུ་ཕྱི་འགྱུར་ཐོག་མ་དང་བར་མ་ཕྱི་མ་དེ་གཉིས་ན་ཕྱི་འགྱུར་གྱི་སྐབས་དེ་རྒྱ་པཎ་བཟང་གང་ངེ་ཟེར་ནོ་དེ་ད་བོད་ཀྱི་ལོ་ཙཱ་བ་མེ་ཉག་འཛིན་དར་བཀའ་ལུང་ཟེར་ནོ་དེའི་ཕྱི་ནས་ཁྱང་ད་ས་གཞུང་བྱེ་མ་ལག་ཁྲིད་ཟེར་གྱི་ཡོད་ཀ། དེ་ལ་སོགས་པ་ཡང་བོད་ལ་བསྒྱུར་ནི་རེད། ཕྱི་འགྱུར་བར་བ་གི་སྐབས་སུ་ལོ་ཙཱ་བ་ཁམས་པ་སྦ་ཡི་ཆོས་རྒྱལ་ཟེར་ནོ་དེའི་ཕྱི་ནས་ཁྱང་བའི་ས་གཞུང་གི་ཆུང་སྤྱི་ཆིངས་ནི་རེད་དུ་མོ་དེ་ལ་སོགས་པ་བསྒྱུར་ནི་རེད་མོ། དེའི་ཁྲོད་ནས་ཕྱི་འགྱུར་ཐ་མ་གི་སྐབས་སུ་རྒྱ་ནག་གི་པཎ་ཆུང་ཨ་ལོ་ར་བོ་ཞི་ཧམ་ཆེན་གཉིས་པ་ཟེར་ནོ་དེ་ལོ་ཙཱ་བ་ཁམས་པ་གཙུག་སྟོན་ཟེར་ནོ་དེའི་ཕྱི་ནས་ཁྱང་ད་ས་ཕྱི་རིན་ཆེན་ཕྲེང་བ་ལ་སོགས་པ་འདི་ཤེས་བསྒྱུར་ནི་རེད། ད་ལྟར་ག་ཐམས་ཅད་ཀོ་རིམ་པས་རིམ་པ་ཡིན་ནས་དེ་ཤེས་བསྒྱུར་ནི་རེད། འོང་ཡང་སྔ་འགྱུར་ཟིག་བར་འགྱུར་ཟིག་ཕྱི་འགྱུར་ཟིག་དེ་རིམ་པ་དུ་གསུམ་ཞིག་བཏོན་ན་གསུམ་གསུམ་ག་དགུ་བོ་ཀ། ད་འདི་ལ་སོགས་པ་ཞིག་ནི་རེད། དེ་གི་ད་གི་ས་ཕྱི་གི་གཞུང་དུ་བཟོ་ན་ར་ཆེ་ནི་རེད། ད་ཡིན་གཅིག་མིན་གཉིས་ས་ཕྱི་གི་གཞུང་འདི་རྒྱ་ཟིག་ལ་གཏུག་དགོས་ནི་དུ་མོ་ཟིག་མ་རེད་གོ། བོད་ལ་ར་བ་གི་གཞུང་ངན་ནི་མ་གི་ཡོད་ནི། རྒྱ་གར་ར་ས་ཕྱི་གི་གཞུང་ཡོད་ནི་རེད། དེའི་སྟེང་ན་ད་ཆོ་ག་ས་བ་པ་དར་ས་བཤད་པ་དེ་རེད་མོ། སྤྱིར་ན་སྒྲུབ་གནས་གཙུག་ལག་ཁང་གཞིས་ཁྱིམ་གཏེར་ས་ཇི་སྙེད་ཅིག་ས་མིག་འཕྲོད་པ་གལ་ཆེ་ཡང་ཁྱད་པར་དུར་གྱི་ས་ལ་གཅེས། དུར་གྱི་ས་མིག་མ་འཕྲོད་ན་ཤི་གསོན་གཉིས་ཀར་ཤིན་ཏུ་ངན། ས་མིག་ངན་པ་རོ་བཞག་ན་དུད་འགྲོ་ཡང་བདུད་དུ་བརླག་འོ་ད་དུ་མོ་ལས་ནི་རེད། སྤྱིར་ན་སྒྲུབ་གནས་གི་ས་ཕྱི་གཅིག་མོ་ནི་ཡ་ར་བོ་སོང་བ་ཙ། དེའི་ཁྲོད་ད་གཙུག་ལག་ཁང་ར་ཟེར་ཁ་ནས་ཕོ་བྲང་ར་ཟེར་ཁ་ནས་ཕལ་བ་གི་གྲོང་ཁྱིམ་ར་གཏེར་འཇོག་རྒྱུ། ད་འབངས་འདུག་རྒྱུ་ཆེན་པོ་དུ་མོ་དེ་གང་དང་གང་ན་གཞིས་ཁྱིམ་ར་དུ་མོ་དེ་གཏེར་ས་ཇི་སྙེད་པ་ཞིག་ག་དུ་ས་མིག་དུ་འཕྲོད་དགོས་ག་ད། ས་མིག་ཟེར་ད་གཙོ་ཆེ་ད་གོང་ནས་བཤད་བཏང་ནི་རེད་གོ། ས་མིག་དེ་བ་གི་ས་ཕྱི་ཆེ་པོ་གི་ནང་ནས་ཤོད་ད་བོ་སོང་བ་ཙ། ས་མིག་འཕྲོད་པ་དེ་ཤིན་ཏུ་གལ་ཆེ་གི་ར། ཁྱད་པར་དུ་དུར་གྱི་ས་དེ་ད་གཅེས་དགོས་ནི་རེད། ད་རྒྱ་ཚོ་ཡིན་ན་ཨ་ཏི་གི་དུར་ས་དེ་གཅེས་ནི་རེད། བོད་ཚོ་ཡིན་ན་བོད་ས་མཚན་ཉིད་བརྒྱད་ལྡན་ཟེར་ནི་མོ། རྒྱ་ཚོ་ཡིན་ན་རྒྱ་ས་མཚན་ཉིད་དྲུག་ལྡན་ཟེར་ནི་རེད། མཚན་ཉིད་དྲུག་ལྡན་དུ་བཟོ་བ་གི་ཞིག་ཚང་ན་ད་ལྟ་ཕུན་སུམ་ཚོགས་པ་ལ་བརྩིས་ནས་དུ་མོ་དེ་བཟོ་གོ། དེ་གི་ད་གི་དུར་གི་ས་དེ་ཧ་ཅང་གཅེས་གོ། དུར་གྱི་ས་མིག་དུ་མ་འཕྲོད་ན་ད་ཤི་གསོན་གཉིས་ཀ་ཤིན་ཏུ་ངན་ནི་རེད། ད་ཤི་བོ་ར་དེ་ཐར་ལམ་ར་དུ་མོ་ཐོབ་རྒྱུ་དེ་ཧྲ་ནི་མ་རེད། གསོན་པོ་གཉིས་ན་ར་ད་ཁི་གེ་ཕྱི་དགྲ་བཀྲ་མི་ཤིས་པ་རྣམ་པ་སྣ་ཚོགས་དུ་ད་སྟོན་ནི་རེད། དེ་གི་ད་ཤི་གསོན་གཉིས་ཀ་ཤིན་ཏུ་ངན། ས་མིག་ངན་པ་རོ་བཞག་བཏང་ད་ཚོ་དུད་འགྲོ་ཡང་བདུད་དུ་བརླག་ད་འདི་ཚོ་ཚིག་གི་ནུས་པ་ཡིན་གྱི་ད་ནུས་པ་ཁུར་མོ་ར་ཡིན་གྱི་མ་རེད་གོ། ད་ས་དུ་གཞན་པ་མ་འཕྲོད་ན་ར་ཡག་རྒྱུ་ཆེ་བ་ར་ད་དེ་བལྟས་ན་ར་དུར་ས་གི་ས་དུ་མ་འཕྲོད་ད་ཚོ་ད་དུད་འགྲོ་ཡིན་ན་ར་བདུད་དུ་བརླག་བཏང་གི་དུ་ཡིན་ནི་རེད། དེ་སྐད་འཕགས་པ་འཇམ་དཔལ་གྱིས་རྒྱ་ནག་གཙུག་ལག་རྒྱུད་ལས་གསུངས། ད་དེ་ཤེས་སུས་གསུངས་གི་ན་འཕགས་པ་འཇམ་དཔལ་གྱིས་ད་རྒྱ་ནག་གི་གཙུག་ལག་གི་རྒྱུད་དུ་ནས་གསུངས་ནི་རེད། རྗེ་བཙུན་འཇམ་པའི་དབྱངས་དུ་རྒྱ་ནག་རུ་རྩེ་ལྔ་ནས་དུ་འཁྲུངས་པ་ཟེར་ནི་མོ། ད་ཁི་ཚང་གི་གཙུག་ལག་གི་རྩ་བ་དུ་ཐམས་ཅད་ཀོ་རྫོགས་རུས་སྦལ་ཙིག་དཔེ་བཞག་བཏང་ད་དེ་ག་གསུངས་གི་མོ། རྒྱ་མཚོ་ཆེན་པོའི་ཀློང་ནས་མ་ཧཱ་གསེར་གྱི་རུས་སྦལ་ནི་མགོ་བོ་ལྷོ་དུས་བཏང་ད་རྩིས་གི་རིག་པ་དེར་ག་ཐམས་ཅད་ཀོ་ད་གསུངས་འདུག་གི་མོ། རྩིས་གི་རིག་པ་དུ་ས་ཕྱི་ལ་རི་དུ་མོ་དེ་ར་འབྲེལ་ཀ་ཙ། དེ་གི་ད་འཕགས་པ་འཇམ་དཔལ་གི་ད་རྒྱ་ནག་གི་གཙུག་ལག་ད་དུར་ས་དུ་ཡིན་གཅིག་མིན་གཉིས་པ་གི་ཕུན་སུམ་ཚོགས་པ་ཡིན་དགོས་གི་ཟེར་ནས་ཀྱང་དེ་ཤེས་གསུངས་ནི་རེད། བླ་ནི་དུར་ལ་གནས་པའི་ཕྱིར། ས་བཀྲ་ལེགས་ན་བླ་དེ་ལ། བདེ་སྐྱིད་འབྱུང་བའི་གསོན་པོ་ལ། བླ་དེས་མགོན་སྐྱོབ་བདེ་སྐྱིད་བསྐྲུན། དུར་ས་ངན་ན་བླ་མི་བདེ། གསོན་པོ་དག་ལ་སྐྱབས་བཙལ་ཏེ། གསོན་ན་ན་ཚ་ཤི་འཆི་ཡོང་། དེའི་ཕྱིར་དུར་འདི་ཤིན་ཏུ་གཅེས། ཁྱད་པར་དུ་བླ་ཡིད་སེམས་གསུམ་ཟེར་རྒྱུ་ད་དུ་མི་དེའི་སྐོར་དུ་ཡོད་ག་ཙ་ཚོ། ཚེ་ཟེར་ཁ་ནས་དབུགས་ཟེར་ཁ་ནས་ད་ཅིག་རྣམ་པ་སྣ་ཚོགས་ད་བཤད་གོ་ན། ད་ཁྱོད་གཞུང་ལུགས་ར་དུ་ན་དེ་ཅང་ཆེ་པོ་འགྲེལ་རྒྱུ་གོ་ནི་མ་ད། འདི་ལྟ་སྟོན་ན་འདི་ར་རྩིས་ར་ས་བྱི་ད་ནི་མི་འདི་ནང་ན་ད་ལྟ་དག་ད་ཅི་བརྩིགས་ན་ཆོག་གི། མ་བརྩིགས་ན་ཆོག་གི། དེ་མང་དུ་ད་བཤད་གི་ཐོན་ནི་རེད། དེ་དུ་ན་ད་བླ་ནི་དུར་ལ་གནས་པའི་ཕྱིར། བླ་དེ་ད་ཚོ་ད་དུར་གནས་གོ་ག་ཙ། དུར་གི་ནང་གནས་ནི་མོ། དེའི་ཁྲོད་ད་ས་བཀྲ་ལོག་པར་བླ་དེ་ལ་བདེ་སྐྱིད་འབྱུང་བས་ཟེར། ས་བཀྲ་ལོག་པ་ར་ཞིག་གི་དུར་ས་དུ་འཕྲོད་སོང་ན། ཁོང་དུ་སྐྱ་སོ་དེ་ད་ཁི་བླ་གནས་ནི་རེད། དེ་བདེ་སྐྱིད་ཕུན་སུམ་ཚོགས་པ་འབྱུང་ནོ་ད་གི། གསོན་པོ་ལ་བླ་དེའི་མགོན་སྐྱབས་བྱེད་གི་མོ། བདེ་སྐྱིད་ད་དུ་མོ་འབྱུང་ནི་རེད། ལ་ལ་ཟིག་གི་བླ་དེ་མཚན་ལྷ་ཡིན་ཟེར་ནི་རེད། མཚན་ལྷ་ཟིག་ད་ཚོ་མཚན་ཟེར་ནོ་རང་ག་ཧ་མི་ང་བ་ཉང་མཚན་ཟེར་བ་ག་ཙ། ད་ད་ལྟ་ལྷ་གི་ལོག་སོང་ནོ། ཨ་ཆོ་ཉིན་ན་ཧོར་གོས་གྱོན་གོ་ར། བཟོ་དགའ་པོ་དགོད་པོ་ར་ཡ་མི་ཀིར་ཀ་ད། བཟོ་ཅིག་གཞི་བདག་བསྟེན་གི་བསྟེན་གི་འདུག་ག་ཙ། ད་ད་སེམས་གོ་དུ་ཉང་མཚན་ལྷ་ཚོ་ནི་དུ་མོ་ར་བཤད་གོ་གི། ལ་ལ་གི་ཤིང་མགོན་སོ་ནོ་ད་དུ་གོ་ཡིན་ཟེར་ན། ད་དེའི་ཁྱད་པར་དུ་མང་ང་ད་བཤད་ཀྱི་ནི་རེད་ད་ཡོད་ནི་རེད། འོ་ཡ། བླ་ར་དེར་ཀ་གཅིག་ཡིན། ལ་ལ་གི་ཡང་ད་གཅིག་མིན་ཟེར་གྱི་དུ་མོ་ད་ར་བ་ནི། དེ་གི་ད་བླ་དེ་མགོན་སྐྱབས་བདེ་སྐྱིད་བསྟེན། དུར་ས་ངན་ན་བླ་དུ་མི་བདེ་གི་མོ། ད་དུར་ས་ངན་དང་ལས་བླ་ཁ་གེ་ར་བདེ་ནི་མ་ར། གསོན་པོ་རི་ཀ་ད་སྐྱབས་བཙལ་ལས་བྱུང་ད་གསོན་ལ་ན་ཚ་ཤི་འཆི་ཡོང་། ད་ཁ་གི་ཅང་མ་བདེ་ཉོ་ཨ་ཡོ་བ། ཁ་གི་ཉི་ཟི་རྩ་ལག་ར་ཤུ་གི་ཉེར་ཀ་སྐྱབས་ནི་རུ་བཟོ་ཀྱི་ར། ད་གསོན་པོ་ན་ཚ་ར་ཤི་འཆི་དུ་འོང་ནས་དེ་གི་སྟབས་གི་ད་དུར་འདི་ད་ཤིན་ཏུ་གཅེས་དགོ་གི་དུ་ཟེར་དང་རེད། ད་ངོ་མ་བཤད་ན་ཁ་ཚིག་ཁི་ཉིན་ན་ཅི་བཤད་གོ་ནོ་དེ་བླ་སོང་བླ་སོང་ཟེར་ནས་ཀྱང་བླ་དུ་མ་བདེ་ན་ཁ་གི་ཕྱི་ར་ཁོ་ཉིན་ན་རང་གི་ཕ་ཡུལ་ར་དུ་མོ་དུ་འཕྲང་ངེ་ཀྱང་ཕྱི་ར་ངོ་ཀྱང་ད་གནོད་ད་དུ་མོ་དེ་ཀ་སྐོར་དུ་སྐྱ་ནས་འོ་དུ་མོ་དེ་ཀ་སྐོར་དུ་ཡིན་ནི་རེད། དེ་ཡིན་དུ་ན་ད་ཆེ་འདིའི་སྐོར་གི་བླ་སོང་ནོ་འདི་བོན་པོ་ར་དུ་མོ་དེ་བཤད་ཚད་ལྟར་ན་མྱི་རི་ཀ་ད་ཚེ་ལས་འདས་སྐབས་ཀྱི་ལས་གི་སྲིད་པའི་ཤ་གཟུགས་ཅན། ད་བླ་དེ་ད་སྤྱང་ཀི་གི་དལ་ལས་འགྱོ་ཁ་ནས་དུ་མོ། དེའི་ཐོག་ད་ཡུལ་དུ་རི་ར་བྲག་ར་ཁང་ཁྱིམ་འདི་ལ་སོགས་པ་ད་ཟངས་ཐལ་ད་ཧ་ར་འཇིག་ནས་ཤ་པགས་རླུང་གི་ཁྱེར་བ་བཞིན་དུ་ད་ཡུལ་དུ་དེ་ག་ཡང་འགྱོ་བ་དུ་ཟེར་བ་གི་མོ། དེའི་ད་ད་ཁི་གེ་རེ་ས་ར་བརྟེན་ས་དུ་མེད་གོ་ནོ་སྐབས་དེ་ད་ཤུ་གི་མྱི་ཟུར་གི་གཤིན་པོ་གི་ཆེད་དུ་ད་འདུར་གཏོང་དགོ་ག། གཤིན་ཆོས་ར་དུ་མོ་དུ་སྒྲུབ་དགོ་གི་མོ་རེད་ལ་ད། གཤིན་ཆོས་ར་དུ་སྒྲུབ་ཐ་ཚོ་ད་དགེ་རྩ་ར་དུ་གཏོང་བ་ལ་བརྟེན་ཏེ་དང་ད་ཐར་ལམ་དུ་སྙེག་གོ་ནོ་ད་གི་འདུར་མཁན་ཡོད་ག། ད་འདུར་མཁན་ནི་དང་མ་ན་གཤིན་ཆོས་ར་དུ་སྒྲུབ་མཁན་གི་དེའི་ཆོ་ག་ར་ད་དེའི་ཙ་ཀ་ཅི་འདུག་ར་དུ་མོ་དུ་ཤེས་ནི་ཅན་གི་སྐོར་དེ་ནི་ད་ཆོ་ན་ད་འདུར་མཁན་ཚོ་རེ་དང་ན་བཟོ་བླ་མ་ཟིག་ཞིག་འོག་གི་གྲྭ་བ་ཚོ་རིགས་གི་རེ་སང་འཇིགས་གསུམ་ར་ཡང་ན་གན་རིགས་ར་དུ་མོ་དུ་འདོན་གོ་གི། དཀར་ཆོས་ར་དུ་མོ་དུ་སྒྲུབ་གོ་གི། ད་དེར་ཀ་ཐམས་ཅད་ཀུན་འདུར་མཁན་གི་ཚིག་རེད་ལ་ད། དེ་ད་བླ་ཡིད་སེམས་གསུམ་དུ་འགུག་དགོ་ནོ་སྟབས་གི་ད། བླ་ཡིད་སེམས་གསུམ་དུ་ངོས་འཛིན་དུ་ཡག་པོ་བྱས་ན་ད་འདི་ཕུན་སུམ་ཚོགས་པ་དུ་ཡིན་ནི་རེད། འདི་ཅིག་ཤོད་ནི། ཨ་ན་བླ་ཡིད་སེམས་གསུམ་དུ་ཆི་མོ་ཟིག་ཡིན་ནི་རེད་དེ་ན། བོན་ལུགས་ར་དུ་ལྟ་ན་བླ་ཡིད་སེམས་གསུམ་ཁོ་དུ་ངེས་ལོ་ན། དང་པོ་བླ་གི་ཚད་དུ་ད་ཨ་ཆེ་མ་ར་རིམ་པ་བཞིན་དུ་ཞིག་བཤད་ན། ཨ་ཆོ་ན་སྐབས་འདི་ནས་བླ་རེད་མོ། བླ་དེ་ད་དུར་ཁྲོད་ལ་གནས་གི། དུར་ཁྲོད་ལ་གནས་བཏང་ན་བླ་དེ་བསྡད་ན་ཕུ་གི་མྱི་ར་བསྡད་གི། ས་ར་དུ་མོ་དུ་འཕྲོད་སོང་ན་ཤི་བོ་ར་བསྡད་གི་ར་གསོན་པོ་ར་བསྡད་གི་དེ་སོ་ག། དེ་ན་ད་བླ་ཟེར་ནོ་དེ་འདི་མོ་བཤད་གོ་གི། ལ་ལ་ཟིག་གི་གན་རྒྱ་གི་སྟེང་གི་བག་ཆགས་ཟིག་ག་གོ་བ་ལེན་གོ་ནི་རེད། བླ་ཟེར་ནོ་དེ། ཡང་ལ་ལ་ཟིག་གི་རྩ་རླུང་ཐིག་ལེ་གི་དྭངས་མ་ཟིག་ག་ད་བླ་ཟེར་ནས། རྩ་རླུང་ཐིག་ལེ་གི་དྭངས་མ་ཟིག་ག་བླ་ཟེར་ནས། ད་ཁ་སང་ཅི་བཤད་གོ་ནོ། ལ་ལ་ཟིག་གི་བླ་དེ་རང་གི་གྲིབ་མ། གྲིབ་མ་དང་བླ་ཡིན་ཟེར་གྱི། ད་འདིར་ཀ་ཐམས་ཅད་ཁོ་ཚོ་གཙིགས་མི་གཙིགས་དོན་དག་གཞན་ཟེར་ད། ད་ཚོ་བཤད་ཚད་དུ་མོ་རེད་གོ། ལ་ལ་ཟིག་གི་རང་གི་ལུས་ཐོག་ནས་ཡོད་ནོ་གི་འབུ་ཆུང་ཆུང་མཐེ་བོང་ཙམ་པ་དུ་མོ་ཟིག་གི་གཟུགས་དེ་ད་བླ་ཟེར་ནས། ད་ཚོ་སྨན་པ་ར་དུ་མོ་བསྟེན་དུས་ད་ཚོ་ར་རྐང་ཙག་ར་དུ་མོ་དུ་བསྡམས་ན་ཉེ་ཚ་ར་དུ་མོ་དུ་བཞག་ན་ལུས་བླ་གནས་ལྟ་བུ་ག། ད་འདི་ཅན་གོ་ཕལ་ཆེར་མཐེ་བོང་ཙམ་པ་དུ་མོ་ཟིག་ཟེར་གྱི་རེད། སྔ་རོ་གང་འཇོག་གོ་ནི་ཕྱི་རོ་གང་འཇོག་གོ་ནི་བླ་དུ་གང་ནི་བླ་ཡོད་ཚོ་དེ་ཉེ་ཚ་བཞག་དང་ཁ་འདྲེ། དེའི་ཁྲོད་དུ་རྐང་ཙག་བརྡབ་དང་ཁ་འདྲེ་དུ་མོ་དེ་ཀ་སྐོར་དུ་ད་ཅང་རིག་ནི་མ་རེད། འདི་ཐམས་ཅད་གོ་སྨན་པ་རིགས་གི་ཕལ་ཆེར་རིགས་གི་ཤེས་ན། ད་ཁ་ཚང་དེ་རིང་ཅིག་དུ་མོ་དེ་ཤེས་ན་ར་ད་དཀོན་གྱི་རེད་ད། ཡང་འགའ་ཞིག་གི་བླ་ཟེར་ནོ་དེ་རླུང་གི་ད་འགལ་རྐྱེན་ཅན་ཟིག་ནོ་སྟབས་གི་གནས་གཅིག་ཏུ་བ་གི་མི་སྡོད་ལ་བསྡད་དང་ད་ཁ་གི་ད་རྒོལ་རྡུང་ར་དུ་མོ་དུ་ཕོག་ད་ཚོ་གནོད་པ་སྐྱེལ་ཐུབ་ནས་དུ་མོ་ཟིན་ཟེར་བ་ནི་རེད། ཡང་ལ་ལ་ཟིག་གི་བླ་དུ་ཟེར་ནོ་ཉི་མ་ར་ཟླ་བ་ར་གི་དུས་ཚོད་རེ་དེ་མི་འདྲ་ག། དེའི་ཆ་རྐྱེན་གི་འོག་ནས་ད་གཟུགས་པོ་གི་ལོགས་སུ་ཡོད་པའི་ཁའི་འཕོ་འགྱུར་ཅན། ད་སྨན་པ་ར་དུ་མོ་དེ་ཉེ་ཚ་དུ་འཇོག་གོ་ད་ཚོ་ཁའི་འཕོ་འགྱུར་ཅན་རེད་མོ། ད་རྐང་བ་ན་ནི་ཁ་ནི་ལག་པ་ན་ནི་ཁ་ནི་རེད། མཆན་ཁུག་ན་ནི་བོ་ཁ་ནི་རེད། ད་དེ་མོ་དེ་ཀ་སྐོར་དུ་བཤད་རྒྱུ་བོ་ནི་རེད། དེ་གི་ད་འཕོ་འགྱུར་ཅན་དེ་མོ་ད་ངོས་འཛིན་གི་མོ། དེ་གི་ད་གི་ད་ཚོ་ཚེ་ལས་འདས་སོང་ཐ་ཚོ་ར་བླ་དེ་བོན་པོ་ལ་གནས་དུ་ཟེར་ནི་རེད། རྣམ་ཤེས་དེ་ལས་ཀྱི་རྗེས་སུ་སྣང་བ་ཅོ་ག། དེའི་འཕྲོ་ནས་ཚེ་དེ་མར་མེ་ལྟ་བ་བཞིན་དུ་ད་ཅོ་བ་ཅིག་དེ་མོ་ཟེར་བ་གོ། ཚེ་དེ་དབུགས་དེ་དཔལ་ལྡན་ལྷ་མོ་གི་བཅད་དང་སོ་ག་ཁ་སང་ཀུན་གྱི་དབུགས་ལེན་མ་ནི། དེ་གི་བླ་དེ་ད་བོན་པོ་ཁུ་གི་མཉམ་གི་ད་བསྡད་བཏང་གི། བླ་དེ། ཚེ་འདི་ཁུ་གི་མཉམ་གི་ད་བསྡད་བཏང་གི་དེ་ནི་རེད། དེ་གི་ད་གི་ད་ཚོ་གཤིན་པོ་ར་དེ་ཁྱེར་བའི་གནས་སྐབས་དེ་ཚོ་ངལ་གསོ་ར་དེ་མོ་དེ་མ་ཤི་ཀ་བོན་པོ། ཡིན་གི་རོ་ར་དེ་མོ་དེ་དེ་ཕལ་ཆེར་དེ་གཅིག་པ་རེད་པ། འབྲོག་པ་ཡིན་ན་རོང་བ་ཡིན་ན་ཞིག་གི་ཐག་ཚོ་རིང་སོང་ཐག་ཚོ་ད་བོན་པོ་དེ་ཁྱེར་སོང་ཐང་འཇོག་མི་ཉན་གི་མོ། མ་ཧྲོ་མི་ཉན་གི་མོ་ལེ་ལ་ཙ། དེ་མོ་དེ་སྐོར་གི་རིག་གནས་དེ་ཚང་མ་ཡོད་ནི་རེད། ད་དེའི་རྒྱུ་མཚན་དེ་གང་ན་བླ་དེ་ད་འདི་ཁའི་ཐང་བཞག་ན་བླ་དེ་དེ་ནས་གནས་བཏང་གི་དེ་ཟེར་བ་ནི་རེད། གནས་བཏང་ན་དུར་ཁྲོད་རོགས་པོ་ཁོས་ཐོན་དགོས་ནི་མ་རེད། དེ་མོ་བཤད་ཀྱི་ལོ་གི་མོ། དེའི་ཐོག་ནས་ད་གལ་ཏེ་ཁ་ཁ་གི་མ་ཧྲོ་དགོས་དུ་ན་བླ་དེ་རྡོ་ལ་བཞག་དུ་ན་རྡོ་ཐོག་དེ་བླ་མི་གནས་ཟེར་གྱི་ཟེར་རོ་གི། ད་རྡོ་ཐོག་དེ་བླ་གནས་མི་གནས་དེ་ཆི་ཁེ་ཉིད་དེ་རྒྱུ་མཚན་མི་ཤེས་ར། ད་གང་ལྟར་ཀྱང་དེ་མོ་ཟེར་གྱི་ཡོད་གི། འོ་དེ་གི་སྟབས་གི་ད་བླ་དེ་དུར་ཁྲོད་གི་ནང་ན་གནས་ནོ་སྟབས་གི་ད་དེ་མཚན་ལྷ་ལྟ་བུ་དེ་མོ་ཟེར་ར་ཡིན་ནི་རེད། དེ་གི་སྟབས་གི་རུང་འདི་ཨ་ཁུ་ལ་མོ་ཚུལ་ཁྲིམས་ཟིག་གི་ས་ཕྱི་དྲི་བ་ནི་རྩིས་ར་བ་ནི། དེ་ཡ་དང་གི་དུར་ས་སྤོ་ཚུལ་བདེ་སྐྱིད་ཀུན་འབྱུང་ཟེར་གྱི་ལོ་མང་། དེའི་ནང་དུ་ཆི་ཟེར་ནི་ན་གཤིན་པོ་བླ་དང་གཉིས་མེད་ལྷ། ཕ་མེས་ཡང་མེས་བརྒྱུད་ཀྱི་འབུལ། ཕ་མེས་ཡང་མེས་བརྒྱུད་པའི་ལ། རུས་རྟེན་འདི་ལ་ཆགས་གནས་མཛོད་ནས། རུས་རྟེན་འདི་ལས་བཟང་ཕྱོགས་མེད་ཟེར་ནས་དེ་ཟེར་ཡོང་ནི་རེད། ད་ཁུ་གི་བླ་དེ་ད་ཁུ་དུར་ཁྲོད་ན་གནས་ནི་མོ། དུར་ཁྲོད་གི་ནང་གི་དུར་རྡོ་ནི་འགྲོ་ག་ཡང་དེ་མོ་གི་སྐོར་འདྲ་བོ་གི་ད་ལོ་རྒྱུས་ར་དེ་ན་ར་མང་ནི་རེད། ད་མང་ནོ་ཆོ་དེབ་ཐེར་དཀར་པོ་ནང་ན་ར་ད་ཅིག་བཤད་ཡོད་ནི། ད་དེ་གཞན་པ་ན་ར་བཤད་ཡོད་ནི་རེད། རྒྱལ་པོ་གནམ་རི་སྲོང་བཙན་འདྲ་བོ་དབུས་ཡེ་ཚབ་གཉིས་ཀྱི་མནའ་བཅད་ནོ་གི་སྐོར་དོ་ག། ཁོ་གཉིས་ཀྱི་ད་ལོ་མ་མོ་ཁྱིམ་པ་ནི་རེད། ད་དེ་མོ་ཟེར་རྒྱུ་གི་ད་རྡོ་རྡོ་ཆེ་ཆུང་དུ་མི་གཅིག་ཡོད། ད་དེ་ཡང་མནའ་རྡོ་ཟེར་ནི་རེད། མནའ་རྡོ་དེ་ད་ཨ་ཏི་ཀི་རྩ་ཆེན་ཟིག་བརྩིས་ནས་དེ་ནས་ཁྱང་བོ་ད་ན་ད་ཁོ་གི་མནའ་རྡོ་དེ་ད་རེ་ཐབ་ཟེར་བ་ག་ཙ་རོ་ར་ད་སག་གཅིག་གོ་ཐབ་གི་ད་རྨང་རྟེན་ན་འཇོག་གོ་ནས་དེ་མོ་ཟིག་ད་དེབ་ཁུར་ན་ར་དེ་བཤད་གོ་ནི་རེད། རྨང་རྟེན་ན་བཞག་གི་དེ་ན་ད་ད་གཅིག་གཅིག་ག་མནའ་བཞག་བཏང་ན་དེ་བློན་པོ་དབུས་ཡེ་ཚབ་དང་ངི་ན་ཤི་སོང་ན་རྒྱལ་པོ་གནམ་རི་སྲོང་བཙན་གི་བླ་རྡོ་དེ་བཞག་གི་ཁྱང་བས། ཡང་རྒྱལ་པོ་ཤི་སོང་ན་བློན་པོ་དབུས་ཡེ་ཚབ་གི་དེ་ཁ་འཇོག་རྒྱུ། དེ་ནས་ཁྱང་བས་བློན་པོ་དབུས་ཡེ་ཚབ་དེ་གྲོངས་སོང་བས་ཁྱང་བ་ད་རྒྱལ་པོ་གནམ་རི་སྲོང་བཙན་གི་ད་མནའ་རྡོ་དེ་ད་པའི་རྨང་འདྲ་འགྲོ་ཞིག་ཁྱང་བ་ད་དེ་ག་རྩི་ག་ཟེར་རྒྱུ་ག། དེ་མོ་དེ་ཀ་སྐོར་དུ་ད་མང་ནི་རེད། དེའི་ཐོག་ནས་ད་བཟོ་བླ་དེ་རུས་རྟེན་ན་ཐུབ་མེད་ཁྱང་བས་གཤིན་གཟུགས་གི་དབྱིབས་ནི་རེད། དེ་མོ་ད་ཁུ་གི་གཟུགས་བརྙན་དེ་ར་གཤིན་གཟུགས་གི་དབྱིབས་ནི་རེད། ད་དཔེ་འཇོག་རྒྱུ་ན་ཚེ་རིང་ཟེར་གྱི་ནི་ཟིག་ཤི་སོང་ན་ཁུ་གི་བླ་དེ་ར་ཅིག་ཚེ་རིང་གི་རྣམ་པ་འགྲོ་ནི། ད་ལྟ་བཟོ་དེང་སང་ར་དེ་རེད་ལོ། མྱི་དཔའ་རྒོད་ཅན་གོ་ར་རྒད་པོ་ཡ་མེད་དྲ་དེ་ཤི་སོང་ན་དེ་གཞི་བདག་བསྟེན་འགྲོ་ནི་མང་ག། ལོ་ངོ་འཇིགས་སར་དེ་ར་ཡ་ནང་གི་གཞི་བདག་བསྟེན་ལབ་ཙིག་ནི་བསྟེན་བཞོན་ནི་དེ་མོ་ལོ་གོ་ག། ད་དེ་ན་ད་ནང་གོ་འཇིགས་སར་ཁུ་གི་ཚིག་ག་ནི་རེད། དེ་མོ་གཞི་བདག་ན་ད་དེ་འདྲ་གི་རེད། ད་བླ་དོ་གོ་ནི་མི་ཤེས་ར་ད་མཚན་ལྷ་གི་ཚིག་ག་ནི་རེད། དེ་མོ་རེད་ལ་ཙ། འོ་དེ་ཡིན་ནི་རེད། ད་གི་ད་ཁུ་གི་སྔོན་གི་གཟུགས་ཅན་དེ་ཡིན་ནོ་ད་གི་ཤུ་ན་འདུག་ནོ་མྱི་དེར་ག་ད་ཤེས་ནི་ལོ་ཁྲང་ངེ། ད་བླ་དེའི་བསམ་པ་དེ་ཁུ་ཕན་ཚུན་འདོགས་རྒྱུ་ནི་དེ་ཁ་ཡོང་གོ་ནི་ད་དོན་དངོས་སུ་ད་གནོད་བྱེད་ལ་བ་སྐྱོ་ནི། ད་མྱི་དེ་ཡིན་ན་ཚེ་རིང་ཟེར་ཁ་ནི་དོན་གྲུབ་ཟེར་ཁ་ནི་དེའི་མྱིང་གི་གླང་གི་རེད་ན་ཁུ་གི་མྱིང་དེ་ད་བོ་བདག་འཛིན་ནི་དེ་ཡིན་བཟོ་ཁ་ནི་རེད། ད་དོ་ནང་པ་སངས་རྒྱས་པ་གི་ཆོས་ལུགས་ཀྱི་སྟེང་ནས་དེ་ན་འཇོག་རྒྱུ་མ་ད་ད་རྒྱུན་ཤེས་ཀྱི་སྟེང་ནས་དེ་མོ་བཤད་གོ་ནི་རེད། དེ་ས་པོ་ཆོག་ར་དེ་མོ་དེའི་སྐབས་སྐོར་ན་དེ་བཤད་གོ་ནི་རེད། འོ་དེ་ཡིན་ནི་མོ་དེ་གི་ལྟ་གོ་ད་ཨ་ཁུ་ལ་མོ་ཚུལ་ཁྲིམས་ཚང་གི་དེ་ས་པོ་ཆོག་ར་དེའི་ནང་ན། རང་རང་བླ་རྟགས་རུས་ཆེན་བསྟན། གསོན་པོ་དེ་རྟགས་དབྱིབས་ཀྱི་གཟུགས། རང་མཐུན་རུས་རྟེན་འདི་ལ་ཐིམ། ཆགས་མེད་གསོན་པོར་ཕན་འདོགས་ཀྱིས། ཕ་མའི་རིགས་གཅིག་བླ་ལྷུང་ན། མ་འགྱངས་མ་ནོར་གཏན་འདིར་བསྐོར། རུས་རྟེན་འདི་ལས་ཆོག་རྒྱུ་མེད་ནས། འོ་ད་དེའི་སྐོར་དེ་རེ་ཅིག་བཤད་གོ་ནི་མ་རེད་དེ། དེ་ས་པོ་ཆོག་ར་དེའི་ནང་ན་དེ་གི་བཤད་གོ་ག་ཙ། དེའི་འཕྲོ་ད་བོན་པོ་དེ་དུ་ར་སྐྱ་ཐ་ཚོ་བླ་དེ་དུ་ར་ནས་ག་ཙ། བླ་དེ་ད་དུར་ཁྲོད་དེ་སྐད་དང་ད་དེའི་ནང་ད་འཇིགས་སྐྲག་ར་དེ་མོ་དེ་ཡོང་བ་དེ་སེ་གོ་གི། དེ་ད་ལོ་ཧྥུ་ནས་ཁ་གི་ཐབ་ཀྱི་ནང་ནས་ད་ཧྲག་བཏང་ན་ལོ་ལོན་རྒན་རྒོན་བསམ་ཤེས་རང་གི་མྱི་ཅིག་ཤ་ཚ་ནོ་དེ་མོ་ལོ་རིག་གི་ད་གཞུག་ནས་འདུག་གི་དེ་མོ་ལོ་ག་ཙ། གཞུག་དེ་ཁྱོང་ད་ད་ཧྲག་གི་གཞུག་བཏང་ད་བ་གི་སོང་ལོ་ཐ་གི་བཏང་གི་ཁྱོང་ད་འབའ་རེ་གི་གཞུག་བཏང་གི་དེ་ཁེ་ད་ཡོང་རྒྱུ་རེད། དེ་གི་ད་དེ་ཡོང་གོ་ནོ་ད་ར་འདི་དུར་ས་སྤོ་ཆོག་ར་དེ་མོ་དེ་ན་དེ་ཁེ་བཤད་གོ་ནི་རེད། བླ་དེ་དུར་ཁྲོད་ནི་ད་ཁ་གི་གནས་གི་མོ། དུར་ཁྲོད་ད་ཁ་གི་འཇིགས་སྐྲག་ནོ་སེམས་ཅན་ཐམས་ཅད་ཅིག་ག་ཤོག་གོ་སོང་ཁ་འཇིགས་སྐྲག་གི་ནས་ཀྱང་། གླ་དེ་ད་དེ་ལོ་པའི་ཆེད་དུ་ད་ནང་མི་སྐོར་ཟིག་གི་ཉི་མ་གཅིག་རེ་གཉིས་རེ་ཟིག་དེ་ནས་བསྡད་ལེ། དེ་མོ་ད་རེ་འོ་ཁོ་མོ་རི་ཁུར་ཟིག་ཤི་གི་དེ་ཁེ་འདུག་རྒྱུ་དེ་མོ་དེ་འོ་དེ་ཁྱོང་ད་ཡིན་གི་ཡིན་གི་རྒྱང་ཆ་ལེ་ཁྱོང་ད་ཅིག་དུར་ཁྲོད་དེ་ཅིག་གསལ་ལ་མི་གསལ་བའི་ས་ཆ་དེ་སོང་ནས་ཡང་ཙི་གེ་ཟིག་བྱས་ཏེ་དེ་ནས་ད་མ་ར་ཁྱིམ་མ་འོང་རྒྱུ། ད་ནི་མོ་འདི་ཁ་སྐོར་ད་དམངས་སྲོལ་ནི་རུ་དེ་མོ་དེ་མང་ནི་རེད། ད་གང་ན་ཡིན་ན་རེད་པ། དཔེ་འཇོག་རྒྱུ་ན་མྱི་ཟིག་ཤི་སོང་ན། ཕྱི་ར་ད་ཕུ་ད་རུས་པ་ར་དེ་མོ་དེ་ཁྱེར་འགོ་གི་མ་རེད། རུས་པ་ར་དེ་མོ་དེ་ཁྱེར་འོང་ཁྱོང་དེ་ཁྱེར་འོང་ཐག་ཚོ་ང་ཚོ་ཚ་ཟིག་གི་དེ་མོ་དེ་རེད། དེ་ནས་ད་ཅིག་མནའ་མ་ནི་རེད་དེ་མོ་ཟིག་ཞ་ཡི་སྐྱེ་གི་མེད་ནོ་ད་ཞ་ཡི་ར་དེ་མོ་ཁོ་ནོ་ཅིག་འགོ་ཀ་དེ་མོ་ཟིག་གི་ད་དང་ཐོག་དུས་ད་གི་ནོ་གི་རྒད་པོ་དེར་གི་ལག་ཆ་འཇོག་རྒྱུ་རེད། དེ་མོ་དེ་གང་ན་ཡོད་གི་པ། འོ་དེ་མོ་དེ་ནི་རེད། དེར་ཀ་ཐམས་ཅད་ཁོ་ར་རིག་གནས་ནི་རོ་རེད། ད་ཁི་རེ་ཅང་ལས་ཀྱི་རྣམ་པར་སྨིན་པ་རེད་མོ། དེ་མ་གཏོགས་བ་གི་དེ་ཡི་དང་ཁྱོང་ད་དེ་དག་གོ་ནས་སྐྱེས་དང་ཁ་ནི་རེད། དེ་མོ་ད་ཡིན་ནི་མ་འདྲ། དེ་ར་རྟེན་འབྲེལ་གི་ཆོས་ཉིད་ཡིན་ནི་རེད། དེའི་འཕྲོ་ནས་བོད་ཀྱི་མིའུ་གདུང་དྲུག་གི་ཨ་ཕོ་གདོང་གི་དུར་ས་ནི་གཡུ་འབྲུག་དགུང་ལ་མཆོང་འདྲ་འདེབས། ད་འདི་མིའུ་གདུང་དྲུག་ཡ་རི་གོང་ནས་རུས་ཆེན་སྡེ་ལྔ་ཟེར་གྱི་བཟོ་ཀ་ལ་ལ་ནས་བོད་ཀྱི་རུས་རྒྱུད་དེ་བཞི་ཡོད་རྒྱུ་དེ་མོ་དེ་སྐོར་བོ་གི་མོ། དེ་ད་ལྟ་ནི་ནས་སྤོ་བོ་གདོང་གི་རུས་རྒྱུད་དེ་ལ་འོང་ཡ། སྤོ་བོ་གདོང་གི་རུས་རྒྱུད་དེ་མོ། དེའི་ཐོག་ནས་སང་ཁྱུང་བཀྲ་འོང་ཡ། དེ་ཁྱུང་ར་བཀྲ་གཉིས་ཀ་གསུམ་རེད་མོ། ཨ་ལྕགས་འདི་ཐ་ཚོ་བཞི་རེད་མོ། རྨི་ཚ་དགའ་ཐ་ཚོ་ལྔ་རེད་ལ། ནོ་བ་ད་ཟི་ཐ་ཚོ་དྲུག་རེད་མོ། དེ་གི་ད་ཡང་དེ་མོ་དྲུག་གི་དུར་འདེབས་སོ་དེ་མོ་དེའི་སྐབས་སྐོར་དུ་བཤད་གོ་ནི་རེད། བོད་ཀྱི་མིའུ་གདུང་དྲུག་གི་སྤོ་བོ་གདོང་གི་དུར་ས་དེ་གཡུ་འབྲུག་གནམ་ལ་མཆོང་འདྲ། གཡུ་འབྲུག་དེ་གནམ་ལ་མཆོང་འདྲ། རྒྱ་ལོ་ཡིན་ན་གཡུ་འབྲུག་གནམ་ལ་མཆོང་འདྲ་དེ་གོང་མ་གི་དུར་དུ་འདེབས་ཀྱི་རེད་མོ། སྤོ་བོ་གདོང་གི་དུར་ས་དེ་གཡུ་འབྲུག་གནམ་ལ་མཆོང་འདྲ་དེ་ནི། དེ་ལྟ་ཐ་ཚོ་མི་མཆོག་མི་སྐྱེས་གཙང་མ་བྱུང་། ད་མྱི་གི་ནང་གི་ར་མཆོག་ཏུ་སྐྱེ་བ་སྐྱེས་བུ་དམ་པ། མྱི་རྒྱུད་གཙང་མ་ར་དེ་མོ་དེ་བྱུང་གི་མོ། དེའི་ཐོག་ནས་སང་དེ་ལ་ཁྱུང་ར་དགྲ་གཉིས་ཀ་རིགས་རྒྱུད་གཉིས་བཤད་བཏང་ནི་རེད། དེའི་དུར་ས་དེ་གསེར་སྦལ་སྤྱི་གཙུག་འདྲ་ལ་འདྲ། གསེར་གྱི་སྦལ་བ། སྤྱིར་བཏང་ད་རུས་སྦལ་དྲ་དེ་ཡག་རྒྱུར་འདོད་གི་ར། ད་གསེར་གྱི་སྦལ་བ་སོགས་གི། གསེར་གྱི་སྦལ་བ་གི་ད་སྤྱི་གཙུག་བོ་ཀ་ཙ། སྤྱི་གཙུག་འདྲ་བ་དེ་ད་ཁྱུང་ར་དགྲ་གཉིས་ཀྱི་དུར་ས་དེ་བདམས་ནི་ནི་མོ། དེ་བདམས་བཏང་ཐ་ཚོ་མི་རྒྱུད་བཟང་བ་དེ་ལས་བྱུང་། ད་ཞིག་མྱི་རྒྱུད་ཡ་མེད། དེ་མོ་ད་སྐྱེ་རྒྱུ་རེད་ཡ། བུ་རབས་ཚ་རྒྱུད། དེའི་ཐོག་ནས་ཨ་ལྕགས་འདི་ཡི་དུར་ས་དེ་ལྷ་གཡག་འདྲ་བའི་གསེར་ཁུར་འདི། ཨ་ལྕགས་འདི་གི་དུར་ས་དེ་ལྷ་གཡག་འདྲ་བའི་གསེར་ཁུར། ད་གཡག་གི་ནང་ནས་ར་ཅིག་གཡག་ལྷ་གཡག་ནི་འདྲ། དེ་མོ་གི་གསེར་ཁ་ནི་འདྲ། ད་ལྷ་གཡག་རེད་དེ་ན་ཆུ་ཡ་རི་གོང་ནས་ས་ཕྱི་དེ་བོ་སོང་། ད་རི་ར་དེ་མོ་དེ་ཡ་ར་ཅིག་ཟུར་ཀ་ནི་འདྲ། ཅིག་མཐོ་ས་ནི་འདྲ། དེ་མོ་ད་བྲག་རྡོ་ར་དེ་མོ་ད་ག་རུ་བོ་ནོ་དེ་ཡང་ལྷ་གཡག་གནམ་མཆོང་དེ་སོ་ག་ཙ། འོང་ཡ་དེ་མོ་གི། དེའི་ཐོག་ནས། ཨ་ལྕགས་དཔའ་རྩལ་ཆེ་བ་དེ་ལས་བྱུང་། ད་ལྷ་གཡག་འདྲ་བའི་ཟེ་བ་དེ་ད་དུང་ན་ད་ཨ་ལྕགས་འདྲ་ཆེན་མོ་དེ་ཨ་དེ་གི་དཔའ་རྩལ་ཆེ་བ་ནི་མོ། དཔའ་རྩལ་ཆེ་བ་དེ་དེ་ནས་བྱུང་ནི་རེད། རྨི་ཚ་དགའ་ཡི་དུར་ས་ནི་བྲག་དམར་མེ་ལྕེ་འདྲ་བར་འདུག་དགའ་བསོད་ནམས་ཆེ་བ་དེ་ལས་བྱུང་། རྨི་ཚ་དགའ་གི་དུར་ས་དེ་བྲག་དམར་དུ་མ་ཡ་ར་ཅིག་མེ་ལྕེ་འགྲོ་ལྷ་ལྷ་ལྷོ་ཡ་ར་འབར་གོ་ཁ་ནས་དེ་མོ་གི་རི་དུ་འབབ་སོ། ད་ཚོ་ནས་མེ་རི་བོ་ཀ་ད་ད་གང་ད་ཀྱང་མེ་རི་ཆེན་མོ་དེ་མེ་རི་དེ་ར་ཉེ་བའི་མེ་རི་ར་བོ་ལང་བའི་མེ་རི་ཟེར་རྒྱུ་གི་མོ། ད་ལང་བའི་མེ་རི་ཆེན་མོ་དེ་ཡིན་གྱི་རེད། དེ་ད་རྨི་ཚ་དགའ་གི་དུར་དུ་ད་ལྟ་ན་དགའ་བསོད་ནམས་ཆེ་བ་དེ་ལས་བྱུང་། ནོ་བ་ད་གཉིས་དུ་ཟེར་ནི་རེད། དེའི་རིགས་རྒྱུད་རེད་མོ། དེ་གཉིས་ཀྱི་དུར་ས་དེ་དུང་གི་ཁྱི་མོ་ཉལ་འདྲ། དུང་གི་ཁྱི་མོ་ཉལ་འདྲ་སོ། ད་ཁྱི་མོ་དེ་ག་རོ་ནི་རེད་གྱི་རེད། ག་རོ་དེ་མོ་དུང་གི་ཁྱི་མོ་ཉལ་འདྲ་དེ་འདེབས་ནི་རེད། དེ་ད་ཚོ་ཁོའི་སྐྱེ་འཕེལ་ཆེ་བ། འོ་ཡ། ནོ་བ་ད་གཉིས་ཀྱི་དུར་ས་དེ་ད་དུང་གི་ཁྱི་མོ་ནི་རེད། དེ་མོ་ད་ཚ་ཚོ་ད་ཁི་གེ་ད་ཨ་དེ་གི་སྐྱེ་འཕེལ་ནི་རེད་དུ་ཆེ་བ་ནི་རེད། འོ་དེ་མོ་རེད། རུས་ཆེན་ཡོན་ཏན་ཆེ་བ་དང་། བྲ་རོ་བྲ་རྒན་ཡང་ཚ་ཐོང་། གདན་ཁྲི་བང་རིམ་ཅན་དག་ཏུ། མཐོ་བའི་ས་ལ་བཞག་པར་བྱ། བྲ་རྒན་དཀར་རྩི་བླངས་ནས་ནི། ཁྱིམ་གྱི་ཡང་ཕུག་བཞག་པས་ན། མི་རྒྱུད་གསར་པར་སྲས་འཕེལ་ཞིང་། དགེ་དར་གཡང་དང་དཀོར་བདག་འགུགས། ཡང་ན་དཀར་རྩི་རྫ་མ་ལ། བཀྲ་ཤིས་རྟགས་བརྒྱད་གསུང་བཞི་བྲིས། ནང་དུ་བླ་ཤིང་གྲུ་བཞི་ལ། ཨོཾ་ཨ་ཧཱུྃ་ཧྲཱིཿ་སོགས་ཀྱང་བྲིས་ཏེ་གསོལ་ཀ། ད་འདི་ཆི་མ་ན་ཅི་མདོར་བསྡུས་བྱས་ལ་དང་། འདིའི་སྐོར་འདི་ཆི་བྲ་རྒན་ཟེར་བ་ཀ། བྲ་རྒན་ད་ཚོ་བྲ་རོ་ད་ཚོ་ལོ་60་ཐམ་པ་གི་ཡན་ཆད། དེ་ནི་ད་འཇལ་ནི་ལོ་60་ཐམ་པ་ཡན་ཆད་དུ་བྲ་རོ་ཟེར་ནི། བྲ་རོ་ད་ཚོ་བཀྲ་ཤིས་པའི་རོ་དེ་དང་མཁའ་འགྲོ་དུ་རེད། ད་ལོ་60་ཡིན་ད་ཚོ་ད་དང་མ་ཡིན་ན་ཅིག་ཚེ་ལོ་མཐར་ཕྱིན་སོང་ཁ་ནི། ལྷག་པར་དུ་ལོ་ཡ་ར་70 80 90་ཆེན་པོ་ད་བཤད་མི་དགོས་ག། དེའི་ནང་ནས་ལྷག་པར་དུ་བཟོ་དཔོན་པོ་ཆེན་པོ་སྡེ་བ་ཚོ་བ་དེ་བ་ཀི་ཞིག་རྒད་པོ་རྒོད་པོ་ཆེན་པོ་བ་ཀི་ཉི་ཀོབ་ཆེ་ཡ་མེད་ད་ཚོ་དེ་ཡང་ལྷག་པར་དུ་བྲ་རོ་ཟེར་གྱི་རེད། དེ་གི་ད་རུས་ཆེན་ཡོན་ཏན་ཆེ་བ་དེ་ར་བྲ་རོ་ར་བྲ་རྒན་ཡང་ཚ་ཐོང་བ། ད་ཁི་གེ་ཅིག་ ཨ་ཟོ་ཁྱིམ་མ་འདྲ་གྱི་ན་ཁྱིམ་མྱིང་ར་རྒན་ར་རྒན། ད་ཚ་བོ་ལ་ཡང་ཚ་དེ་མོ་དེ་ཐོང་ནོ། ཨ་ན་ག་ཞིག་དེ་མོ་དེ་ཟེར་གི་མོ། ད་ཁ་གི་བུ་རེད་མོ། དེའི་བུ་གི་ནང་ཚ་བོ་ཟེར་གི་ཀ། ངོ་ཡ་ཚ་བོ། དེའི་ཁྲོ་མོ་ན་ཡང་ཚ་ཟེར་གི་ཀ། ངོ་ཡ་ཚ་བོ། བུ་ཚ་བོ་ཡང་ཚ། དེ་གི་ད་ཡང་ཚ་ཡང་ཚོ་སྙིང་ནད་ཐོང་དང་ཟེར་ནས་ཁྱེད་མོ་དེ་ད་གི་ཨ་དེ་གི་ཚེ་རིང་ནོ་ལོ་ལོན་གི་དེ་ཟེར་ནི་རེད། ཡང་ཚོ་སྙིང་མར་ད་ཚོ་སོང་ཆེ་ཟིག་སོང་མེད་ལ། དེང་སང་ཉིན་ན་མྱི་རབས་ལྔ་ཐོང་གོ་གི་ནང་ཤིང་གི་ཤི་ཐ་མོ་དེ་གི་ལོ་ད་ཞིག་བ་གི་ཚེ་རིང་སོང་ན་ལོ་100 ལོ་100 འདུག་ནི་རེད་བ་གི་མོ་རེད། དེ་ན་ད་མྱི་རབས་ལྔ་རེ་དྲུག་རེ། ཕལ་ཆེར་བདུན་ལ་ར་ཐོང་ད་བདུན་ལ་ཧ་ཅིག་ཧ་ཅིག་མིན་ཟེར་བ་ནི་རེད། དེ་ཟེར་བ་གི་ད། མྱི་རབས་བདུན་གི་ཧ་ཅིག་ད་ཧ་ཅིག་མིན་དེ་ཟེར་བ་ནི། ཨ་ཚོ་འདི་གཉེན་སྒྲིག་ན་ར་མྱི་རབས་བདུན་དུ་འདས་གོ་ག་ད། གང་དང་གང་ན་ར་ཅིག་ཅིག་ན་ར་རྒྱུད་པ་དུ་གཙང་ནོ་དུ་མྱི་རབས་བདུན་དུ་འདས་གོ་གི་མོ། ད་དེ་ཡན་ཆད་ད་འདས་ཀྱི་ར་བ་ནི་མ་རེད། ད་དེང་སང་ད་མོ་དུ་ཡོད། ཨ་ཚོ་འདི་ན་ར་དེ་ཤི་ཡོད་གི་མོ། ད་ཨ་ལ་ཀ་སོ་ཚང་གོ་ཉ་ལོ་97 ཟེར་རེད་མོ་རེད་ལ། དེའི་ཐོག་ནས་ཨ་ཁུ་མགོན་པོ་ཀ་ལོ་ད་ཕལ་ཆེར་ད་ལྷག་ར་དུ་རྩིས་བཏང་ན། ལོ་100 ཡིན་ན་སོ་གི་99 རེད་སོ་ཁ་ཟུར་གོ་ཏོ་ཚིག་དེ་ན་ད་འོ་ཁུ་གི་ཀ་ན་ཅ་མ་ཆ་ལེ་ནི་ཆུང་བ་དགེ་ཕྲུག་ར་དུ་མོ་ད་ར་མེད་ལ་ཁུ་གི་བརྐུས་དོ་ནི་རེད། འོ་ཡ་ཨ་ཁུ་མགོན་པོ་ཟེར་ནི་ལོ་100 རེད་སོ་གི། ད་འོ་དུ་མོ་གི་མོ་ད་དེང་སང་ཚེ་རིང་གོ་ནི་རེད། འོ་ཡ་དེ་ན་ད་དུ་མོ་གི་གྲ་རོ་གྲ་རྒན་ཡང་ཚ་ཐོང་བ་དུ་མོ་ཚེ་རིང་བ་ཅན་གོ་ཁ་ལས་རླུང་རྟ་རྒྱས་ནས་བདེ་བ་ཚ་བ་དགོན་པ་ར་དུ་མོ་དེ་ཞིག་ཕན་ཐོགས་ནས་དུ་ཅན་གོ་དུ་ད་གྲ་རོ་ཟེར་ནི་རེད་མོ། དེ་གི་ད་བང་རིམ་གདན་ཁྲི་བང་རིམ་ཅན་དག་ཏུ་མཐོ་ཡི་ས་ལ་བཞག་པར་བྱ། ད་གདན་ཁྲི་ར་བང་རིམ་ཆི་མོ་རོ་ན་དུ་ལྷ་ནར་མོ་ཡ་ར་མཐོ་ས་བཞག་རེད། དེའི་ཁྲོད་ནས་ད་གྲ་རྒན་དེའི་དཀར་རྩི་བླངས་ཀྱང་། ད་རེ་བ་ཟེར་བ་ན་ད་ངུ་ཆོ་ཚ་གི་དཀར་རྩི་སོ་ནོ་ཐོད་པ་གི་སྤྱི་གཙུག་གོ་ག་ཙ་དུ་ཟེར་གོ། ཨ་དེ་དཀར་རྩི་ལོང་བ་ཧོ་ཟེར་ན་མང་དེ་གི་དེ་ར་ཤི་བ་ན་མ་རེད། དཀར་རྩི་ལོང་བ་ཧོ་ཟེར་ན་ཐོད་པ་གི་སྤྱི་གཙུག་གི་རེ་བ་དེ་ཉང་ད་དཀར་རྩི་ནི་དུ་ཟེར་གོ་གི། ད་སྤྱིར་ན་རེ་བ་ཉང་དཀར་རྩི་ཟེར་རྒྱུ་རེད། དཀར་རྩི་དུ་བླངས་ཀྱང་ད་ཁྱིམ་གྱི་ཡང་ཕུག་དེ་བཞག་ན་ད་མི་རྒྱུད་ཕྲ་བ་མཐའ་དོ་དུ་སུ་འཕེལ་ནི་རེད། ཁུ་གི་མྱི་རྒྱུད་དུ་འཕེལ་གི་མེད་ནི། མྱི་རྒྱུད་ན་བུ་ར་དུ་ཁྱོང་གི་མེད་ནི། དེ་མཐའ་དོ་ཁུ་གི་མི་རྒྱུད་གི་སུ་འཕེལ་ནི་བུ་ཁྱོང་ནི་དུ་མ་རེད། དེའི་ཐོག་ནས་དགེ་པ་མཐའ་དོ་དུ་དར་རྒྱུ་རེད་མོ། གཡང་ལ་དུ་ར་འཁོར་རྒྱུ་རེད། དེའི་ཐོག་ད་དཀོར་བདག་ཏུ་དགོས་རྒྱུ་རེད། དཀོར་བདག་སོགས་ནི་ད་རྒྱ་ལོངས་སྤྱོད་ད་དུ་ཉེ་བདག་ཉིད་དོ་དུ་མོ་ནི་ལྷ་ར་དུ་མོ་དུ་འོ་གི་མ་རེད་ལ་དུ་དགོས་རྒྱུ་རེད་མོ། ཡང་ན་དཀར་རྩི་རྫ་བུམ་ནང་བཞག་བཏང་ངས་དཀར་རྩི་ཁི་ཉེ་བཤད་གོ་ན། ད་འདི་ཚོ་ཆེ་ཅིག་མ་འདི་ཞུ་ནི་བཤད་བཏང་ཆོག་མོ། དཀར་རྩི་རྫ་བུམ་ལ་བཞག་གི་ཀྱང་ད་བཀྲ་ཤིས་རྟགས་བརྒྱད་དྲ་སྲུང་བ་བཞི། སྲུང་བ་བཞི་ཡིན་ན་ཚོ་ཤར་གི་སྟག་སྐྱ་བོ་ར་ལྷོ་གི་གཡུ་འབྲུག་སྔོན་མོ། ནུབ་གི་རྨ་བྱ་དམར་པོ་ར་བྱང་གི་རུས་སྦལ་སེར་པོ་དེ་ལ་དུ་བྲིས་བཏང་ཀྱང་། དེའི་ནང་ད་བླ་ཤིང་གྲུ་བཞི་ཟིག་གི་བཏང་ང་། ཨོཾ་ཨཱཿཧཱུྃ་ཧྲཱིཿ་ཟེར་ནས་ཀྱང་ཡི་གེ་དེ་ཚོ་བྲིས་བཏང་ང་། ད་ལོ་རིགས་རུས་ཆེ་ཆུང་དང་བསྟུན་ཏེ་དང་ད་མཐོ་དམན་དེ་དེ་ཁས་འཇོག་གོ་ནི་མོ། དེའི་དོན་ད་འོག་ཏུ་གནས་ཆེན་ས་སྣ་ལུག་འབྲུ་ནག་མ་ཡིན་འབྲུ་སྣ་མང་། ཀླུ་སྨན་ཁྲོམ་བུ་ཚོགས་ནོར་དང་། དེ་ནས་རུས་རྐང་ནས་བཟུང་སྟེ་མགོ་རུས་བར་དུ་བླུག་པར་བྱ་ཟེར། དེ་ནས་ད་མ་ར་འོག་ཏུ་གནས་ཆེན་གི་ས་ལུག་ད་གཟོད་གནས་ཆེན་དེང་སང་ས་སྣ་ཆུ་སྣ་བ་གི་གནས་གི་རྩ་ཆེན་གི་ས་བ་ག་ཙ་དུ་བླུག་བཏང་ཀྱང་། དེའི་དོན་ད་འབྲུ་ནག་མ་ཡིན་པའི་འབྲུ་སྣ། ཅོ་ད་ཀླུ་སྨན་འདྲ། དེའི་ཁྲོམ་བུ་ལ་སོགས་པ་གི་ཚོགས་དེ་ནས། དེའི་རྐང་རུས་ནས་བཟུང་སྟེ་ད་མགོ་རུས་གི་བར་དུ་ད་གཟོད་རྩ་ཆེན་ད་གཟོད་དང་མ་གཟོད་གསེར་ད་ཞིག་སོགས་གོ། ཐང་ཧྲུའུ་ར་ད་ན་ར་དེ་དེ་ཁའི་བཤད་གོ་གི། ད་ནི་མོ་ད་གསེར་དུ་རྩ་ཆེ་མོ་ད་མེད་ན་ད་འདི་ཤི་ཀ་ཡིན། དེའི་འཕྲོ་ད་རྫ་བུམ་གི་འགབ་ཏུ་སྲུང་བ་བཞི། དེའི་འོག་ཏུ་བྱེ་མ་འདབ་བརྒྱད་དུ་བྲིས། དེའི་འཕྲོ་ད་གཟའ་སྐར་འཕྲོད་སྦྱོར་བཟང་བ་གི་ཉི་མ་དཀར་རྩི་དུ་སྦས་ཆོ་ག། ད་དཀར་རྩི་སྦས་ཆོ་ག་ལ་སོགས་པ་ཆོ་ན་རས་ཆོག་ར་དུ་མོ་དེ་ཡི་གོ་ན། དེའི་འཕྲོ་ད་ཁའི་རྨ་ཆུ་རེ་དེ་བཤགས་ན་ཆུ་བཤགས་ནས་འདོན་རྒྱུ་ག་དུ་མ་ཡིན་པའི་ཆོ་ག་ར་དུ་མོ་དེ་ཡོད་གོ་ན། ཆོ་ག་བྱ། དེའི་ཐོག་རྫ་བུམ་ཆུ་ཡིས་མི་འཇིག་པའི་སླད་དུ་གྲོ་གའི་ཤིང་ཤུན། ཨ་ཚོ་གྲོ་ག་ཤིང་ཤུན་ག་གཡོག་དགོས་དང་ནི་རེད། གྲོ་ག་ན་ཤི་ག། དེ་ལ་ངང་བ་ཁྲི་ཐབས་ཟེར། གྲོ་ག་གི་ཤིང་ཤུན་དེ་ཉང་ངང་བ་ཁྲི་ཐབས་ཟེར་ནི་མོ། བྱི་ཀ་གི་ཤུན་པགས་ར་ཞིག་ཤེ་ར་ད་ལུག་བཏང་ན་བྱི་ཀོ་འབུམ་ཐབས་ཟེར་ནི་རེད། དེ་ནས་ད་སོ་བ་ལ་སོགས་པ་ལུག་གི་ཀྱང་དེ་ནས་ཕོ་རོག་གཏོང་ཐབས་ཟེར་ནི་སོ་བ་ར་དུ་མོ་ད་ལུག་བཏང་ན་སོ་འགའ་བོ་ག་ཙ། འོ་ཡ་དེ་གི་ཞིབ་ཏུ་ཆག་མེད་ཀྱི་ཆོ་ག་ར་དེ་ནང་ན་ད་འདི་ཅན་པོ་ད་གསུང་འོང་ནི་རེད། ཨ་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ད་དེང་སང་ཆུང་རྒྱུད་གི་མི་ར་རི་དེ་ན་ཁི་ཚང་གི་བང་སོ་དེ་ཡོད་གི་མ་རེད་ལ་ད། ཆུང་རྒྱུད་གི་མི་ར་རི་གི་བང་སོ་དེ་ན་ད་བང་སོ་གི་རྣམ་པ་ར་དེ་རེའུ་མིག་ར་དེ་ཆི་ཡོད་ཉིན་ན། རིན་པོ་ཆེ་གི་རིགས་སུ་གྱུར་པ་དེ་ཆི་ཡོད་ཉིན་ན། དེའི་འཕྲོ་ད་སོ་བ་ར་དེ་བྱི་ཀ་ར་འདི་མོ་འདི་ཆི་ཡོད་ལུག་ཡོད་ཉིན་ན། དེ་ཅན་གོ་སྐོར་དུ་འཇིགས་མེད་གླིང་བའི་གཏམ་ཚོགས་ནོ། འཇིགས་མེད་གླིང་པའི་གཏམ་ཚོགས་དེ་ཡང་རང་གིས་ལྟ་ནི་གི་ལྟ་རྒྱུ་མང་ནི་རེད། དེའི་ནང་རྣམ་པ་སྣ་ཚོགས་དེ་ད་དེའི་ནང་གི་བལྟས་ན་ཚོ། རྒྱལ་པོ་སྲོང་བཙན་སྒམ་པོ་གི་བང་སོ་དེའི་རྣམ་པ་འདི་དག་ལྷ་ཁྲ་ནས་བྲིས་བཏང་ན་ཆོག་ནི་དེ་མོ་ཟིག་གསལ་བོ་ཟིག་བཤད་ཡོད་ཡ། ད་ལྟ་ཐམས་ཅད་ཀོ་ཁུ་གི་ལག་ཅིག་རྒྱུ་ཆ་ཟེར་དེ་མོ་ཟིག་ཡོང་ནི་ནང་། ཡང་མིན་ན་ཡང་དེའི་སྐོར་དུ་ཆི་ཤེས་ན་དེ་གསལ་བོ་མི་ཤེས་ར། འོ་དེ་མོ་ཟིག་རེད། དེ་ན་ད་ཆེ་ན་ནི་བྲག་རོ་ཟེར་ནས་དེ་སོ་ག་ད་འདི་ཅང་གི་སྐོར་དེ་ཡང་ཅིག་གི་མ་ར་ཅིག་བཤད་བཏང་ན། བྲག་རོ་ཟེར་ད་ཚོ་ད་ཅིག་བྲག་ཤི་བའི་རོ་དེ་ཟེར་ནི་མོ། དེ་ན་ད་དབྱངས་ཅན་འདྲ་དེ་མོ་དེ་རུས་པ་བུམ་སྟེང་གི་ནང་འཇོག་རྒྱུ། བུམ་པ་ནང་འཇོག་རྒྱུ། གི་ཅིག་རུས་པ་ཚོ་ར་དེ་མོ་ཤ་ཚ་ནས་ལོ་ར་ཆེ་ནས་ཁ་གི་ཁ་ལས་ལོང་ལྟ་ར་དེ་མོ་དེ་ར་རྒས་ནས་ད་ཚོ་མྱི་དབྱངས་ཅན་ཟེར་ནི་མོ། ལོ་རྒན་བྲག་རོ་གི་རུས་པ་དེ་ད་ལྟེ་མི་འདྲ་དེའི་ནང་ཉར་དགོས་ནི་དེ་ནི་རེད། དེ་ཡིན་ན་དེ་ལྟར་དཀར་རོ་སྐོང་ཐབས་ཟེར་རྒྱུ་དེ་མོ་གི་ཁ་གི་ལག་ལེན་གི་ག་ནི་རུ་ར་ཡོད་ནི་རེད། དེས་ན་ད་ཆི་སོ་གི་ན། ཨ་ཟོ་ཕོ་གི་རུས་པ་ཡིན་ན་གུར་ཀུམ་འདྲ། མོ་གི་རུས་པ་ན་འགག་དབང་གི་ཞིག་གོ་གི་དེ་སོ་གི། རུས་པ་དེ། ད་ཟོ་གདོང་དུ་བཞེས་བཏང་གི་ཁྱང་ད་རུས་པ་དེ་ཡིན་ན། དེ་ཞིག་གི་ཁྱང་ད། གཉིས་ཀ་ཡིན་ཚང་མས་ར་ཁ་གི་ཕོ་མོ་གང་ཡིན་ཚང་མས་དྲི་བཟང་ར་དེ་སྣོན་པ་དེ་དེ། དེའི་ཐོག་ད་རང་མདོག་གི་དུར་དྲིལ། འོ་མ་ར་དེ་མོ་གི་ཕབ་ནོ་གི་བུམ་པ་ར་དེའི་ནང་བཞག་གི་ད་དེ་མོ་རེད་གོ་གི་མོ། དེའི་ཁྲོད་ད་ཁ་གི་ཁྲུས་བྱས་ནས་ཁྱང་ལ་ཀ་དྲི་བཟང་ར་དེ་མོ་དེ་བསྐུས་ནས་རུས་པ་ལ་ཀ་ཟེར་རྒྱུ་དེ། དེའི་ཁྲོད་ད་བགེགས་སྐྲད་ར་དེ་མོ་འདི་ཁྱང་ད་བུམ་པ་དེ་རྒྱ་ཧ་ལོ་དེ་མོ་དེ་བུམ་པ་ཆུང་ཆུང་ཟིག་གི་ནང་རུས་ཐལ་དེ་འཇོག་གོ་ག་ཚ། ད་ཨ་ཆོ་དེ་ཉིད་བཀྲ་ཤིས་རྟགས་བརྒྱད་གི་སྐོར་རྒྱུ་རེད་མོ། སྲུང་བ་བཞི་ར་དེ་མོ་དེ་ར་སྐོར་རྒྱུ་རེད་མོ། འོ་དེ་གི་ད་ཁ་གི་རུས་པ་ད་བུམ་པ་ནང་བླུགས་བཏང་ཁྱང་། དེའི་ཁྲོད་ད་ལོ་བླ་རྡོ་གི་ད་ཁམས་ལྔ་གི་མདོག་ལྟར་དུ་འབྱུང་བ་ལྔ་གི་ཡིག་འབྲུ། ད་འདི་རྩིས་ར་དེ་ནི་ནང་ནི་རེད། ཤིང་མེ་ས་ལྕགས་ཆུ་དེ་ཚོ་ཡང་སྔགས་རེ་ཡོད་ནི་རེད། འོ་དེའི་ཡིག་འབྲུ་དེ་བྲིས་བཏང་། དེའི་ཁྲོད་ད་སྔགས་ལྔ་བོ་དེ་ཤ་མོ་དང་བཅས་དེ་མ་ར་བྲིས་བཏང་། དེའི་ཁྲོད་ད་ཁི་གི་བླ་བྱང་དེ་གི་བཀའ་གི་བྱང་བོ་དེ་ག་ལ་ཀ་ཉི་ཟླ་དེ་བྲིས་བཏང་། ཉི་ཟླ་ལ་ཀ་ད་ཨ་ལི་ཀ་ལི་གི་ཡི་གེ་དེ་བྲིས་ནས། ཨ་ལི་ཀ་ལི་ནི་ཤེས་ག་ཙམ། ཨ་ལི་ཀ་ལི་གི་ཡི་གེ་དེ་བྲིས་བཏང་། ཤར་དུ་སྟག་སྐྱ་བོ། ལྷོ་གཡུ་འབྲུག་སྔོན་མོ། ནུབ་རྨ་བྱ་དམར་པོ། བྱང་དུ་རུས་སྦལ་སེར་པོ་དེ་བུམ་པ་ལ་ཀ་དེ་འབྲི་དགོ་ག་དེ་ནས་ད་བར་མཚམས་སུ་བཀྲ་ཤིས་རྟགས་བརྒྱད་ར་དེ་མོ་དེ་བྲིས་ནས། ཁ་ལེབ་ཀྱི་སྟེང་འཁོར་ལོ་རྩིབས་བརྒྱད། ཞབས་པད་མ་འདབ་བརྒྱད། དེའི་ཁྲོད་ད་ཕྱི་ཀ་གི་བྱང་བོ་གི་རྩེ་མོ་གི་ལོགས་གཉིས་སུ་གཅིག་ག་ཉི་མ་ཟིག་བྲིས་བཏང་ཁྱང་། ལོགས་གཞན་པ་བོ་དེ་ཟླ་བ་ཟིག་བྲིས་བཏང་། ད་དེའི་འོག་ཏུ་གསལ་བྱེད་30་ཐམ་པ། ཀ་ཁ་ག་ག་ང་ཏ་ཁྲ་ཌ་ར་ན་ད་ཐ་ད་ད་ན་ཅན་གོ་སྐོར་དོ་ག་དེ་བྲིས་བཏང་ཀྱང་། ད་ནང་ན་ཟི་ནང་བ་ར་འདི་མོ་འདི་སྐོར་དུ་འབྲི་ནི་ར་དེ་མོ་འདི་ཀ་སྐོར་དུ་ཡོད་གི་ཡ། ད་རུས་པ་དེ་ཆི་ཟིག་ཡིན་ན་ཧ་ནི་གང་ན་ཧ་ད་འདི་མོ་འདི་ཀ་སྐོར་ག་ཆ་ཚང་དུ་སྒྲུབ་རྒྱུ་དཀའ་མོ་རེད་ད། ད་དེའི་ནང་གི་ར་ཅིག་བ་ནོར་རི་ཀ་ཐམས་ཅད་སྐོར་དུ་སྒྲུབ་ན་ད་ཆོག་གི་མོ། ལ་ལ་ཟིག་གི་དཔེ་འཇོག་རྒྱུ་ན་ཨ་ཟོ་ལོ་ལོན་རྒན་རྒོན་འདྲ་དེ་མོ་ཅང་ཁ་ཏོན་གི་རྒྱུ་ཚོ་ཡ་མཚན་མེད་ཉིན་ཚ་མེད་དེ་མོ་གི་ར་ཨ་ཟོ་ཐུགས་རྗེ་སྤྱན་གསུམ་པ་གོ་ནོ་ག་སྙིང་དུ་ཚིག་གི་མེད་ནོ་ད་གང་མང་མང་ཡོད་གི། དེ་མོ་དེ་ར་བཀོད་པ་བརྒྱབ་ན་ལ་ལ་ཟིག་གི་ཅིག་མཆོད་རྟེན་བཞེངས་དང་དེའི་ནང་འཇོག་གོ་ཁ་ནས་དེ་མོ་དེ་བཀོད་གི། ད་དེ་མོ་མ་ཡེ་ཁྱོང་འདི་ལྟར་བོ་སྐྱོ་རྒྱུ་ན་ད་ངན་གི་ཕྱག་སྲོལ་ཅིག་ར་རེད། ཕུན་སུམ་ཚོགས་པ་གི་ཁུ་གི་ཕྱག་ལེན་ཟིག་ར་རེད་མོ། འོ་དེ་མོ་རེད་ནི་རེད། དེ་གི་ད་དཔེ་འཇོག་རྒྱུ་ན་ཉི་མ་དང་ཟླ་བ་དེ་བྲིས། དེའི་ཐོག་ནས་ད་ཉི་མ་དང་ཟླ་བ་དེའི་འོག་ཏུ་གསལ་བྱེད་30་བོ་སྔགས་དེ་བྲིས། དེའི་འོག་ཏུ་དབྱངས་ཡིག་16་ར་ད། ཨ་ཨི་ཨུ་རུ་རུ་ལི་ལི་ཨེ་ཨོ་ཨོ་ཨང་ཨ་ཅང་གོ་ཏོ་ག་ས་དེ་བྲིས། དེའི་ཐོག་ད་ཤོག་དྲིལ་གཅིག་བཏང་ཅིང་ཤོག་དྲིལ་གཅིག་གི་ལ་ཀ་རྟེན་འབྲེལ་ངོ་བོ། དེ་མིན་ངོ་ཚོ་ཡེ་དུ་མ་རེད་ལ་ས། ཡེ་དུ་མ་བྲིས་བཏང་། ཡེ་དུ་མ་བྲིས་བཏང་ཅིང་ད་ཐེ་ཧི་མེ་ཏ་ཛམ་བྷ་ལ་གི་ཉུང་བོ་ག་སྔགས་ར་ད། དེའི་ཐད་ཀ་དུ་ད་འབྱུང་བ་ལྔ་སྔགས་དུ་འདི་ནི་རེད། འབྱུང་བ་ལྔ་ཟེར་ནོ་དེ་སྔགས་ཡོད་ནི་ནི་མོ། རུས་སྦལ་ཏྲ་དུ་མོ་དེ་ར་སྔགས་ཡོད་ནི་རེད། ཅི་ར་ཅི་ན་འབྱུང་བ་ལྔ་སྔགས་དུ་ད་ཨོཾ་མ་མ་རིམ་རིམ་ཡེ་སྭཱ་ཧཱ། ཨོཾ་མ་མ་སི་སི་དམ་དམ་ཡེ་སྭཱ་ཧཱ་ནི། ཨོཾ་མ་མ་ཀ་ར་ཀ་ར་ཡེ་སྭཱ་ཧཱ་ནི། ཨོཾ་མ་མ་ཁང་ཁང་ཡེ་སྭཱ་ཧཱ་ནི། ཨོཾ་མ་མ་ངོ་ཏ་ངོ་ཏ་ཡེ་སྭཱ་ཧཱ་ཟེར་ནོ་དེ་རེད་ཡ། འབྱུང་བ་ལྔ་སྔགས་དུ་དུ་འདི་ནི་མོ། ངོ་མ་ཅང་གི་ནི་མོ་གི་ད་ཨ་ཅོ་རིག་གནས་ཕུན་སུམ་ཚོགས་པ་ཡོད་ནི་རེད། དེའི་དོན་ད་གཙུག་ལག་འབྱུང་བའི་ལྷའི་གསུང་ཤུགས་ནས་ཁྱེད་འོ་ད་འདི་ཅིག་མདོ་སོགས་ཀྱི་ཚིག་ནི་རེད། དུ་མོ་ར་རེད། ཇོ་དམ་གྱི་ཚིག་འགྲོ་དེ་ལ་ཁོ་ཡིན་ཐ་ཚོ་ཡིག་ངོ་དུ་ཞེས་སྟོན་དགོས་ནི་མོ། ཆོས་གྲོགས་གཡས་སྐོར་གྱི་སྤྲུལ་དགོས་ནི་རེད། ཤོག་དེ་ར་མོ་ཡིན་ཐ་ཚོ་ཡིག་ངོ་དུ་ནང་སྟོན་དགོས་ནི་མོ། གཡོན་སྐོར་གྱི་སྤྲུལ་དགོས་ནི་རེད། ད་ཤོག་དྲིལ་དེའི་བྱང་བོ་དུ་དེ་བྲིས་བཏང་ཁྱེད་འོ་དེའི་རྒྱབ་བ་ད་སྲོག་གི་འབྱུང་བའི་ཁ་དོག་གང་ཡིན་པ་དེ་ད་དར་གི་བྲིས་དགོས་ནི་རེད། སྲོག་གི་འབྱུང་བ་ན་སྟག་ཡི་སྲོག་ཤིང་རྟ་དྲེལ་མེ་བྱ་སྤྲེལ་ཕྱག་བྱི་ཕག་བྱ་གླང་ལུག་ཁྱི་འབྲུག་ཡོད་ས་ལ། ད་རྩིས་ཟིག་ཡིན་གཅིག་མིན་གཉིས་ཤེས་དགོས་གི་ནི་མོ་འདི་ལས་རྒྱུ་ན། དེའི་ཁ་དོག་གི་བྲིས་བཏང་དེ་ད་བུམ་པའི་སྲོག་ཤིང་ཡིན་བཏང་ཁྱེད་འོ། དེའི་དོན་ད་སེར་བའི་ཡང་སྐྱིབས་དྲ་དུ་མོ་དུ་དབུས་སུ་བཞག་ན་ར་ཆོག་གི། དེའི་དོན་ད་སེར་བའི་ཡང་སྐྱིབས་དྲ་ད་ཡང་བུ་དྲ་དུ་ཡང་དོན་ནས་ཁྱེད་འོ་དེར་ཀ་ཐམས་ཅད་ཀོ་ ཁི་གི་མི་གཡེང་དུ་མི་ཉན་པའི་ཆེད་དུ་ཡིན་ནི། མི་གཡེང་ར་དུ་མི་ཤོར་ཆེད་དུ་དེ་ཡིན་ནི་རེད། ནི་ཀ་ཐམས་ཅད་ཀོ་ཙི་གེ་ཟིག་ཅིག་ཤེས་ཡིན་ན། ནི་ཚོ་སྐོར་དེ་ད་དང་མ། དེ་མོ་དེའི་སྐོར་དེ་དེ་ན་ཨ་ཁུ་འཇིགས་མེད་ཕུན་ཚོགས་པ་འགྲིག་གི་འདུག་གི། དེའི་ཐོག་ནས་ཨ་ཁུ་རྡོ་རྗེ་དབང་ཆེན་ཡོད་ཀ་ཙ། དེ་མོ་དེ་ད་འགྲིག་གི་འདུག་ན། དེའི་ཐོག་ན་ད་ཐ་ན་ཅིག་སྲོག་ཤིང་ཟིག་འབྲི་དགོས་ན། དེའི་ཐོག་ནས་གསེར་ཏོག་ཟིག་གི་ནང་གཟུངས་གཞུག་ཟིག་འཇོག་དགོས་ན། དེའི་ཐོག་ནས་གཞི་བདག་ཟིག་གི་ནང་ཡང་དེ་ཡང་གཟུངས་གཞུག་བཞག་གི་ཟེར་རྒྱུ་མེད་གི་ར། གཞི་བདག་དེ་ཡང་འཇོག་རྒྱུ་ཟིག་ཡོད་ཀ་ཙ། དེ་མོ་དེའི་སྐབས་སྐོར་དུ་ད་ཨ་ཆེ་ཡང་ཅིག་ཤེས་དགོས། ད་འདི་མོ་འདི་ལྷག་པར་དུ་ཤེས་དགོས། ནང་ཤེས་ག་ཅིག་གི་ཁི་གི་ཨ་མ་དེ་སྙིང་དུ་བྱུང་མ་ཚུགས་ཟེར་དུ་ཡ་མཚན་ཟོ་གི། དམར་རོ་ནས་ཀྱང་གི་ད་སྐམ་བཞག་གི་ར། སྐམ་ད་ལས་ལམ་འདྲ་འདྲ་དེ་མོ་དེ་ནས་སྐམ་བཞག་གི་ར། ད་མཆོད་རྟེན་ཟིག་གི་ནང་བཞག་བཏང་ཡིན་ན་སོ། ད་མཆོད་རྟེན་ནང་ད་འཇོག་མི་དགོས་གི་པ། ད་ངི་དེ་ལྟ་གི་ན་ཁྱིམ་ཚང་གི་མ་ཧང་ག་ཡར་ཤུ་ཤུ་དེ་ནས་ད་བིན་ད་ད་གཏོར་བཏང་གི་ཀྱང་བླ་རི་གི་དེ་ནས་ཧ་ར། བུམ་པ་དུ་ཆུ་གི་ཞིག་དང་། བུམ་པ་དུ་ཆུ་ལས་བྱུང་བ་ད་ཨ་ན་མ་ན་འདི་ཤེས་པ་ན་ད་ཨང་དང་བོ་རེད་ལ་ཙ། མིན་ན་ད་ཁི་གི་ནང་སྙིང་དུ་བཞག་བཏང་ངེ་ཁྱང་བ་ད་རི་ཐ་ར་དུ་མ་དུ་བཞག་བཏང་ངེ་ཁྱང་བ། དེའི་ཐོག་ནས་ད་ཁི་གི་གྲུ་བཟང་ར་ཟེར་ཁ་ནི་རེད། ད་དུ་མ་མང་ང་གི་ད་བ་ནོར་ག་ལས་གཏོང་གི་ན། དེ་གཏོང་གི་ན་ད་ཧན་སུམ་ཚོགས་པ་རེད་ཟེར་ནས་ཁྱང་བ་གཞི་ནས་ཁི་གི་དུ་ཁེ་ཀ་ཡི་ད་ཐ་ཡ། འོ་དུ་མ་དུ་དུ་མ་དེ་ཀ་ཁུ་དེ་ར་ཡང་ཅིག་གོ་པ་ཟེར་ནི་ར་རྒྱག་ན་ད་མི་ཤེས་གི་མོ་ཆེ། འོ་དེ་གི་ད་འདི་ཆེན་གོ་སྐོར་དུ་ད་ཨ་ཏི་གི་ག་ཆེ་ན་རེད། དེའི་ཐོག་ད་བཟོ་ཚེ་འདས་ཀྱི་རུས་པ་དེ་ཁྲུས་གསོལ་བཙལ་དང་ངས། གྲུ་བཟང་གི་དེ་གི་དེའི་ཐོག་ནས་དགག་སྤྲད་དྲ་དུ་མོ་དེ། ད་རུས་པ་དེ་ཡིན་ཐམས་ནི་ལུས་ཀྱི་ཆགས་རིམ་བཞིན་ད་བུམ་པ་ནང་མ་ར་རུས་པ་དེ་ད་སྡིག་དགོ་ནི་དུ་མོ་དེ་རེད། ལུས་ཀྱི་ཆགས་རིམ་བཞིན་དུ་ད་པའི་བ་གི་ཇི་མ་ཇི་བཞིན་དུ་ལུགས་དུ་ན་དུ་ཆོག་ནི་མ་ཐ་ན་འབུམ་ཟིག་ལུགས་ཀྱི་ན་ར་ཨ་ལ་རྒན་གི་འབུམ་ཟིག་ལུགས་ཀྱི་ཁྱང་བ་ད་ཁེ་བ་གི་སྒྲིག་དགོ་ད་སྒྲིག་དགོ་མ་གི་མ་ན་འཇོག་གི་ར་འཇོག་གི་དེ་བ་གི་ནང་ཨ་སྡིག་གི་དོ་དྲ་ཆོག་ནི། ད་སྟེང་དང་འོག་དང་བར་དང་དུ་ཟིན་ནས་ཁྱང་བ་ཆོ་དུ་མ་ཟོ་ལ་ཚ་དུ་ལོང་དང་གི་ཁྱང་བ། དེ་ནས་ཨ་ལགས་སྲིད་ཙང་གི་དུ་གོ་ཡི་ཁྱང་བ་ད་ཁིར་གེ་སྡིག་ཡི་ཟེར་གྱི་ཟེར་འོར་གི་སོག་གི་སོང་དུ་ག་ཐམས་ཅད་གོ་འོར་གི་འགྲིག་མ་འགྲིག་ཐ་དུ་ད་སྡེ་བ་དེ་ཕན་འདོགས་རྒྱུ་བ་གཉིས་ཀ་སྡེ་བ་དེ་རྣམ་པར་དུ་རྒྱབ་དང་གཉིས་ཀ་གཅིག་ཡིན་ཟེར་གི་ཟེར་གི་ཡ་དུ་ངོ་མ་ཡིན་གྱི་རུང་། ད་སྐུ་ཐམས་ཅད་གོ་མགོ་གཟིགས་ཐ་ར་ཟོ་ཡི་རེ་མ་རེད་དུ་ན་ད་ར་གཉིས་ཀ་མ་ལུག་ན་མ་ཧ་ནས། དེ་ཀྱ་ཐག་ནས་ཅིག་ཕྱག་ལེན་འདྲ་དུ་མོ་དེ་ཡ་མཚན་ནས་དེ་ན་ཧ་ནི་རེད། དེ་གི་ད་བཟོ་རེ་བ་མཚོན་གྱི་ན་ར། ལུས་ཀྱི་ཆགས་རིམ་བཟོ་ད་ཅིག་རྟེན་འབྲེལ་གྱི་ཆོས་ཉིད་རེད་མོ། དུ་མོ་ནི་ཁྱང་བུམ་པ་ནང་ལུགས་དང་དེ་ནས་ད་བླ་རྡོ་འཇོག་གོ་གི། ཨ་ཆེ་ད་ཅི་བྱེད་གོ་ནོ་བླ་རྡོ་ག་ཚ། འབྱུང་བ་ཤིང་ཁམས་པ་ཡིན་ན་གཡུ་རྡོ་གཅིག་འཇོག་གོ་གི། འབྱུང་བ་མེ་ཁམས་པ་ཡིན་ད་ཚོ་ཁྱུང་ཟིག་འཇོག་གོ་གི། ལྕགས་ཁམས་པ་ཚོ་ཤེལ་དཀར་ཟིག་འཇོག་གོ་གི། ཆུ་ཡིན་ད་ཚོ་མི་སྨན་ཟིག་འཇོག་གོ་གི། ས་ཡིན་ད་ཚོ་གསེར་ཐིག་ཟིག་འཇོག་གོ་གི། དེ་ཤེས་ད་འཇོག་གོ་གི། ཁོང་འབྱུང་བ་ལྟར་ད་འབྱུང་བ་ན་ཡང་རྩིས་ཤེས་དགོས་དང་དོ་ཚིགས་ཡིན་ན་གནམ་གྱི་ལོ་དེ་མོ་ཤར་ཚེ་གཅིག་གཉིས་རང་ལ་སུམ་ཅུ་མ། ལྔ་དྲུག་དགྲ་ལ། བདུན་བརྒྱད་གྲོགས་དགུ་བཅུ་བུ་རུ་ཤེས་པར་བྱ་ནས་དེ་གའི་རྩི་དགོས་ག་ཚ། ད་དེ་ན་རྩིས་ཟིག་མ་ཤེས་ན་ཡང་འདི་ཚོ་ངོ་ན་ཁི་རེ་འཇོག་མི་ཤེས་ནས། ད་འདི་ལོ་ཟོག་གི་འབྱུང་བ་མ་རེད། རང་ཁྱི་གི་ཆུ་འབྱུང་བ་ཟེར་རྒྱུ་དེ་ལ་དེ། དེའི་ཐོག་ནས་ད་ལྕགས་རིགས་མ་ཡིན་པའི་རིན་ཆེན་སྣ་འཛོམས། འབྲུ་ནག་མ་ཡིན་པའི་འབྲུ་སྣ་མང་བོ། དུག་རིགས་མ་ཡིན་པའི་སྨན་སྣ། ནག་པོ་མ་ཡིན་པའི་གོས་སྣ་ར། དུ་མོ་དུ་འཇོག་གོ། དེའི་ཐོག་ནས་ད་ཁི་གི་དམངས་དེ་ད་གླ་ཆ་གི་དམ་འབྱོར་ནང་ནས་རྒྱ་བཏང་དགོས་གི་ད། ད་ནི་ད་ཆུ་ར་འབུ་ར་དུ་མོ་དུ་མི་འགྲོ་རྒྱུའི་ཆེད་དུ་ངང་བ་ཁྲི་ཐོག་འཇོག་དགོས་ནི་རེད། ངང་བ་ཁྲི་ཐོག་ཟིག་བཏང་ན་ཨ་ཅེ་དེ་ཤེས་ཀྱི་མ། ངང་བ་ཁྲི་ཐོག་ནི་ཨ་ཅེ་དཔེ་ཡིག་སྟེང་ནས་དེ་ག་བཤད་བཏང་ནི་མ་གཏོགས་ངང་བ་ཁྲི་ཐོག་ཟིག་ད་ཚོ་གྲོ་ཀ་བ་ཀ་ཚ་ཏོག་ཀ་ཤི་འབག་ཅན་གོ་དུ་མོ། དེ་གྲོ་ད་ཕོ་རོག་གཏོང་ཐུབ། ཕོ་རོག་གཏོང་ཐུབ་སོང་དུ་སུང་ག་བྱེད་དགོས་ནི་རེད། སུང་ག་དུ་ནོ་ཀོ་ཡ་ལ་ཚ་ཕོ་རོག་ནི་རེད། ཕོ་རོག་གཏོང་ཐུབ། དུ་འཇོག་གོ། དེའི་ཐོག་ནས་ད་ཕྱུགས་ཀ་འབུམ་ཐུབ། ཕྱུགས་ཀ་འབུམ་ཐུབ་ནི་ཕྱུགས་ཀ་དེ་ད་མི་རུ་རྒྱུ་ར་རྣོན་པ་ར་དུ་མོ་དང་འགོག་རྒྱུ་ཆ་དེ་ཡིན་ནི་རེད། འདི་སོན་གྱི་བ་དན་ཁྲ་བོ་སོགས་ནོ་དེའི་ནང་ན་ར་དེའི་བར་ཀ་སོན་ལུང་བ་ཁྱི་དོ་ན་ད་ཁ་ལྷོ་གཉིས་ཀྱི་མཚམས་ནས་བར་ཀ་སོན་ལུང་གི་རི་མོ་དུ་འཇོག་གོ་ནི་མོ། དེའི་ནང་ན་ད་ངང་བ་ཁྲི་ཐུབ་ཡིན་ནི་རེད་པ། ཕོ་རོག་གཏོང་ཐུབ། ཕྱུགས་ཀ་འབུམ་ཐུབ། དེ་ལ་ཀ་ད་འདོད་འཇོ་གི་འོན་པ་དུ་མོ་དེའི་སྐབས་སྐོར་དུ་སྦྱོར་རྒྱུ་ག་འདིར་ག་ཐམས་ཅད་ཀོ་རིག་གནས་དུ་གཅིག་རེད། རྩྭ་མི་ཤོར་རྒྱུ་ར་མི་རུ་ཆེད་དུ་འབུ་མི་ཞིག་གོ་ར་དེའི་ཐབས་དེ་བསྟན་ནས་བྱུང་ད་གཟའ་སྐར་འཕྲོད་སྦྱོར་ཡག་རིས་ག་ད་ས་མིག་བཟང་ས་ཟིག་འདི་མི་འདི་དང་འཇོག་དགོས་དང་ནི་རེད། ཁ་སང་དེ་རིང་ཆོ་བླ་མ་དགེ་བའི་བཤེས་གཉེན་ལ་དུ་མོ་དེ་རེད། སྔོན་ན་ས་བལྟས་ནས་ཁྱང་ད་ཁོ་གདོང་རིས་དུ་འདི་ཤོག་ག་དང་ག་ན་ཤོག་ག་དང་ཟེར་རྒྱུ་མང་ག་ད། ད་དུ་མོ་དེ་ད་ཆོ་སྐོར་དུ་མང་གི་ར་ད་མང་ང་མང་ཤེས་དགོས། ཚོ་བཞི་དགེ་བའི་བཤེས་གཉེན་ཟེར་རྒྱུ་དུ་དེ་ལོ་ཟླ་ཡུན་རིང་འགོར་སོང་ད་སྐྱེས་ཆེན་དམ་པ་ཡ་མེད་ཟེར། དེའི་གདོང་རིས་བཟོ་ཡིན་ན་ཧོར་རྒྱལ་ཡ་སྐ་ཚ་བོ་ཀ། ཧོར་རྒྱལ་ཡ་སྐ་ཚ་ན་ད་རི་ཟིག་ག་ཅིག་དཔེ་ཡག་པ་དུ་ནི་རེད། དུ་ན་ཡོད་ནི་རེད། དུ་མོ་ནི་ད་སྐྱེས་ཆེན་དམ་པ་གི་གདོང་རིས་ཡ་ད་མང་ང་མང་བོ་ཆོ་ད་བཤད་ཀྱི་མང་གི་ར། ད་དུ་མོ་ད་བཤད་མི་དགོས་ག་ད་དེ་ཁེ་ད་གདོང་རིས་ཡ་དུ་མོ་ད་ཁྲིག་སེ་བཏང་བཏང་གི་ཁྱང་ད་ད་གཏེར་ར་སྦ་བཏང་ནི་རེད། གཏེར་ར་སྦ་ཐ་ཚོ་ཁི་གི་ས་མིག་བཟང་བོ་ཟིག་འདམ་བཏང་གི་ཁྱང་ས་སྤ་ར་གང་ལང་བསྡད་བཏང་ད་གོམ་པ་13་དུ་མོ་ཟ་སེ་ཁྱང་དེའི་ས་མིག་ད་ཡར་འདི་ཁེ་ད་ཅིག་ཆོད་བཏང་དགོས་གི། ཆོད་བཏང་ཁྱང་ཁི་གི་བཤད་སྐོར་ད་ཚོ་འདི་ཆུང་གཅིག་ཡིན་ནོ་སྟབས་གི་ཡ་ཀྱི་གནམ་སྒོ་དེ་ཆོད་གཅིག་ཟིན་ཁྱང་ཡང་དུ་ཟེར་གོ་གི། དེའི་ཐོག་ནས་ཡང་ས་སྤ་ར་གང་ལ་ཁྱོང་མ་ར་གོམ་པ་13་དེ་མོ་གི་སྤེལ་ལས་དང་དེའི་ཚ་ནས་འདི་ཕག་གཅིག་ཡིན་ཟེར་ནས་མར་གྱི་ས་སྒོ་ཆོད་ཅིག་ཟེར་ནས་ཁྱོང་ཡང་དེ་ཡི་གོ་ཡ། དེ་ནས་ད་དེ་བཞིན་དུ་ས་སྤ་ར་གང་གཡོན་འདྲ་གཡས་དེ་དུ་སྤུངས་བཞག་དང་གོ་འདི་ག་སྤུངས་བཞག་དང་ན་འདི་གཡས་ཀྱི་སྟག་ར་འདི་གཡོན་གྱི་འབྲུག་ཅིག་ཟེར་ནས། དེའི་དོན་ད་འདྲེ་སྲིན་ཕྱི་གསུམ་པོ་དེ་ད་ཁ་ཁོག་ཚུར་ལ་མ་ལྡང་བར་ཧོ་གཅིག་ནས་ཁྱོང་ཡང་དེ་མོ་ཁ་ཡང་འགྲོ་འཇུག་གོ་གི། དེའི་དོན་ད་རྟེན་འབྲེལ་ཉུང་ངུ། ད་རྟེན་འབྲེལ་ཉུང་ངུ་བསྟན་གྱི་ན་མདོ་ར་དེ་མོ་དེ་ཁ་མ་རེད་མ་རེད་ལ། ད་གང་ལྟར་ཀྱང་ཆེ་གནོད་པ་ར་དེ་མོ་དེ་སྐྱ་དང་ད་ཚོ་མདོ་ར་དེ་མོ་དེ་དོན་དུ་ཧོ་རི་ཁྱོང་གྱོ་ར་དེ་མོ་དེ་ཡང་ད་དེ་མོ་དེ་སྐོར་ད་ཆེ་ད་མང་ལས་དགོ་ནི་མ་ད། དེ་མོ་དེ་སྐོར་ད་ལས་དགོ་ས་ད་མང་གི་ཡ། ནབ་ཡང་ཚོ་ལན་འགྲིག་ཟ་སོང་ཆུང་ལན་འགྲིག་ནས་ད་ད་ན་ད་དེ་མོ་དེ་ཁ་སྐོར་ད་མང་གི་ཡ་གི་སོང་གཅིག་དོན་ནས་དེ་ན། ང་ཚོས་ས་སྟོང་གི་གཏོར་མ་ཟིག་བཏོན་ནས་དེ་ལ་ཞེ་ཟིག་གི་ས་སྟོང་གི་གཏོར་མ་གི་སི་ཏོག་ར་དེ་མོ་ད་སི་བཏང་ཀྱང་། ཨ་རི་ཅིག་གི་ཅིག་བཟང་དང་ཁ་འདྲ་ནས་ད་བ་གི་སོང་ཁྱིལ་ཐོན་དང་ད་གོ་ཁ་ཆ་ཟིག་གོ་ནི་ནར་མ་ཤེས་གི་ད་ཆེ་མདོ་གི་མདོ་རྡོག་ཟིག་རྒྱལ་ཀྱང་དེ་ན་ད་ད་ཧྲ་རྒྱལ་ནས་ད་ང་ཆེ་མདོ་རྡོག་ཟིག་རྒྱལ་ཀྱང་མ་ནས་ར་བ་ཟིག་དེ་མོ་ད་ཟིག་ཁ་ཟིག་རག་གི་ཟིག་ཀྱང་ཤེས་མ་ཤེས་དང་དང་དེ་ཆང་ཆང་ཆང་། ད་ནི་ད་རང་ཚོ་ར་ཅིག་འདུག་རྒྱུ་ད་སྐྱག་ན་ཟེར་གོ་ཉི་མ་ཆ་ཚིག་ང་ཆོ་ད་ནི་བསྡད་ནི་རེད་མོ། ཨ་རི་དགོན་པ་ཟིག་གསར་དུ་ལས་འོང་ནི་དེ་མོ་ཟིག་རེད། ད་ངོ་མ་ཞིག་ག་ཉ་ལམ་ལ་དེ་མོ་ད་ར་ཞིག་ཅིག་རྩིབ་ནས་དེ་མོ་ཟ་རིག་གི་ད་རྣམ་རྟོག་དོག་གོ་ཉི། དེའི་ཁྱོང་ད་ང་ཆེ་མདོ་ར་དེ་མོ་ད་དོ་ནས་ཁྱོང་བ་བཟོ་འདྲ་རིག་ར་དེ་མོ་ད་ཧོ་རི་དེ་མོ་ད་ཡ་མ་ར་སྤྱི་བའི་དེ་མོ་དེ་འདྲའི་ངོ་དེ་ད་གཙོ་བོ་ནི་ད་ཉ་ར་དེ་མོ་ད་ཤི་སོང་ན་ར་སྐར་མ་ར་དེ་མོ་མ་ཡག་རི་ད་གཙོ་ང་ཟེ་བརྒྱ་སྟོང་བ་ར་ཟེར་ཁ་ནི་རེད། དེ་འཕྲོ་ད་མདོ་ར་དེ་མོ་ད་བ་གི་སྟོང་རི་བཟོ་ཟེར་ཁ་རེད། 500་རི་བཟོ་དེ་མོ་ད་ད་དེ་ཤི་འདོན་གི་ཞིག་ནས། འོང་ཡ་དེ་ནི་ད་ཁི་གེ་རྟེན་འབྲེལ་ཉུང་བརྗོད་བཞིན་དུ་ད་མ་ར་གཏེར་ར་སྦ་དགོ་གི། ད་བཞག་ལུགས་ཡིན་གྱི་ན་གཏེར་ར་མ་ར་སྦ་བོ་ད་ཚོ་ལུགས་གཏེར་ར་རབ་འབྲིང་ཐ་མ་དེ་ཡོད་གི་མོ། ཡ་རི་གོང་བཤད་གོ་ནོ་ཆོ་བཞག་ལུགས་རབ་རེད་ད། ཨ་ཏི་ཀི་རྒྱུ་བ་དོག་རེད་མོ། འབྲིང་ཡིན་ད་ཚོ་ད་འདི་ག་ཆེ་ར་བ་ནི་རེད། དཔེ་འཇོག་རྒྱུ་ན་དཀར་རྩི་དེ་གདོང་དང་ཡིན་དེ་གདོང་གོ་ད་ཚོ་ར་ཡིན་ཅི་མི་ཉན། རང་གི་ངེས་ཀྱི་རྩ་ལག་ར་དེ་མོ་དེ་གདོང་ནི་མ་རེད། ཧ་གི་རི་བ་དེ་བ་གི་གདོང་ནི་མ་རེད། བུ་རབས་ཚ་རྒྱུད་གི་ར་གདོང་ནི་མ་རེད། ད་དོ་ཤ་རི་ཡ་ཅིག་མི་གཏོང་ནོ་དེ་དགའ་པོ་ར་དེ་མོ་ཨ་ཟ་ཆེན་གོ་ག་ཅིག་གཙང་མ་ནི་རོ། ད་འདིར་ཀ་ཐམས་ཅད་ཀོ་ར་ཙིག་རིག་ཤེས་དགོ། དེ་མ་ཤེས་ད་ཚོ་ཅང་མི་རིག་གི། ང་ན་ནང་ཟི་ནང་ཟིག་ཡུག་ཚ་ཟིག་ཅིག་སོང་མ་ར། ང་ཚོ་དེ་ཨམ་ཆི་དོག་དེ་མོ་ད་ར་ཅང་མིན་ད། ཉི་མ་གཅིག་ང་དེ་ཅིག་འགྱོ་དགོ་དང་ཁི་ཚང་ད་ཁི་ཆེ་ནོ་སོང་དེ་ནི་ད་ཡ་ཞི་ལུ་དེ་ན་ཆང་ཁ་འདི་དོ་ཁོ་ཅི་ཞིག་གོ་ནི་ན་ངས་རི་བ་གདོང་གོ་ཉིན་ནི་ད་གདོང་གོ་གེ་གི་གི། རི་བ་ད་བ་གི་སོང་ཆེ་པོ་དུ་ཚིག་ར་མེད་གི་བ་གི། བ་གི་ཆེ་ནི་བ་གོ་ད་ང་བ་གི་རྣམ་རྟོག་ལ་ད་ཡ་མཚན་ད་སྲིད་དང་དེ་ད་དེ་ཅང་སེམས་ཉན་ནི་མ་རེད། ཁྱེད་དུ་ཤོར་ད། ཨེ་ད་གདོང་ཉན་ནི་མ་རེད། བ་གི་ཆེ་ཨ་ཁ་རེ་དང་ཟེ་ཡ་ཐོང་ལ་ལྷོག་གི་ད་བ་གི་གི་ཅི་ལྟོ་བ་དང་ད་ང་ད། ཧ་གི་རི་བ་ད་བ་གི་སོང་བ་གདོང་ན་མ་རེད། དེ་གི་ད་ཁྱམས་ཁ་ན་ཞིག་གི་གདོང་ཡེ་ཁི་གི་ང་ཅང་བཟོ་ད་ཡི་ལ་ཁ་རྒྱ་ར་མ་ད་ད་རི་བཀོད་པ་རྒྱག་མ་ཤེས་ན་ད་དེ་མོ་དེ་ཁ་སྐོར་ད་མང་ནི་རེད། ཡང་ཅིག་གི་དེ་མོ་བཀོད་པ་རེ་རྒྱག་བཟོ་གི་ང་ཅིག་གི་ཅི་འདྲི་གི་གྲོང་བ་འདི་ཚ་ཚ་ར་དེ་ང་རི་བ་ཁ་རི་གི་ཁོར་མ་ནི་ནི་གྲྭ་བ་ར་རབ་བྱུང་བ་ར་དེ་བླ་མ་ར་དེ་མོ་དེ་མོ་ད་ཁོར་ཉན་ནི་མ་རེད་ནི་ད་ཟེར་གི་ཟེར་ནོ་རེད་ནི་རེད་ནི། སོ་ད་ང་ཚོས་དེ་ས་བོ་དེ་བཤད་གྲ་མི་ཤེས། ངོ་མ་བཤད་ན་ཆོས་ཕྱོགས་ར་དེ་མོ་དེ་ཡི་ཐ་ཚོ་རི་ཕྱོགས་དེ་ཐ་ཚོ་དེ་ལྷ་སྐུ་ངོ་བོ་དེ་སྐྱེ་བཏང་ནི་མ་རེད་ལ། དེའི་ནང་དེ་ཤེས་འོ་གི་མོ། དེ་སྐྱེ་ཐུབ་མི་ཐུབ་དེ་དོན་དག་གཞན་དེ་རེད། ད་ཁོས་དེ་རྟོགས་པ་ཆེ་ན་ཉན་ཡ་མེད་ཙིག་ན་དེ་ངན་ཕྱོགས་གི་བསོད་ནམས་ཟེར་ར་དགོ་གི། ཁ་ཉིན་བ་གི་འདི་གི་འབྲེལ་བ་ཟེར་ར་དགོ་གི་མོ། ད་ས་བོ་འགྲོ་ཡིན་ཆ་ཅི་ན་དེ་མོ་ཟེར་མོ། དེ་ནི་ད་རུང་མི་རུང་དུ་བཤད་ན་རུ་གྲྭ་བ་བླ་མ་གི་ནང་ན་ར་ད་ག་ན་དེ་མོ་ནི་མི་འདའ། ད་ཤི་སོང་ཐ་ཚོ་ལས་འདི་གི་ནང་ང་ཁྱོད་ཚོ་བླ་མ་ཡིན་གྲྭ་ཡིན་ཟེར་ས་མི་འགྱོ་གི་མོ། ཁོ་གི་རྒྱུད་ན་ཆུ་མོ་ནོ་ཉུང་ཁྱེད་ཆེ་བ་དེ་མིན་གྲོང་བ་ལོ་ན་ར་ད་རེད་མོ། ད་ཅིག་ཡིན་གྱུར་པ་ཀི་ར་ད་འཁོར་ཉན་འགྱུར་བོ་ད་ནི་ད་བླ་མ་གྲྭ་བ་ཚོ་ཕྱག་ལེན་ན་ད་དཔར་གོ་གི་མོ་ད། ཡང་དེ་མོ་ལ་བཀོད་པ་ཡེ་ཡོད་གི་ནི་གྲོང་བ་རིག་ག་རི་བ་དེ་ག་ནི་ཀྱང་སྐུ་འཁོར་ཉན་ནི་མ་རེད། གྲྭ་བ་བླ་མ་ཡིན་ན་ད་དཔར་ན་སོང་ན་ད་དེ་མོ་དེ་ཁ་སྐོར་ད། འབྲིང་ཡིན་གྱི་ན་སྙིགས་མ་གི་དོང་ནི་རེད། ད་འོན་པ་ཡིན་ན་ར་ཆོག་ནི་རེད། ཨ་དོ་སྙིགས་མ་ར་དེ་མོ་དོང་ནི་ང་ད་ང་ད་རི་བ་དེ་དོང་དང་ནང་ཅིག་དང་འབྲུ་སྣ་ར་ཟེར་ཁ་ནི་རིན་པོ་ཆེ་ར་དེ་ལུག་གི་ཀྱང་དེ་ང་དཀར་རྩི་བཞག་དང་རེད། ད་སྔགས་ར་ལ་སོགས་པ་གོང་གི་དེར་ཀ་ཅང་ཡོད་གོ་ན་མ་རེད། དེ་ཤེས་ད་བཞག་དང་ན་དེ་རེད་ད། འབྲིང་ཡིན་ཐ་ཚོ། ཐ་མ་ཡིན་ཐ་ཚོ། པང་ཁ་ར་དེ་མོ་དེ་བྲིས་དང་ས་སྐྱེས་དང་ཁྱང་བས། ད་པང་ཁ་ར་དེ་སོ་མཚམས་དེ་སྐྱེས་དང་དེ་དེའི་ནང་ལུས་དང་ཕྱི་ར་རྒྱ་དང་མི་མངོན་པར་བྱས་པ་ན་མ་ན་གཅིག་དང་ཀྱང་། དེ་དང་ད་དེའི་ནང་ས་ལྕགས་མ་བུ་འཕྲད་པ་དེ་ཟེར་ནི་རེད། དེའི་རྒྱུ་མཚན་གང་ན་རུས་པ་དཀར་རོ་དེ་ཉུང་ནོ་གི་རུས་པ་དེ་ལྕགས་ཀྱི་མཚོན་བྱེད་རེད་མོ། དེས་ན་ད་ཁོའི་ས་དེ་རེད་གོ་ག་ཙ། དེ་ཡང་ད་མ་བུ་འཕྲད་པ་དེ་ཡིན་ནི་རེད། དེ་རྒྱུ་མཚན་གང་ན་ལྕགས་མ་ས་རེད་ལ། ས་བུ་ལྕགས་རེད་ལ་ཙ། ད་ཙིག་གི་ནང་གི་དེ་ནི་དེ་ཡང་ད་ས་ལྕགས་མ་བུ་འཕྲད་པ་དེ་ཟེར་ནི་རེད། དེ་ལྟར་ན་ཡོན་བདག་གི་མི་གྲངས་གི་འཕེལ་ཁ་ར་འཕེལ་ནས་ཤིང་གི་ར་དེ་མོ་ད་ར་སྤྱོད་ཐུབ་ནས་ན་ཚ་ར་གོས་སྐྱེ་སྣ་ཚོགས་པ་མེད་ནས་དེ་མོ་གི་ཕུན་སུམ་ཚོགས་པ་དེ་རེད་ནི་རེད། ད་ཆོས་ཉིད་ན་རུས་པ་ཆུ་བསགས་བྱེད་དགོས་དམ་རེད་མོ། དེའི་དོན་ད་དེ་མོ་གི་བཀོད་པ་ཡོད་ཀྱི་ན་ན་མིན་ད་འདི་ལྟར་རེ་འོང་གི་ན་ད་ཨ་ཆོ་དེ་བྱ་དཀའ་ཕྱག་ལེན་ཡོད་ནི་རེད། ལ་ལ་ཟིག་གི་དེ་མོ་ད་ཟེར་ཡ་ཉན་ནི་མ། བྱ་དཀའ་ཕྱག་ལེན་ད་རང་གི་མ་ཤེས་ན་ད་མི་ཤེས་པ་ད་རྒྱུ་མཚན་གི་བཤད་ལས་ཀྱང་ད་ཅང་ཁ་རེ་དེ་མོ་དེ་དགོས་ནི་མ་རེད་ཟེར་ཁ་ནི། ཐ་ན་ཅིག་གི་སྟོད་ལུང་ལ་འདེད་ཀྱི་ན་སྟོད་ལུང་དེ་ར་འདེད་གི་མི་འཇུག་ག་ཆུ་ན་དེ་མོ་དེ་ཧོ་གི། ད་སྟོད་ལུང་དེ་འདི་མི་ཤེས་ན་ངོ་མ་ཅང་གི་དེ་ཡོན་བདག་དེ་སྟོད་ལུང་ལས་ད་ལས་ཀྱང་གནོད་བྱེད་གི་ཕྱོགས་ཧིན་གོ་ན་འདྲེ་ང་གི་ཕྱོགས་ཧིན་གོ་ན། དེ་མོ་དེ་ཁ་གི་ཧང་ཐང་ན་གཏོར་མ་དེ་ཧྲ་གི་མོ་དེ་གནས་ནི་རུ་ཁྱི་གི་མོ། ད་དེ་མོ་དེ་སྐོར་དེ་བཤད་གི་འཇུག་ནི་མ་རེད། ད་ད་ཚོ་བ་ཁི་ལྟ་གོ་ནི་མ་ན་གི་བ་འདི་སྟོད་ལུང་ལྷོ་ཕྱོགས་ཡིན་ཅན་པོ་དེ་རེད། ད་ད་ཁོ་ཚོ་ཆུ་ཉི་བ་འདི་སྟོད་ལུང་ལྷོ་ཕྱོགས་ཡིན་ཅན་པོ། ད་60་བ་དེ་ཆུ་བདག་ནག་གི་ལྷོ་ཕྱོགས་ན་རིམ་པ་རིམ་གྱི་ས་འོག་ན་ཟིན་ནོ་དེ་མོ་དེ་ནང་གི་གོ་ཉི་ན། ག་རོ་ད་དེ་སོ་ནོ་ནོ། དེ་མོ་གི་སྟེང་ནས་བཤད་སྟངས་ད་ད་འགྲིག་གི་མོ། དེའི་ཐོག་ནས་ད་རྒན་དར་དམའ་ཞིང་གཞོན་དར་མཐོ། ཤི་རེ་གཞོན་ལ་འབའ་ཞིག་ཟེར། ཆོས་དར་མཆོད་རྟེན་འདྲ་བར་འདུག་བཙད་པོ་རྒྱལ་པོ་གདན་བཞུགས་འཇོག་རྗེ་རིགས་རི་ཐོད་བཅིང་བ་འདྲ། བློན་པོ་རི་དཔུང་གྲལ་སྒྲིག་འདྲ། མངའ་འབངས་ཆུ་ཐོད་བཅིངས་འདྲ་ལ། བྱིས་པ་མ་ཡི་བུ་པང་འདྲ། ཡང་ན་མདུན་ཆུ་རྒྱུན་མི་ཆད། གཡུ་འབྲུག་མ་བུ་འཕྲོད་འདྲ་གི། དེ་རུ་ཆུང་དར་སུན་འབྱུང་ངོ་དེ་ཟོ་ག་ད། རྒན་པ་གི་དར་དུ་དམའ་ཞིང་གཞོན་དར་དུ་ཡར་ཐོབ་ཐང་ཚོ་དུ་འགྲིག་ནི་མ་རེད། ད་ད་ཁ་ཚིག་ཁི་ཉེ་ཆི་བཤད་གོ་ནོ་འདི་ཚོ་ཨ་ཏི་གི་མཉམ་པར་འཇོག་རྒྱུ་ཟེར་གོ། ལོ་ལོན་རྒན་རྒོན་ཟིག་ག་དེ་དྲ་རོ་མཐའ་ཚོ་མ་ར་ཞུ་ཟིག་ག་བཏབ་བཏང་ཅང་། བྱིས་པ་ཆུང་ཆུང་ནི་དུ་མི་ཤི་སོང་ན་ཡར་ར་བཞག་བཏང་ན་ད་ཁི་གོ་ནོ་ལོག་སོང་ཟིག་ག་དེ་ད་ཤི་རིགས་དུ་གཞོན་ན་འབབ་པ་ཟེར་ནི་རེད། ཤི་རིགས་དུ་གཞོན་ན་འབབ་པ་ནི་ཞིག་ག་ད་སྡེ་བ་དེའི་ནང་གི་ལོ་ཆུང་ག་ཤི་འདུག་ནི་ད་དུ་མི་ཐར། དེའི་ཁྲོད་ནས་ཆོས་དར་མཆོད་རྟེན་འདྲ་བར་འདུག་ཆོས་དར་སོང་ནོ་དེ་ཆེ་བ་ར་དུ་མོ། རྒྱུ་ན་སོག་པ་བོ་ནི་སྐྱེས་བུ་དམ་པ་འདྲ་ཚོ་མཆོད་རྟེན་གི་བང་རིམ་རེ་རེ་དུ་མོ་དེ་བསྡམས་ནི་རེད་མོ། བཙད་པོ་ན་རྒྱལ་པོ་རེད་མོ། རྒྱལ་པོ་གདན་བཞུགས་ག་དུ་མོ་དེ་འཇོག་ནི་རེད། རྗེ་རིགས་མཐའ་ཚོ་རི་གི་ཐོད་པ་ལ་ཐོད་ནི་རེ་དུ་མོ་བསྡམས་ཀྱི་ར། བློན་པོ་རི་དཔུང་གྲལ་སྒྲིག་འདྲ། བློན་པོ་ཉ་རི་དཔུང་གྲལ་སྒྲིག་བཏང་ཁ་ནི་ནི། དུ་མོ་འབའ་ཡི་མཐོན་པོ་གཅིག་གསུམ་གི་ནང་ནས་རྒྱལ་པོ་གོ་ཆེན་མཐོན་པོ་དེ་ལ་མ་ར་བལྟས་ན་ད་དམག་དཔུང་གྲལ་སྒྲིག་བཟོ་ནི་ད་ག་པ་ནི་རེད། དུ་མོ་ངོ་མ་ཅན་གི་དམག་སྒྲིག་བཟོ་ཁ་ནས་མདུང་ལོང་དོ་ཁ་ནས་དུ་མོ་དེ་ཁ་སྐོར་དུ་ཡོད་ཡ། ད་དུ་མོ་དེ་གྱི་ན་དམག་དཔུང་གྲལ་སྒྲིག་འགྱུར་རོ། མངའ་འབངས་དུ་ཆུ་ཐོད་འདྲ་བ་དེ་ལྟ་བུ་བྱིས་པ་མ་ཡི་བུ་པང་དང་ཁ་ནས་དུ་མོ་གི་བོང་ང་ད་གོ་གི། ཡང་ན་མདུན་ཆུ་རྒྱུན་མི་ཆད། གཡུ་འབྲུག་མ་བུ་འཕྲོད་འདྲ་གི། ཡང་ན་མདུན་གི་ཆུ་དུ་རྒྱུན་མི་ཆད་ལ་དེ་དང་གཡུ་འབྲུག་མ་བུ་འཕྲད་པའོ་ཀ། དེ་ད་ཆུང་དུ་ར་དུ་དམ་ན་ད་ཁི་གི་སྲིད་དུ་འཕེལ་ནི་རེད། སྲིད་སོ་ནོ་ཀ་བུ་རབས་ཚ་རྒྱུད་དུ་འཕེལ་ལ་དུ་སོ་ནི་རེད། བུ་རབས་ཚ་རྒྱུད་ལ་དུ་སྲིད་ཟིན་ནི་མོ་ར་ཟེར་ཁ་ནི་མོ་ཡིག་ར་དུ་མོ་དེ་ནང་ན་ད་ནད་བྱ་ཁྱིམ་བྱ་དོན་བྱ་སྲིད་བྱ་ཟེར་ཡོད་ནི་རེད། དེ་ར་ཤེས་དགོས་གོ། སྲིད་བྱ་ད་ཚོ་བུ་རབས་ཚ་རྒྱུད་དུ་ཁ་རྗེ་དབང་ཐང་ར་ཁྱིམ་ཚང་དེ་ཚོ་ཆབ་སྲིད་ཀྱི་བཀའ་བཀོད་ལོ་ཀ་དུ་མོ་དེ་ར་ལྟ་ནི་རེད། དུ་མོ་ནི་ད་ཚོ་གྲྭ་བ་ཚོ་ན་ར་རིག་གནས་ད་དུ་མོ་དུ་མ་བཟང་ན་ལྷ་མོ་ཁང་ན་ཀ་མོ་ཀ་ནི་མཚན་ལང་དུ་མོ་དེ་ན་དུ་འགྲེལ་བཤད་རྒྱག་གི་འདུག་གོ་མོ་ལ། ད་འདི་འདྲའི་རྩིས་ཡིག་གི་ཧོང་ན་ད་ཡ་མཚན་ཏག་ཏག་གི་དེ་བུ་ལང་གི་ཧོར་ཁྱེར་ཧོང་ན་ད་ཆིག་ཟེར་གི་ན་འདི་ཟེར་གི་ཀ་ཟེར་གི་འདི་གོ་བ་མ་ལོན་ན་ད་ཡ་མཚན་ཏག་ཏག་བཤད་ལེ། དེས་ན་ན་གཉེན་འགྲིག་གཉེན་མི་འགྲིག་ཟེར་ག་དེ་ས་མ་དུ་མ་ཡ་ད་ཉན་ན་བཞག་ཉན་ལ་དེ་ཡིག་རྙིང་འདི་རེད། དུ་དེང་སང་གཉེན་འགྲིག་གི་ཉན་ན་ཀ་ཉན་ནང་ཉན་ན་བཞག་ཉན། ན་ནང་ད་ང་ལྷ་མོ་ཁང་ང་ཅིག་སོང་གོ་ཉན་དེ། ཁུ་ག་ཅིག་ཚན་ཟོ་ལངས་དེ་ན་ང་དུ་མོ་དེ་ཟོ་བྲིས་ནས་འདིར་གི་ཐམས་ཅད་གི་ནང་དེ་དུ་ད་ཞིག་ཧྲ་གི་ཨ་རོ་ཁྱེད་འདིར་ག་ཡན་ཆད་ཡན་ཆད་གི་ཚིག་གཅིག་གི་ནང་དོན་ཟོ་ཅང་ཧ་རི་ལ་གི་ཤེས་ཐོང་དེའི་མན་ཆད་ན་ད་གཏུག་བཤེར་རྒྱུ་ཟེར་ཁ་ནས་གཉེན་འགྲིག་ཟེར་ཁ་ནས་ནས་སོང་བ་ཡོང་ཟེར་ཁ་ནས་དེར་གི་ཐམས་ཅད་པོ་དེའི་ནང་དོན་ནས་ཤེས་སོང་ན་ར་ད་ཆོག་གི་མོ་རེད་ལ་ད། ཡང་ད་ཅང་གི་ད་ཅིག་ཟིག་ཉམས་པ་འགྲོ་འཇོག་གོ་ཡོད་དེ་ནང་དོན་འདྲ་ད་མ་ཤེས་ན་ཡང་དེ་ར་ཅིག་མི་འགྲིག་ནས་དུ་མོ་ཟེར། ཡ་ད་རེད། ད་ནི་ད་བོན་བོན་རྡོ་རྗེ་འདྲ་བ་ལ་ཡང་ན་བོན་དར་བ་ལང་འདྲའི་རི་ཡི་ཁེ་ཁོང་བརྡབ་པ་དང་། སྤྱིར་བོན་དར་བྱ་རི་འདྲའི་རི་ཡི་འགལ་དུ་བཏབ་ན་བཟང་། བོན་བོན་ཐ་ཚོ་ཞིག་ག་ད་དང་བ་ན་ཅིག་བོན་གི་རྩོད་པ་ནི་བོན་ཟེར་ནོ་ཀ་ནང་བསྟན་པ་ཅན་གོ་སྐོར་གི་ལྷག་པར་དུ་ཚོ་གྲྭ་བ་གི་བཀའ་སྐོར་ཅན་གོ་དེ་བོན་ཟེར་བོ་མོ། བོན་ཟེར་ནོ་བོན་པོ་རེད་ད། འོང་ཡ་བོན་བོན་དུ་རྡོ་རྗེ་འདྲ་བ། ད་རྡོ་རྗེ་གི་འདྲ་བ་དུ་མོ་དུར་དུ་ལྟ་ན་འགྲིག་ན། ཡང་ན་བོན་གི་དུར་དུ་བ་ལང་འདྲ་གི་ཁེ་ཁོང་། བོན་ཟེར་ནོ་དུ་གྲྭ་བ་ར་དུ་མོ་དེ་ཡ་ཚོ་ད་དུ་བ་ལང་ཟེར་དུ་ན་ལ་ལ་ནི་གླང་པོ་ཆེ་ར་གོ་བ་ལེན་ག་ཚ། གླང་ཆེན་གི་ཁེ་ཁོང་བ་ལང་གི་ཁེ་ཁོང་འདྲ་རེད། དུ་མོ་བདམས་ན་དུ་ཧྲ་ནི་རེད། སྐུ་ཞིང་གི་བོན་དུར་ད་ཚོ་བྱ་རི་འདྲ་བ་གི་རི་ཡིན་གི། བྱ་རི་ད་ཚོ་བྱ་གི་རི་རི་ན་ར་ཆོ་རེད་ལ། བྱ་རྒྱ་ཆུང་ཆེན་འདྲ་དེ་ར་བོ་ག་ཚ། འོང་དུ་ཅན་གོ་ཁོ་བཤད་གོ་ནི་བོ། བོན་པོ་རིགས་ཀྱི་བཤད་ད་ཚོ་བྱ་རི་ཅན་གྱི་རྒྱལ་པོ་13་ཟེར་ཁ་ནི་རེད། དེ་ན་ཁི་ཚོ་བྱ་བ་ལ་ཀ་ན་ད་ར་ཅོ་ནོ་འདི་ཁེ་ཡོད་ཀ་ཚ། དེ་དང་སོང་བྱ་བ་ལ་ཀ་ན་དུ་མོ་དུ་ཡོད་གི་ཡ། རྩིས་བ་ན་རུས་སྦལ་གི་ལྟོ། རྩིས་བ་ད་ཚོ་རུས་སྦལ་གི་ལྟོ་ནི་རེད་དུ་མོ་དམ་ན་ཧ་ནི་རེད། སྨན་པ་ན་སྨན་གྱི་པུར། པུར་སོང་ནོ་སྨན་གྱི་སྣོད་སོང་ནོ་ཟེར་ན་པུར་སོང་ནོ་རོ་མྱང་ང་འཇུག་གི་ར། འདི་ནི་ད་སྨན་གྱི་སྨན་སྒམ་འདྲ་འདྲ་དེ་མོ་ཧྲ་རྒྱུ་རེད་པ། ཡང་ན་རྩི་སྨན་མང་ས་འགྲིམ་ས། ཡང་ན་རྩི་སྨན་འདྲ་དེ་མོ་ད་མང་ལྷ་ས་གི་སྨན་ལུང་དུ་ནས་སྨན་རྩིས་གི་སློབ་གྲྭ་དུ་བཙུགས་ན་རེད་མོ་རེད་ལ། གཡུ་ཐོག་ཡོན་ཏན་མགོན་པོ། ད་དེང་སང་གཡུ་ཐོག་ཡོན་ཏན་མགོན་པོ་གསར་རྙིང་གཉིས་མ་བྱུང་དེ་མོ་དུ་ཟེར་དགོས་ན། སྨན་ལུང་དུ་ད་ཨ་ཏི་ཀ་སྨན་མང་ས་རེད་ནི་རེད། དེ་གི་སྨན་གི་སློབ་གྲྭ་བཙུགས་གི་ཆུང་ད་སྨན་འདྲ་དུ་ངོས་འཛིན་ན་ད་དེ་མོ་དེ་སྟབས་བདེ་ནོ་དེ་མོ་ཡིན་སོ། སྨན་པ་ཟིན་ད་ཚོ་སྨན་གི་སྒམ་འདྲ་འདྲ་ཡང་ན་སྨན་རྩི་ར་དུ་མང་ས་དེ་མོ་སྡེབ་དགོས། གློག་མཁན་ཆུ་མོ་ཟླ་བ་ལ་ཞིག་པོ་རིན་ཆེན་འདྲ་བ་འདུག་ཟེར། གློག་མཁན་ད་ཚོ་དང་མ་ན་དེ་མོ་དུ་ཡོད་ནས་དེང་སང་ཅིག་གློག་མཁན་ཚོ་ན་དེ་མོ་དུ་ཁྱད་པར་འདྲ་མེད་གི་ར། གློག་འདོན་མཁན་པོ། ལ་ལ་ད་གློག་དུ་དོན་དང་ད་ཚོ་ཡ་མཚན་ཁམས་ཕྱོགས་ཚ་དུ་ད་བཞེངས་རྒྱུ་ནི་འགྲོ་གོ་གི་ན། ཁྱོད་ཚ་ན་བཞེངས་རྒྱུ་གི། ལྷ་ས་ཚ་ནག་ཆུ་ཚ་ར་དུ་ནི་གློག་དུ་བཞེངས་རྒྱུ་བཞེངས་ད་ཚོ་པད་མ་བཀའ་ཐང་ལ་ག་ན། ཁྱོད་ཅིག་གི་མ་བཞེངས་ནི། བཀའ་ཐང་ལ་ག་ན་བཞེངས། དེ་འཕྲོ་མདོ་འདུས་པ་ལ་ག་ན་བཞེངས། མདོ་འདུས་པ་བཞེངས་དུ་ཚིག་གྱོང་རེད་ལ། ད་བཀའ་ཐང་ད་ཚིག་གྱོང་རེད་ལོ། ཧོ་ཡ་ཚིག་གྱོང་། གནའ་རུ་ངས་ནི་ནི་ནག་ཆུ་གི་སྐབས་སྐོར་ལ་ད་ནི་གོ་རྒྱ་ཆེན་པོ་ལ་རེ་ཡོད་གོ། དེ་ཁྱོང་ཁ་ཆེ་ཏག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 ་ནི་ལོག་ཆ་རེ་གོ་ནི་ཁོང་ཆེ་གློག་ཏུ་ཧ་ར་ག་ཡི་གོ་ནི་སེ། ངས་ཚོ་སྐུ་གི་ཆི་ཆི་ཏི་ར་ནི་གི་སུམ་ཅུ་བ་ར་ཐང་ཅིག་གི་རྩ་བ་ར་མངོན་བརྗོད་ར་དེ་རྩ་བ་དུ་དོན་དུ་ན་ཨ་ཆོ་ར་དགོངས་ཁི་ཡོད་གི་ཆི་ཏི་དོན་ན་མ་ཧ་ནི་ནི་ངས་ཏི་དོན་གི་ཞིག་ནི་ཏི་ཏི་མ་རེད། ཁི་ཚོ་དེ་ལུགས་སྲོལ་གོམས་འདྲིས་ཟེར་རེད། དེ་ལ་ག་ནས་བཞག་ན་ཏི་དགེ་མཚན་ངོ་མ་ཅན་གི་ཏི་ཡོད། དུ་ཁམས་ཕྱོགས་ར་དེ་དྲ་ཐོག་ན་རང་ཧ་བོ་གཉིས་བཟོ་འདི་ག་ཤ་སེ་དང་ཆང་བ་རང་དེ་ཚིག་གི་ཞོན་མཚམས་རུ་དུ་མ་ལྟར་ཡོད་གོ་གི་མོ་རེད་ལ། ད་དེ་ཉིད་ད་གློག་མཁན་ནི་ད་གློག་མཁན་འདི་དེང་སང་ངོ་མ་ཅན་གི་དགོས་ཡི་དོ་གི་ཡ། ད་དང་བ་ངི་ཆུ་བ་རང་ད་ཚོ་གྲོང་ཆོག་ར་དུ་མ་དེ་སོང་ན་ད་དེ་རང་གློག་འདོན་འགྱོ་གི་ད་ཚོ་དེ་གློག་འགྱོ་མཁན་དག་དག་བཤད་ཀྱི་རེད། ད་ཁ་སང་དེ་རིང་ད་ཟུར་ཆ་ཉན་འདྲ་བ་གི། ད་གློག་འདོན་མཁན་ཚོ་མི་འདོན་མཁན་ཟེར་ནས་མེད་གོ། ཚང་མ་འགྱོ་གོ། དུ་མ་ཅིག་འདོན་གོ་གི་ན་ད་ཡ་ཅན་མོ་ད་རེད་ད། དང་མ་ནི་དུས་སྐབས་ཀྱི་ཀ་བ་དག་གི་ཡི་གེ་ཟེར་རྒྱུ་ཆེ་བ་དྲ་ཙིག་ད་ན་ལ་ན་འགྲོ་ཡིན་ཁ་དེ་རེད། ད་གློག་འགྱོ་ནར་ཀ་ད་ཅིག་མ་སོང་ད་ཚོ་ངོ་མ་ཅིག་ཉི་མ་ཅིག་ཤོག་གྲངས་100་ར་མི་འགྱོ་གི་མོ་ད། མི་འགྱོ་ནི་ཟིག་འགྱོ་ནི་ཟིག་ཤོག་གྲངས་500་ར་འགྱོ་རྒྱུ་རེད་ད། དེ་ཤེས་ད་གློག་འགྱོ་ནི་ཟིག་སོང་ན་ཁ་གི་ར་དེ་གྲོང་ཚོ་གི་རེ་ཡོན་བདག་ར་དེ་ར་ཧྲ་གི་མོ། ད་ད་ཚོ་མི་ཤེས་གོ། ད་ཁ་སང་དེ་རིང་ག་གློག་འགྱོ་ཚོ་མི་འགྱོ་ཚོ་ནི་མེད་གི། ད་ཁམས་ཁྲོ་ནི་འགྱོ་རྒྱུ་རེད་པ་ད། འོ་དེ་གི་དང་མ་ན་གློག་མཁན་དུ་ཚ་ཟ་ཟེར་ནི་རེད། གྲོང་ཆོག་ན་འོ་ད་གློག་འདོན་མཁན་ན་དེ་གློག་འདོན་མཁན་ཁུ་གི་འདོན་རྒྱུ་རེད། རང་གཞན་པ་ཟིག་གི་དུ་འདོན་རྒྱུ་མ་རེད། དེ་ལྟ་ན་ད་གློག་མཁན་དེ་ཡིན་ཐ་ཚོ་ཆུ་མོ་འདྲ་བ་དེ་སྡེབ་དགོ་ག་ཞིག་པོ་རིན་ཆེན་འདྲ་བ་དེ་ནི་ཤིང་མཁན་འདྲ་པའི་དུར་ས་ནི་རྟ་ཟུར་འདྲ་བའི་རི་ལ། ཤིང་མཁན་འདི་ད་ཤིང་བཟོ་ར་དུ་མོ་དེ་ཉིན་མོ། དེའི་དུར་ས་ད་རྟ་ཟུར་འདྲ་བའི་རི་ལ། རྟ་ཟུར་ན་ཤེས་ག་ཞི་མགོ་ཉང་རྟ་ཟུར་ཟེར་གོ་ག་སྐུ་ར་ཟེར་གོ་ག་རྟ་ཟུར་ར་ཟེར་གོ་ག་ཚ། ཚོ་འདོན་པ་དེ་ཐ་ཚོ་དྲི་བར་སྐུ་བར་བསྟན་པ་ཐ་ཚོ་ཕྱག་རྒྱ་ཐ་ཚོ་ར་འདི་རྟ་ཟུར་གི་ཐ་གི་འདི་ཁྱེར་དགོ་ནི་དུ་མོ་ཟེར་ནི་མོ། འོང་ཡ། དེའི་ཐོག་ནས་ཁྲོ་ཐུང་འདྲ་བའི་དུར་ས་དེ་དུ་ཚ་འདྲ་བའི་རི་ལ་འདེབས། ད་དུ་ཚ་དེ་ཐ་ཚོ་གྲུ་བཞི་ཅན་ངོ་དུ་ལ་འགའ་ར་གི་ཁུ་ཀ་གི་དེ་ཉག་ཆེན་ཙི་ཏ་ཟེར་གོ་ག་ཚ། དེ་ཉག་དུ་ཚ་དུ་ཟེར་གོ་གི་པ། ཁྲོ་ཐུང་དེ་ན་ཕལ་ཆེར་དེ་རེད། གི་གི་ཐོ་ལ་ག་བཟུང་ཁྱོང་ངོ་ཙི་ཏ་ལ་ཀ་འདི་ཁེ་རྒྱལ་ཁྱོང་ད་ཁུ་ལི་ཀ་དུ་དུ་ཁེ་ལི་འདུག་གི་མོ། དེ་གི་ད་གི་ཁྲོ་ཐུང་འདྲ་བའི་དུར་ས་དུ་ཟེར་ནས་འགྱུར་པ། འདིར་ཀ་ཐམས་ཅད་ཀོ་ས་ཕྱེད་ཀ་དེ་མྱོང་བ་ནང་ངེ་ར་ཚ་ར་མང་ཆེ་བ་དུ་ལང་དང་ནོ་ད་གི་ངོ་མ་བྱས་ན་འདིའི་སྐོར་ནས་དེ་འགྲེལ་བཤད་དུ་དུ་མ་དུ་མ་འཇོག་ནོ་མང་ཚིག་ཁ་རེ་གཉིས་རེ་ཐེག་གི་ཡ། ད་དེང་སང་ད་ཕལ་ཆེར་བ་གི་འགྲེལ་བཤད་འཇོག་མི་འཇོག་དེ་ལྟ་གི་མེད་གི། མ་བལྟས་ན་ད་བཀོད་པ་ད་ལྟས་ངན་འདི་དག་རྒྱལ་ཡིག་དོན་དེ་མ་ཞིག་ན། འོང་ཡོད་དུ་མི་འདུག་ད་རྗེ་བཙུན་མི་ལ་རས་པ་ནི་རང་ཉིད་རེ་ཕ་བོ་ཀྱི་མ་རེད། ཁོ་ཡིག་ནག་གི་དགེ་བ་མེད་ཅན་པོ་བཤད་གི་འདུག་ག་རྩ་བ་གི་སོང་། ཡི་གེ་ནག་པོ་དེ་ཚོ་ཅང་སྡིག་ཐུག་གི་བྱ་རྒྱུ་ཟེར་ཁ་ང་དུ་མོ་དུ་དགོ་ནི་མ་རེད། འདི་རྒྱུད་ལ་རྟོགས་པ་སྐྱེས་དུ་ན་ཡི་གེ་གི་རེ་དགོ་དོན་མེད་ལ། ཁུ་གི་རྒྱུད་ལ་རྟོགས་པ་གི་སྟེང་ནས་ད་ཡོང་རྒྱུ་རེད་མོ། འོ་དེ་རེད། དེ་གི་ད་ཁྲོ་ཐུང་འདྲ་བའི་དུར་ས་དུ་ཚ་འདྲ་བའི་རི་ལ་བསྟན། དེའི་དོན་ད་དང་མ་ཡིན་ན་ཚོ་འདི་རིག་གནས་རེ་ཆུང་ཤིང་བཟོ་བཟོ་མགར་ར་བཟོ་ཟེར་ཁ་ནི་རེ་ཕན་པ་ད་བྱེད་ཆེ་གོ། དུ་མོ་དེ་སྐབས་སྐོར་ཡོད་ཟིག་ད་ལག་རྩེད་པ་མང་ཟིག་རིག་གནས་ནི་རྒྱབ་གི་རེད། དེ་ཁེ་རེ་ལ་ད་རྒྱ་གར་ནས་རིག་གནས་ཆེན་པོ་ཤིང་བཟོ་རིག་གནས་འདི། རྡོ་བཟོ་རིག་གནས་འདི། མགར་ར་རིག་གནས་འདི། ད་ཆོ་ར་དེ་བག་ཆགས་དེ་ཡོད་ནི་རེད། དགེ་འདུན་ཆོས་འཕེལ་མ་ལོ་རྒྱ་གར་གི་རིག་གནས་དེ་བོད་ལ་ར་ཆུ་ལ་ཆུ་བཞག་གི་ཚད་དུ་དེ་ཡོད་གི། བག་ཆགས་ར་དེ་ཡོད་གི་ཟེར། ད་ངོ་མ་བཤད་ན་དེར་ཀ་ཐམས་ཅད་ཀོ་རིག་གནས་ཀྱི་བྱ་བ་ཕྱོགས་བཏང་ན་དེ་དག་གོ་དེ་མ་ལས་ན་མང་གི་ཞིག་བཏང་ན་ལག་རྩལ་དྲ་བ་གི་དེ་ཕྱོགས་ནས་རེ་བ་མེད་ལ། མེད་གོ། ཁོང་ལས་ནི་ར་མེད་གི། མགར་ར་ར་མེད་གི། ད་དེ་ཤེས་པ་མཐོང་ད་དེ་རིག་གནས་དེ་དམའ་ཕབ་དུ་མོ་དེ་ད་དུ་མོ་དེ་ཁ་སྐོར་ད་བྱེད་རྒྱུ་ནི་འདྲ་ཡི་ཅི་འོ་གི་ཡ། དེ་ད་འོ་གི་ཡི་གེ། ཆེ་བ་གི་ཡི་གེ་ད། ད་དང་མ་ཡི་གེ་ད་ལྷ་ཟིག་གི་སྒོ་ནས་འགྲོ་ནི་འོ་ལ་ཙ་ཡི་གེ་ལ་ཡིན་ནི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ར་ལྔ་བརྒྱ་ཐ་མར་གྱུར་པ་ན་ང་ནི་ཡི་གེའི་གཟུགས་ཀྱིས་བྱིན། དེ་ཚེ་དེ་ལ་གུས་པ་བྱས། དུ་མོ་དེ་ཁ་སྐོར་དུ་ཡོད་ག་ཙ། དུ་ཅན་གོ་ད་ཆེ་དང་ལེན་ནས་ཁྱོང་ད་ཡིད་དུ་ལྷ་ཟིག་གི་དང་དང་ཐ་ན་སྒམ་ཆུང་ཟིག་ག་ལ་ཀ་ར་འབྲི་རྒྱུ་མ་རེད། ཆ་ཀ་ཟིག་ར་འབྲི་རྒྱུ་མ་རེད། ཐང་ང་ད་ཆེ་འདི་ལ། ད་དེ་ད་སོ་ད་མ་འགྲིག་ན་ནང་ཟིག་ག་ཅིག་རྒྱ་མོ་ཟིག་གི་ཉག་དོང་དུ་ནང་ཐ་ར་ཀ་ཀ་ཀ་ང་ཟིག་བྲིས་དང་དུ་དོག་ད་ལི་ད་འདི་ཡོག་གང་ལ་ཀ་ཡི་གེ་བྲིས་དོག་གི་ཟིག་དུ་ལོ་ཚ་ཟ་འདད་དེ་ང་ཟིག་ན་ཟིག་གི་ར་དུ། ཡི་གེ་དེ་གང་ན་འབྲི་གི་འབྲི་གི་ཞིག་མོ། མགོ་འབྲི་ན་འབྲི་གི་ཞིག་རྐང་བ་འབྲི་ན་འབྲི་གི་ཞིག་ཧམ་གི་ལ་ཀ་འབྲི་གི་ན་འབྲི་གི་ཞིག་ཐིག་ཤིང་ལ་ཀ་འབྲི་ན་འབྲི་གི་ཞིག་མོ། སྐྱབས་འགྲོ་ར་དེའི་ནང་ནས་ར་དམ་པའི་ཆོས་ཀྱི་ནང་ཚན་དུ་ཅིག་ཡི་གེ་ན་ད་ཁེ་གི་བ་ཡི་གོ་དུ་མ་གཏོགས་དུ་མིན་ན་ད་ལྟ་བ་ལོག་པ་ཁོ་ཅག་རེ་འོ་གི་མོ། དུ་མོ་དེ་གི་བ་ཡི་གོ་དུ་འདི་མེད་ལ། དུ་མ་ཡི་ད་གཙོ་ཆེ་བོད་ཀྱི་ཡི་གེ་དེ་ད་དར་དགོ་ནི་མ་རེད། རྡོ་ཟིག་ད་རང་ཆེ་རང་ཆོ་ཞག་དང་ཁ་ནས་དུ་མོ་ཡི་གེ་དེ་གི་ང་འབྲི་ན་འབྲི་གི་ཞིག་མོ་ད་དེ། ཁ་སང་དེ་རིང་པ་ཀི་ཐང་གི་སྦེ་དེ་སོ་ནོ་དེ་ན་བོད་ཀྱི་རྒྱུད་པ་ཡིན་ནོ་དུ་མོ་གི་འབུམ་ཕྲག་གཉིས་ཙོ་བ་ཟེར་བ་གོ། སྦ་ཏི་ཙོ་བ་ཟོ་གི་སྦེ་དེ་ཙོ་བ་ཟོ་སྦ་ཏི་དུ་ཕྲུ་གུ་13་རེད། དེའི་སྐྱབས་ཀྱི་གཅིག་ཡིན་པ། དུ་བོད་གྲོས་མོ་དང་མ་ད་དེང་སང་ཁ་ཆེ་ལོག་དོ་ཀ་ཆེ་ལུགས་ཁ་ཆེ་ལོག་དོ་ཀ་མོ། ཁ་སང་དེ་རིང་བོད་ཡིག་ར་བོད་སྐད་ཟོ་གེ་སར་གི་སྒྲུང་ཟོ་དུ་མོ་དེ་ཁོང་ཚོ་དགའ་བོ་གི་ངས་ཁ་ཚིག་ཁི་བཤད་ནོ། སྐད་རིགས་24་ཤེས་ནས་མྱི་སྐད་ལ་ཟེར་གྱི་ཟོ་ཀ་ད། ཕྱི་རྒྱལ་པ་ཟ་མགོ་བཟང་སི་ཟོ་ཚང་དོ་ནས་དུ་མོ་ཟིག་གི་བོད་ཀྱི་ཡི་གེ་འདི་བ་གི་ཡི་གེ་བ་གི་ཡང་ཉུང་ང་དུ་མོ་ཟིག་གི་ཅོ་ང་ཀྱང་ན་བ་གི་ཤ་མོ་བཤད་གོ་ནོ། ཁི་གི་དུ་མོ་དུ་ཟེར་གི། དེ་ཆེ་རྩོམ་འདྲ་དུ་མོ་དུ་བྲིས་ན་ཏོ་ཉི་ཟེར་ཐོན་གྱི་ན་ལུས་ངག་ཡིད་གསུམ་པོ་གི་ལུས་གི་ཡིད་གི་སྙིང་དུ་ད་ལྷ་ཁང་རྙིང་ནང་ན་ད་བོ་ཁོང་ཆོ་ཡོད་ཟེར་ནས་དུ་མོ་གི་ཁི་ཆོ་ཞེན་པ་དུ་ཡོད་གི་སོ་གི་བས་ལ། དེ་ད་ལྟ་ཡི་གེ་ར་བསྒྱུར་བཏང་ནི་ར་དེ་གང་ད་ཆོས་ལུགས་དང་མི་འདུག་གི་བསྒྱུར་བཏང་ནི་ར། ངས་དེའི་ལོ་རྒྱུས་ཡ་བལྟས་ཉིན་ར། ཁི་ཆོ་བོད་ཡིན་ནོ་སྟབས་ཀི་ཁི་ཆོ་ཆོས་ལུགས་དུ་བ་གི་ཚང་མ་མགོ་ནས་འགྱུར་སོང་སོ་གི། ཁ་ཆེ་གི་ཆོས་ལུགས་བསྒྱུར་བཏང་ལ་ད། ད་གཉེན་སྒྲིག་ཧ་ར་ཚ་ར་ཡི་དུ་མོ་དེ་ནས་ཁྱོང་ད་ཆོས་ལུགས་དུ་བསྒྱུར་བཏང་སོང་། ཁི་ཆོ་ཡི་གེ་ད་ཡོད་ཟིག་ག་ད་བསྒྱུར་མ་ཐུབ་ཟེ། རྦད་དེ་ཅན་གོ་སྐོར་དུ། དེ་ཁྱོང་ད་རྦད་དེ་གི་སྐོར་གི་ཡི་གེ་དུ་བསྒྱུར་མ་ཐུབ་ན་ད་ཁི་ཆོ་ཁ་ཆེ་ཆོས་ལུགས་དུ་བསྒྱུར་དགོ་གི་མོ། ཁ་ཆེ་ཆོས་ལུགས་བསྒྱུར་དགོ་ན་ཡི་གེ་དེ་ར་མེད་པ་ནི་འདྲ་གཏོང་དགོ། ངོ་མ་ཅང་ངས་དུ་ཟེར་གི་དེ་ནས་དང་མ་བཟོ། རེབ་གོང་ན་ཆོག་གི་བླ་བྲང་ན་ཆོག་གི་འདི་མ་པ་ཧོང་གི་དམག་ཏག་ཏག་གི་རྒྱ་ཡི་དེ་ཁི་དེ་ནི་མ་རེད་ལ་ད། དེ་ན་དེ་ཟི་ལིང་ཀྲུའུ་ཞི་ཟེར་བ་ནི་མ་རེད་ལ། མ་པ་ཧོང་གི་མ་ཆི་བཟོ་དེ་ཧའོ་ཆི་ད་དབང་སྒྱུར་ནས་དེ་དུ་ཆོ་བཟོ་དམག་ཁོ་མོ་ར་ཁྲི་དམག་བཅུ་ཐམ་པ་གི་ཇོ་བ་བཟོ་ནི་བཤད་གོ་གོ། སྟོབས་ཤུགས་བཤད་ནི་རེད། དེའི་དབང་སྒྱུར་ནས་ཀྱི་ན་ཨུ་ཆོ་ཕྱོགས་ནི་ན་ནང་བསྟན་ཅན་ནི་ཡོད་ཀྱི་མ་ཚང་མ་ཁ་ཆེ་ཆོས་ལུགས་བསྒྱུར་བཟོ་གི་རེད། དེ་ལྟ་ན་གུང་ཁྲན་ཏང་ཡང་ནི་རེད་ཡོ། གུང་ཁྲན་ཏང་འདི་ཆོས་ལུགས་ཤིག་གི་མོ། རྒྱ་ནག་ར་ཚོ་ཆོས་ལུགས་ཤིག་གི་མོ། ཁ་ཆེ་འདི་ཚོ་ཕལ་ཆེར་དུ་ནི་ལོ་40 50་འགོར་གི་མོ། དེ་ཆེད་དུ་ཆོས་ལུགས་བསྒྱུར་རྒྱུ་ནི་དེ་གི་ད། དེ་ཉིད་ད་ལྟ་ཅིག་ཏུ་བསྡད་ངུ་བ་རུ་སོང་ནས་ལ་དགེ་ཆ་ཚིག་གི། ད་ཅི་དེ་ཁ་ལ་འདང་རྒྱག་དགོས། ངོ་མ་ཆོས་ལུགས་བསྒྱུར་རྒྱུ་ད་འདི་ནང་གི་ནང་བསྟན་གྱི་ཆོས་ལུགས་ཐེ་མོང་ཙམ་ལ་ཕལ་ཆེར་ཡོད་ཀྱི་མ་རེད། དེ་དབང་ཤུགས་ཀྱི་ནང་ནས་ད་ཆོས་ལུགས་ཐམས་ཅད་པོ་བསྒྱུར་དགོས་གི་མོ་ད། དེ་གི་ད་རྦད་དེ་གི་ཡི་གེ་དེ་ར་ད་ཟེར་བ་གི། ཡི་གེ་ད་བ་གི་བྱུང་བསྒྱུར་མ་ཐུབ་བྱུང་ད་ཁོ་ཚོ་ཨ་ཁོ་ཡོང་གི་ད་ཆོ་ན་ཉ་བླ་མ་བླ་ཆེན་བ་གི་གཅིག་གཅིག་གི་ཁས་ལེན་ནོ་སྐད་ཆ་ཚིག་གཅིག་གི་ར་བ་གི་ཐམས་ཅད་གོ་བ་གི་ལགས་སོ་ཟེར་ནོ་ཅང་གོ་ད་ཡོད་གི་མོ་ད། དེ་ད་དུ་མོ་ཟིག་གི་ད་བླ་པ་ནང་འདང་རྒྱག་བྱུང་ད་འདི་ཆོ་འདི་བསྒྱུར་དགོས་གི་ནས་བྱུང་། དེ་འདི་ཆི་ཡི་གེ་འདི་བསྒྱུར་ཡི་གེ་འདི་མ་བསྒྱུར་ཐ་ཚོ་ད་ཨུ་ཆོ་ཆོས་ལུགས་ར་འདི་ཆོས་ལུགས་ཡ་མཚན་བསྟན་ནི་མོ་ད་གི་ཟོ། དེ་ད་འདི་མ་བསྒྱུར་ཐ་ཚོ་འདི་ལྷ་ཡིག་རེད་རེད་དང་ཟེར། རྒྱ་གར་གི་ཡི་གེ་ད་སྟོན་པ་སངས་རྒྱས་ཀྱི་ཡི་གེ་རེད། འདི་ཆོས་འདོན་གཅིག་གོ་རེད། འདི་ཆོས་འབྲི་གཅིག་གོ་རེད་བྱ་མོ་ད་རེད་ད། དེ་ད་ད་དུ་མེད་པར་མ་བཏང་ན་ད་བྱ་བ་ལམ་འགྲོ་འོང་གི་མེད་གི། རླུང་རྟ་རྒྱུག་གི་མེད་གི། ཁ་རྗེ་དབང་ཐང་ལྟ་གི་མེད་གི། ཡིན་གཅིག་མིན་གཉིས་འདི་བསྒྱུར་དགོས་བྱུང་ད་ཁུར་མོ་བསྒྱུར་བཏང་སོ་གི་ད་དེ་ཡེ་ཟོག་ཏུ་འཇིག་ག་ཨ་ཁུ་འདི་གི་ད་ཨོ་གི་དེ་ད་ཁག་བཞག་དང་ཡི་གེ་དུ་མེད་པར་གཏོང་རྒྱུ་བ་ད་འདི་ཆོས་ཡིག་རེད། ཆོས་ཡིག་དུ་བྲིས་ན་ད་རང་ཚོ་འཕྲོད་གི་མེད་གི་ཟེར་ནས་ད་རྣམ་རྟོག་ད་དུ་མོ་དེ་བཀའ་བསྐུར་དུ་ཡི་གོ་ནི་རེད། དུ་ཚ་འདྲ་བའི་ལ་ཐོབ་ཙམ། སྤྲང་བོ་ས་ཡི་ཐལ་བ་ལ། མི་མགོ་མི་ཐོན་རྒན་རིམ་གྱི། སྤྲང་བོ་ས་ཡི་ཐལ་བ། དེ་ལ་ཚོ་མི་མགོ་མི་ཐོན་མོ་རྒན་རབས་དུ་ཆི་གི་མོ། རི་མིག་ཞེས་བྱ་སྟོད་དུ་འདུག་དར་མ་གྲི་ཤུར་མང་བ་དེ། རི་མྱིང་ཞེས་བྱ་རི་སྐེད་ལ་འདེབས་དགོས་གི། རྒྱལ་དང་གྲྭ་རོ་རྔོག་པ་དང་། ད་རྒྱལ་བོ་ན་ཆོག་གི་གྲྭ་རོ་ན་ཅི་ཤེས་ག་རྔོག་པ་ར་དེ་དང་ད་དགེ་སློང་ར་བོན་པོ་ར་དུ་མོ་དེ། ད་མ་ཡག་སོ་ར་དུ་མོ་དེ་སྐྱེ་མི་ས་བསྟན་གྱུར་པ། དེའི་ཐོག་ནས་རྨ་ཆུ་བསྟན་དང་མཁྲིས་ནད་དང་། འབྲས་གཉན་ལྷོག་ཅན་ལོགས་སུ་ཚུད། རྨེ་རུ་དབོན་སྐུ་གཅན་གཟན་གསལ། ཞྭ་ལུང་ཐང་བོ་བྱོལ་སོང་གསལ། དེ་ཡང་ལོགས་སུ་སྐྱེ་བར་བྱ། ད་འདི་ག་ཐམས་ཅད་ཀོ་མང་མང་གི་བོན་པོ་དེ་སྐྱ་བ་ཆགས་ན་མི་ཧྲ་གི་དུ་ཟེར་གོ་ནི་རེད། རྨ་ཆུ་ན་ནད་ཙིག་ལ་ཙ། ཅི་ཏྲོ་སྐྲན། ཨ་ཟོ་སྐྲན་ནད་ད་དུ་བྱུང་། རྨ་ཆུ་ར་དུ་མོ་དེ་ནས་བྱུང་། མཁྲིས་ནད་བྱུང་། དེ་ཏོ་འབྲས། རྨ་འབྲས་ར་དུ་མོ་དོ་ཀ། དེ་ཏོ་ད་གཉན་ནད་ད་དུ་མོ་བྱུང་། དེ་ཏོ་ལྷོག་ནད། ལྷོག་ནད་དུ་སོག་ར་དེ་བྱུང་རྒྱུ་གི་མོ། འདི་ཤི་སོང་ད་ཚོ་ཤ་ར་ཟ་མི་ཉན་གི་དེ་ཐུག་ར་མི་ཉན་གི་འགས་སྐྱོ་ག་ཙ། འོང་ཡ་དུ་ཅང་གོ་དུ་ལོགས་སུ་ཚུད། དེའི་འཕྲོ་ད་རྨེ་བོ་གི་རོ་ར་འོན་པ་ར་ལྐུགས་པ་ར་དེའི་འཕྲོ་ད་གཅན་གཟན་བསད་བཏང་ནོ། ད་གཟོད་ཅིག་རྔོན་པ་ཅན་གོ་ར་དེ་མོ་ཡིན་རྒྱུ་རེད་པ། ཅོ་ཞ་བ་ར་ལོང་བ་ར་ཐང་བོ་ད་བྱོལ་སོང་བསད་བཏང་ནོ། བྱོལ་སོང་སོང་ད་ཤན་པ་ནི་ནོ་དེ་ཡིན་རྒྱུ། བྱོལ་སོང་སོང་དུད་འགྲོ་རེད་ལ་ད། དེ་བསད་བཏང་དེ་ར་ལོགས་སུ་སྐྱེ་བར་བྱ། མཛེ་རོ་ཆུ་བོ་གཞུང་དུ་བསྐྱུར། རབ་ཆད་དཀར་རོ་ལྕགས་གཅིག་ལ། དུར་གྱི་རྟ་རུ་གཞུག་པར་བྱ། ད་འདི་ཚོ་ཡིན་ན་མཛེ་རོ་དེ་ཆུ་བོ་གཞུང་བ་བསྐྱུར་སོ་གི། ད་དེ་ཚོ་དང་མ་ན་མཛེ་རོ་དེ་ཁེར་ལྕགས་ར་དེ་མོ་དེ་ལས་ཆུང་ཁམས་ཁ་ར་ཚན། གསོན་ན་མྱི་རྒྱབ་ན་མེད་ནོ། ཤི་ན་རོ་རྒྱབ་ན་མེད་ནོ། ཟུར་ཀ་ད་ད་དེ་ན་རེ། ད་འདི་ཆུ་གི་ནང་བསྐྱུར་བཏང་ན་ཆི་མོ་ཟིག་ཡིན་ན། དེ་ས་བོ་མི་ཤེས་གོ། ད་འདི་ན་ས་ཕྱི་ད་དེ་ན་དེ་མོ་ཟིག་ཡོད། དེའི་ཐོག་ནས་རབ་ཆད་ལོ་ཀ། རབ་ཆད་ན་ད་ཞ་ཡི་ར་དེ་མོ་དེ་མེད་ནོ་ཅན་གོ་ལ། འོ་རུ་ཚ་གི་ར་དེ་མོ་དེ་མེད་ནོ། རབ་ཆད་དེ་དཀར་རོ་ལྕགས་ཀྱི་སྒང་བཞག། ད་ལྕགས་ཀྱི་སྒམ་གི་ནང་གཅིག་བཞག་བཏང་ད་དུར་གྱི་རྟ་དེ་འཇོག་གོ་གི། ད་རྟ་ཟེར་ནོ་དུར་གྱི་རྟ་མ་འགྲོ་ཟེར་གོ་ནི། ད་དེ་ས་བོ་མི་ཤེས། དུར་གྱི་གཉའ་ཟེར་བཏང་ན་ཀ་གཉའ་ཨ་ཟག་གཉའ་དེ་རབ་ཆད་དེ་གཉའ་འཇོག་རྒྱུ་ཟིག་མ་རེད་ད། འོ་དེ་མོ་དེ་ཀ་སྐོར་བ་གི། ད་ནི་མོ་གི་ཡིག་རྙིང་གི་སྐོར་དུ་ཡོད་གི། ད་ཅི་ཅི་ར་དེ་བཤད་པ་མཐོང་ན། ཡང་ཡིག་རྙིང་གི་སྐོར་དུ་ཁ་རེ་བྱས་བཏང་ན་འདི་ཟེར་ཅི་ཙམ་མི་ཤེས་ནས། མ་བྱས་ན་ཡང་དེ་དག་ཅིག་མི་འབྱོར་ནས་དེ་མོ་དེའི་སྐོར་དུ་ཡོད་གི། དེའི་དོན་དག་བྱི་བ་དེ་ཉིད་ན་བྱི་བ་མ་ཚེ་བ་ཀ། བྱི་བ་མ་ཚེ་ཆུ་སོ་ཞེས་རི་མེད་དང་ནི་དུར་འདུག་སོ། རབ་ཆད་དཀར་ནག་ཁྲ་གསུམ་དང་། རབ་ཆད་དཀར་རོ་དུར་ས་ནི། ནགས་ཆེན་མཐའ་ལ་གདབ་པར་བྱ། བྱི་བ་མ་ཚེ་བ། ད་བྱི་བ་ཟླ་ངོ་ཆ་ཚིག་གི་ཤི་སྐྱོ་ནོ། ཉི་མ་ཆ་རེ་གི་ཤི་སྐྱོ་ནོ། ལོ་དྲུག་རེ་བདུན་རེ་ལ་ཀ་ནས་ཤི་སྐྱོ་ནོ་ཅང་ངོ་ད་བྱི་བ་ད་ཧ་ར་སྐྱེ་མ་སོང་ནོ་མི་མ་སོང་ལ་ཙ། དེ་ད་ཆུ་སོ་ཟེར་དང་ཆུ་སོ་ཟེར་ད་ཚོ། རི་མེད་ལ་ནི་དུར་འདུག་ཤོ་ཟེར། ད་རི་གི་མེད་ད་ཆུ་སོ་ཟེར་དང་ན་ཕོ་གི་གེ་སར་ར་མོ་གི་ཆུ་སོ་ཟེར་ཡོད་ཀ། འོ་ད་ཚད་མ་ནི་ནི་དེ་མོ་ཡིན་རྒྱུ་རོ། དེ་མོ་ད་ཡིན་རྒྱུ་རེད་གོ། ཅི་ཏོ་ད་རི་ག་སྨད་ཕྱོགས་ཀྱི་དུར་དེ་འདེབས་གོ་གི་མོ། དེའི་འཕྲོ་ནས་རབ་ཆད་དཀར་ནག་ཁྲ་གསུམ་དུར། རབ་ཆད་དེ་དཀར་ནག་ཁྲ་གསུམ་ནས་བྱས་བཏང་ནི་རེད། རབ་ཆད་དཀར་རོ་དེ་དུར་ས་དེ་ནགས་ཆེན་གྱི་མཐའ་ལ་འདེབས་གོ་གི། རབ་ཆད་ཁྲ་བོ་གི་དུར་ས་དེ་ཆུ་བོ་གཞུང་བ་འདེབས་གོ་གི། རབ་ཆད་ནག་པོ་གི་དུར་ས་དེ་ཁ་རུབ་ཉི་ཟླ་མེད་སར་འདེབས། རི་དེ་མོ་དེ་གའི་ཁ་རུ་ཀྱང་ད་ཉི་ཟླ་ར་དེ་མོ་དེ་ཡོད་ལི་ཙོ་ཟིན་ནི་འོ་ནི་མ་ད་ཉི་མ་ར་ཟླ་བ་དེ་མི་ཤར་དེ་དང་ད་ནག་ཤུབས་སེ་དེ་དང་ནི་ཆེན་གོ་དེ་རི་ཁ་རུ་དོ་གོ། དེ་མོ་དེ་ད་ཨ་འདེབས་གོ་གི་དེ་ཟེར་དང་རེད། བྱི་བ་ར་དེ་མ་ཚེ་བ་དེ་ཟེར་གོ་ཀ། བྱི་བ་ར་དེ་མ་ཚེ་བ་གི་དེ་ཆུང་དུར་ཟེར་ནི་མོ། འདི་ཆུང་དུར་གི་དེ་འདེབས་སོ་དེ་རིག་གཞུང་ལ་དེ་ལྟ་ན་ཡ་མཚན་ཟིག་ཡོད་གི། དེ་ཆུང་དུར་འདི་འདེབས་སོ་དེ་ཆེ་མ་ར་ཅིག་བཤད་ལ་དང་། ཆུང་དུར་སོ་ནོ་དེ་ལོ་ཆུང་ཐ་ཚོ་ད་ཤི་སོང་ཆུང་དེའི་དུར་དུ་འདེབས་གོ་ནི་མོ། དེ་ནི་ད་ལོ་ན་བརྒྱད་མན་ཆད་ཐ་ཚོ་ཅི་ཡང་ཆུང་དུར་དུ་སོ་གི། ཆུང་དུར་སོ་གི་མོ། ཡང་ན་ཟླ་བ་མ་ཚང་བའི་སྐྱེས་ཤོར་བ་ག། ཟླ་བ་མ་ཚང་སྐྱེས་ཤོར་ནི་ཅི་མངལ་གི་ནང་ནས་ད་འོ་གི་སྐྱེ་དབང་མ་ཞིག་ག་ཆུང་ཤི་ཆོ་ནས་དེ་མོ་དེ་ཧྲ་ནི་ནི་དེ་མོ་ཞིག་ཡོད་ག་ཙ། དེ་ཐ་ཚོ་འཇིག་ནས་ད་ཞ་ཡི་དུ་འབྱུང་དཀའ་ནི་ད་ལྟ་ཆེ་ཡོངས་གྲགས་ར་དུ་བཤད་གོ་ནི་ཞ་ཡི་ཨ་ངེ་མ་འོ་དོ་གོ་མ་དེ་ད་གཞུག་མ་གནོད་པ་ཡོད་ཟེར་རྒྱུ་ཟེར་ནི་མོ། དེ་ནི་ད་དེ་དཀར་གཉེན་མང་བའི་ཆེད་དུ་དཀར་གཉེན་ཟེར་ནི་རེད། ད་དཀར་གཉེན་ན་དེ་ཅིག་སྐར་མ་ར་ད་དེ་མོ་དེ་སྦྱོར་ར་ར་དེ་མོ་དེ་ཉེས་སྐྱོན་རུ་བྱུང་ཆུང་ད་དེ་མ་འགྲིག་ཏུ་ཟེར་བོ་ནི་མོ། དེའི་ཆེད་དུ་ད་ཁང་བ་གི་མཛོད་ཕུག་དེ་ད་ནི་རེད། ཁང་བ་གི་མཛོད་ཕུག་ན་ཤེས་ག་ཞ་ཡི་ད། ནམ་ལངས་ཡས། ཨ་ཚོ་ལོ་རེ་གཅིག་གཉིས་པོ་ད་དུས་ཚོད་རེད་མོ། ནམ་ལངས་ཡས་དེ་ནི་ནམ་ལངས་ད་ཚོ་ཡས་གི་ཐོག་གི་དུས་ཚོད་རེད་མོ། ནམ་ལངས་ཡས་ཐོག་ནས་ཞ་ཡི་སྐྱེས་བཏང་ཆུང་ཉིན་ཕྱེད་རེ་ཐོག་ཏུ་ཤི་སོང་ན། ད་ཉི་མ་ཚ་བ་ཟོ་ལ་ད། ད་འདི་དེ་ག་ས་བོ་ནི་དེ་ག་ཡོད་ནི་རེད་ཚོ། ད་འདིར་ག་ཐམས་ཅད་པོ་ཨ་ཆེ་ལག་ལེན་ན་འདེབས་ནི་མ་རེད། ནུ་མོ་འདི་འདེབས་གི་རེད་ན་ཡང་ས་ཆ་དེ་ཡེ་སི་གོ་འདྲི་མེད་ན་ཡང་དེ་ར་ཆི་མོ་ཟིག་ཡོད་ནི་མི་ཤེས། སྤྱིར་བཏང་འདིར་ག་ཐམས་ཅད་པོ་དེ་ག་ཡོད་ཀྱི་ན། ད་དཔེ་འཇོག་རྒྱུ་ན། ཨ་དེ་ལྷ་ས་ནས་ཉི་ཟི་མ་ཚར་ན་སྨན་རྩིས་ཁང་དེ་སོང་ཆུང་ད་རིམ་པ་ཇི་ལྟ་བ་བཞིན་དུ་ཤོག་གུ་གཉིས་རེ་གསུམ་རེ་ཡོད་ནི་རེད། དེ་ཕྱིན་ཆད་རུ་སོ་གི་དེ་མགོ་རྔ་དེ་དེ་ཤེས་ནི་ནི་རེད། ཨ་ཆོ་ནས་ཡིན་ན་མི་ང་དེ་དེ་འགྲིམ་ནི་མ་རེད། ད་ན་ནང་བཞིན་ནང་བ་ར་ཀ་ཇེ་ཀ་ཆེན་པོ་སྐོར་ད། ད་ཤིང་སྣ་ཆ་ཙིག་ག་ནས་ཁྱོང་ཤིང་ཟིག་གི་ནི་ཁ་ཇག་བཏང་ཇག་བཏང་ཁྱོང་བོན་པོ་བོན་པོ་འདི་ཁ་ཅིག་སྐོར་བཏང་སྐོར་བཏང་ད་ད་བོན་པོ་མྱང་གི་བཞག་བཏང་ཁྱོང་ད་བོན་པོ་དེ་ཁྱེར་གོ་ད་ཚོ་ཤིང་གི་ནས་སོང་ད་ཧྲག་བཏང་ནས་ཁོ་གཉིས་ད་ལུག་མགོ་ཁྱི་མགོ་དེ་ནང་ད་སྔགས་འདྲ་རྒྱུ་དེ་མོ་དེ་ཀ་སྐོར་ད་བྱས་ན་ཧ་ནི་རེད། ད་རྫོགས་མེད་ད་རྣམ་རྟོག་ས་སྐྱེ་ཏག་ཏག་བོ་ནི་ད་བ་གི་ཞིང་ཆེའི་ནང་ཅིག་དེ་ད་ཚོ། ཨ་ཆུ་ས་ཆ་ནས་དེ་མོ་དེ་བྱ་མི་ཉན་གི་མོ། ཡང་ཡང་རྣམ་རྟོག་བྱེད་དེ་འགའ་སེམས་ཅན་ཐམས་ཅད་ཀྱི་ལུས་མེད་ནི་བཟོ་སོང་ཁྱི་མགོ་དང་ཤིང་མགོ་གི་ན་སྔགས་ཀྱི་དེ་བ་གི་རྫས་ར་རྣམ་པ་སྣ་ཚོགས་ཤིག་ཏུ་བོན་པོ་ལ་ཀ་ཞིག་སེམས་ཅན་གྱི་དུ་རིག་ན་ཡ་ད་ཁ་དོག་ད་ཆི་ཡིན་ད་དེ་ཡིན་ན་བསྟན་འདོད་སོགས་ཀྱི་དེ་མོ་དེ་འདོད་གི་མོ་ད། ན་ནང་བཞིན་ནང་བ་ར་དཀར་མཁན་ར་རྒན་པ་ཟིག་གི་ཙག་ཙིག་བྱ་འདོད་གི་དེ་གི་ད་ང་ཟིག་ར་ཙག་ཙིག་ཙག་ཙིག་ཙག་ཙིག་བྱ་གི་དེ་ད་ཁི་ཆོ་ར་ལོབ་ཀྱོག་ཡེ་ད། འདི་ཁ་རེ་ཅང་ནི་མ་རེད། འདི་ཅི་ཀ་དེ་ཡིན་ན་ཧ་ནི་ཨ་ཆེ་ངན་ཆེ་མ་ཅི་ནོམ་འདི་ད་འདིར་ཀ་ཅི་ཀ་ཡིན་ན་ཧ་ནི་ཟིན་འདི་ཁ་ལོ་ར་ལོ་མེད་དེ། དམ་ཟླ་བ་གི་གཅིག་ར་ཀ་མེད་ན་ཅང་མི་རིག་ག་ད། ང་ཆོ་སྐར་མཁན་ཟིག་གི་འདི་རྩིས་པ་ཡ་མི་ཙིག་ནི་ད་ཁ་གི་ད་ཞིག་ཇ་ཐག་ནི་ཁྱིམ་ཚང་ཟིག་དེ་ཀ་ཡི་སོ་གི་སྤྱིར་ན་ལོ་སྐར་མ་དེ་མང་ཆེ་བ་གི་ནི་མ་ལོང་གང་ཧེ་ཀ་ད། ཁ་གི་ད་ཉི་མ་ཤར་རི་ལྟ་མོ་ནི་ཧེ་གི་ཞོག་དེ་དུས་ཚིགས་ཁ་ལྟ་རྒྱུ་ནི་མོ། དེ་ཆུང་ད་སྲིད་པ་ཧོ་གི་ཕྱག་རྒྱ་བ་ཀ་ཙ། ད་ད་བུ་ཆི་བ་ཀ། དུ་མོ་དུ་ཡར་གཙང་དང་ཆུང་དེ་བཞུགས་ཐ་ར་ཡང་ད་རིམ་པ་རིམ་པ་ད་དེ་ཅིག་བཀོད་པ་རྒྱག་རྒྱུ་ནི་དེ་ཁེ་སྐར་མ་ཧེ་གི་ཞིག་དང་ས་ཆ་དེ་ཅིག་བཤད་གོ་གི་མོ། དེ་བ་ཚང་གི་ད་སྐར་མ་ད་ཡ་མཚན་དེ་གོ། ད་ལ་རྒན་དེ་ཡ་ནོག་རྒྱུ་ཆེ་གོ་ཡ་མཚན་དེ་ཐོག་གི་ད་ཆ་ནི་ནི་ཤར་ཡིན་ན་དེ་ཁེ་ཉོ་གི་ཆ་མ་རེད། ད་དུ་མོ་དེ་སྐར་སྐོར་དེ་ཡིན་ནི་རེད། ད་འདི་བྱ་རྒྱུ་ན་ཚོ་འདི་ཅང་བ་སྐོར་དུ་ཡོད་ནི་དེའི་ཐོག་ནས་ད་ངས་བཤད་གོ་ནོ་དེ་རེད། ནམ་ལངས་ཡིད་ཐོག་ནས་སྐྱེས་དང་ཁྱོང་ནི་ཉིན་བྱེད་རི་ཐོག་ནས་ཤི་སོང་ད་ཚོ་བུ་ཡིན་ན་ཁྱིམ་གི་འོག་ཤེད་དུ་གཡས་ཕྱོགས་བ་བསྡད་དགོ་གི་མོ། བུད་མེད་ད་ཚོ་གཡོན་ཕྱོགས་བ་སྦ་དགོ་གི། དེ་ནས་དཔེ་འཇོག་རྒྱུ་ན་ཟླ་བ་གཅིག་གི་རྗེས་སུ་ཤི་བ་དེ་ན་ཁི་གི་ཆུ་སྐྱུར་དགོ་གི། འོང་ཡ་དེ་ཆུ་དུར་ཡེད་དགོ་གི་མོ། ཟླ་བ་གཉིས་ཀྱི་རྗེས་སུ་ཤི་བ་ཡིན་ན་དེ་རང་གི་ཁྱིམ་ཚང་གི་ཐེམ་པ་གི་སྒོ་གི་ཡོག་དེ་འཇོག་དགོ་གི། ཟླ་བ་གསུམ་གི་སྟེང་ནས་ཤི་སོང་ན་ཁྱིམ་གི་གཡས་ཕྱོགས། ཟླ་བ་བཞི་གི་འཕྲོ་ནས་ཤི་སོང་ད་ཚོ་ལམ་གི་ཟུར་ཟིག་གི་ད་ཕུང་དེ་ནོན་དགོ་གི། ཟླ་བ་དྲུག་མཐའ་ཚོ་སྒོ་གི་གཡོན། ཟླ་བ་ལྔ་ནས་བརྒྱད་གི་བར་དུ་ཆུ་སྐྱུར་དགོ་གི། ད་ལོ་གཅིག་ནས་ཤི་སོང་ད་ཚོ་ཁང་རྒྱབ་བ་དེ་ད་སྦས་དགོ་གི་མོ། ལོ་གཉིས་མཐའ་ཚོ་རྒྱུག་ཆུ་གི་གཡོན་དེ་སྦ་དགོ་གི། ལོ་གསུམ་ནས་ཤི་སོང་ད་ཚོ་ཁྱིམ་གི་གཡས་ཕྱོགས་རེད། ལོ་བཞི་ནས་ཤི་སོང་ད་ཚོ་སྣུམ་འདྲ་དུ་མོ་དུ་མོ་ཐོན་ནོ་གི་བ་གི་མ་ར་ག་འོག་ར་སྐྱོབ་ནི་འགྲོ་ག། དུ་མོ་དེ་སྦ་དགོ་གི། ད་ལོ་ལྔ་སྟེང་ནས་ཤི་སོང་ནི་ད་ཚོ་གླང་གི་ར་བོར་དེ་སྦ་དགོ་གི། ལོ་དྲུག་གི་སྟེང་ནས་ཤི་སོང་ན་ཁྱིམ་གྱི་ཐེམ་འོག་ལོ་བདུན་ནས་ཤི་སོང་ན་ཞིང་གི་ཞིང་ས་གི་སྟེང་ང་བསྟུན་པ། འདི་ཐམས་ཅད་ཀོ་རྩིས་གཞུང་ར་དུ་མོ་དེ་སྐར་སྐོར་ན་བཤད་གོ་ནི་རེད། དེའི་ཐོག་ད་ཆོ་འདི་ཆུང་དུར་དུ་འདེབས་སྲོལ་འདི་ཚོ་ད་ཞིག་གི་ཡ་མཚན་འདི་དེ་ཡག་གི་ཡ། འོ་གི་རྟེན་འབྲེལ་ལ་ནི་གང་གི་བལྟས་ན་དེ་ཡ་མཚན་ཡག་ནི་དུ་མོ་གི་ཆོ་བྱ་དཀའ་ཕྱག་ལེན་གི་རིག་གནས་འོག་གི་སོ་ནི་རིག་གནས་འོག་ནི་ད་རིག་གནས་དུ་མ་ཤེས་ན་བྱ་དཀའ་ཕྱག་ལེན་དུ་མ་ལས་ན་མ་ལས་ན་དེ་དག་དུ་ཡང་དག་ཟིག་གི་མ་བ་ད་འོ་དེ་ཅིག་རྣམ་རྟོག་ས་སྐྱེ་ཟིག་གི་ལོག་ཡོད་དུ་མོ་དེ་གོ་ན་ར་མ་ནི་རེད། ད་ཆུང་དུར་འདེབས་ཀྱི་ན་ཞེ་ཡི་ད་ལོ་8་གི་མན་ཆད་ཆུང་དུར་སོ་ག་ཆེ། དུ་མོ་ཤི་སོང་ནས་ན་སྣོད་ཆས་དུ་ཞེ་ཡི་དེ་བུམ་པོ་དེ་ད་རྫ་མ་ཟིག་གི་ནང་འཇོག་གོ་གི་མོ། དུ་ད་མང་གི་གོ་གི་དུར་ས་ར་དུ་ལོག་ག་ན་བ་གི་རྫ་མ་ནང་ཞེ་ཡ་གི་རེ་བ་ར་དུ་ཆེན་པོ་དུ་ད་མང་གི་ཉིན་གྲངས་འདིར་ཀ་ཐམས་ཅད་གོ་ལག་ལེན་ན་དར་ཚེ་ཡ། ཞེ་ཡི་དེ་སྤྲུལ་བ་ཐོབ་པ་ལ་ཀ་ཚད་ཀི་གཡུང་དྲུང་ཟིག་བྲིས་གཏོང་གོ་གི་མོ། ད་འདིར་ཀ་ཐམས་ཅད་གོ་རྩ་ནི་རེད། གང་ཐུས་ཡ་རྡོ་རྗེ་རྒྱ་གྲམ་ཟིག་བྲིས་གཏོང་གོ་གི། དེའི་སྟེང་ད་གནས་གསུམ་ཀོ་སྤྱི་བོ་ཨོཾ་མགྲིན་པར་ཨ་ཐུར་ཀ་ཧཾ་དུ་བྲིས་གཏོང་གོ་གི། ཡ་ཆུ་དེ་ག་ཟིག་བྲིས་གཏོང་གོ་གི། ག་ཨ་ཆུང་ཅན་ཟིག་མེ་ཆུ་དེ་ཨ་ཟིག་བྲིས་གཏོང་གོ་ཨ་ཆུང་ཅན་ཟིག་ལྟེ་བ་དེ་རྡོ་རྗེ་རྒྱ་གྲམ་ཟིག་བྲིས་གཏོང་གོ་གི། དེའི་དོན་དུ་ལག་གཡོན་དུ་ཤིང་གི་འགལ་དུམ་ཟིག་བཞག་གཏོང་གོ་གི། ལག་གཡོན་པ་གི་ནང་སུམ་ག་ཟིག་བཞག་གཏོང་གོ་གི། དེ་དུས་ད་མཆན་ཁུང་གཡོན་དེ་རྡོ་སྐར་ཁུང་གཉིས་བཅུག་གཏོང་གོ་གི། མཆན་ཁུང་གཡོན་དེ་རྡོ་སྐར་ཁུང་གཉིས་བཅུག་གཏོང་། དེའི་དོན་དུ་དེ་བ་རྒྱལ་པོ་གསུམ་གྱི་གྲོགས་པ་བ་ཀ་ཐབ་རྡོ་བ་ཀ། ཐབ་རྡོ་གསུམ་གྱི་གྲོགས་པ་དེ་ད་རྡོ་གཉིས་ནག་དེ་གང་ན་གནས་ན་དེ་ཤ་མཚན་ཟིག་བཏབ་གཏོང་གོ་གི། གཉིས་ནག་སོང་ནོ་དེ་བས་ནམ་ན་རྩིས་ཤིག་ཤེས་དགོས་དང་ནི་རེད། དེ་ག་སྨེ་བ་གཉིས་ནག་ད་དོ་དོ་ཚིགས་གི་ལོ་དེ། དོ་ཚིགས་སོང་གི་ར་སྨེ་བ་གཉིས་ནག་རེད་མོ། ནི་ན་དབུས་ན་བ་ཀ་ཙ། དེ་ལྟར་དབུས་ན་ཚོ་ཧོ་བ་ལ་གན་འགྱུར་མོ་དེ་ལྟ་བུ་ངོ་ནི་རེད་མོ། སྨེ་བ་གཉིས་ནག་དེ་ནི་ན་དོ་ཚིགས་ནི་ན་ཡོད་དང་ནི་རེད། ན་དཔེ་འཇོག་རྒྱུ་ན། བ་སྨེ་དེ་བལྟས་བཏང་ན་གཉིས་ནག་གསུམ་ཐང་གཉིས་འདི་གསུམ་ཐང་རེད་མོ་རེད་ལ་འདི་ལ་གོ་རྒྱུ་ག་དེ་གི་ད་བ་སྨེ་དེ་བྱམས་འཕེལ་གཏོང་ཚང་གི་སྟེང་ན་གཉིས་ནག་གསུམ་ཐང་བཞི་བཞི་ལྔ་སུ་དྲུག་གི་ལྡེ་མིར། དེ་ལྟ་ན་འདི་ལུས་ཀྱི་གཡོན་ཕྱོགས་ཚ་བོ་གོ། ད་ལྟ་དོག་དེ་ལྟ་དང་འདི་ག་ཐམས་ཅད་གོ་རྩིས་ཟིག་ཤེས་གོ་གི་འདི་ཅན་གོ་ཇེ་ཀ་ཅན་གོ་སྐོར་དེ། འོ་གྲོགས་པ་དེ་རྒྱལ་པོ་གསུམ་གི་གྲོགས་པ་དེ་ད་གཉིས་ནག་དེ་གང་ནང་ན་དེ་ཤ་མཚན་ཐབས་དང་གོ་མོ། དེའི་དོན་ད་འགྲམ་པ་གི་ཁུར་མགོ་གཡས་པ་དེ་ནུ་ཞོ་ཟིག་སྐྱེས་དང་གོ་གི་ཨ་མ་གི་ནུ་ཞོ་ཟིག་གཡོན་ན་མངར་གསུམ་ཟིག་གི་ཞིག་གོ་གི། མངར་གསུམ་དེ་ད་ཀ་ར་བུ་ནོ་སྦྲང་རྩི་ཆོ་ལ། ཁུ་གི་ངོ་དེ་ཞོ་ཟིག་གི་ཞིག་དང་གོ་གི། མཆོག་མ་ཞིག་ག་ཞ་ཡི་གི་མཆོག་མ། མཆོག་མ་དེ་སྣུམ་ཟིག་ཞིག་ཁ་གི་ནང་སྨན་སྣ་ར་དུ་མོ་དུ་བཞག་བྱེ་མ་ར་ནུ་ཞོ་ར་དུ་ར་ཁ་ནང་རིག་གོ་གི་མོ། མགོ་དེ་ཨ་ཟོ་གསང་བ་གི་གྲོགས་པ་བ་ཀ་མགོ་དེ་གསང་བ་གི་གྲོགས་པ་གི་ཅིག་ཞིག་དང་གོ་གི་ད་རི་ཅིག་གོ་ཞིག་གོ་ནི་དུ་མོ་ཟ་ར་མ་དེ་རྟེན་འབྲེལ་གི་ཅིག་གསང་བ་གི་གྲོགས་པ་གི་ཅིག་སྐྱེས་དང་ན་ཆོག་ནི་རེད། ད་ད་ལོ་རྣམ་རྟོག་ན་ནང་གི་ང་འདི་ནི་ཨ་ཆུ་གཅིག་གི་སྐར་མ་སྟེ་གཉིས་ཟེར་གི་ད་ད་ལོ་ཁུ་གི་སྨན་འབྲུག་ག་ཁི་སོང་ཆུང་སྨན་འབྲུག་དེ་ཐུག་དོག་གོ་ད་ཡིན་ནི་ཟེར་ནས་ང་གཅིག་གི་དུ་བཤད་གི་གོ། ཐུག་དུ་གོ་ད་ནི་ད་ཁོང་ཚོ་གི་དེ་ག་རང་ཞིག་ཐུག་གི་ད་རང་ནག་ཚ་ནག་ག་དང་། ཨོ་ཀ་ཉི་གི་མ་ར་མགོ་ནི་མ་གི་ད་མ་ར་གོང་བ་བར་དུ་ད་ཐུག་ད་ཡི་རོ། ད་དེ་ཚོ་སྐྲག་ནི་ཟེར་བ་གི་སོང་། བོན་པོ་དེ་སྨན་ཁང་ནས་ལས་བཏང་ནས་ཁྱོང་བ་ད་དེ་གི་ཤི་སོང་ནི་ཟེར་མོ། དེ་ད་བོན་པོ་བ་གི་སོང་གི་ར་རུ་རུ་བྲོས་ཁྱོང་བ་ཧ་གི་མ་ཁ་ར་མ་ཟེར་དེ་ནི་ད་བ་གི་ཅི་སྐྲག་ནི་ཟེར་དེ་མོ་དེ་ཡི་གི་འདི་གོ་ནི་མ་རེད། དེ་མཚོན་བྱེད་གི་ད་ཚིག་གི་ཐུག་དྲུག་ན་ད་ད་དུ་ན་དེ་རེད་མོ་ད། ད་དེ་ཚོ་བ་གི་མགོ་ཧ་ལས་སོང་གོ། ད་ཇ་མ་ཤེས་ན་དེ་མོ་དེ་རེད། དེ་ཁྱོང་དེ་སོང་བའི་ཤིང་གི་ལ་མོ་ནས་འདྲ་རྒྱུ་མ་འདྲ་རྒྱུ་ན་ད་ཏག་ཏག་ས་བོ་ཡོང་གོ་ཟེར་མོ་རེད་ལ། ད་དེ་མོ་ད་ལྟས་ངན་བ་གི་ཇ་བོ་ན་དེ་མོ་ད་མང་གི་ཡ། མགོ་དེ་ལྷ་རྔ་དཀྲོག་པ་ཞིག་ན་དེ་མཚོན་དོན་ཟིག་གི་ཆོག་ནི་རེད། སྤྱི་བོ་དེ་ཨ་དོ་ཐང་ཁོག་ཟིག་ཨ་དག་དང་ངེ། ཤ་ར་སྒོ་བ་གི་སྤུ་གི་གདོང་གཡོག་དང་ངེ། དེའི་ཐོག་ནས་ད་དུ་དགྲ་བ་སྐུར་གི་ནང་དུ་གྲི་བཏང་ངེ་ཁྱོང་ངེ། དེ་རུ་ད་མ་གི་སྨད་ཕྱོགས་ག་འཇོག་གོ་གི། མ་གི་སྨད་ཕྱོགས་དེ་མགོ་སྟེང་གོ་གི། ད་མ་གི་སྨད་ཕྱོགས། ཨ་མ་དེ་དཔེ་འཇོག་རྒྱུ་ན་ཞི་མོ་དེ་ལོ་35ཅན་ན་འདི་རེད་མོ། གཅིག་1325ལ། ད་26 27 28 29 30 30ཐམ་པ་ཅན་ཟིག་ཡིན་ན། ལི་མེ་ཁོན་ས་ད་ཅི་ཁན་ནུ་ཁང་ཆུ་ཀན་ན་སེང་ཁང་སོན་ལུང་སོན་ལུང་འདི་ཤ་ལྷོ་གཉིས་ཀྱི་མཚམས་མ་བ་གོ། འོ་ད་སྨད་ཕྱོགས་འདི་གོ་ཤ་ལྷོ་གཉིས་ཀྱི་མཚམས་ན་ཡོད་ནི་གོ་སོན་ལུང་འདི། དེ་གི་ད་སོན་ལུང་དེ་སྐྱིད་རྩེ་ལ་བཞག་བཏང་ཁྱོང་ད་བཟང་བཞི་ངན་བཞི་འདི་གོ་དང་ནི། བཟང་བཞི་ངན་བཞི་དེ་ཁྱོང་ད་ཁི་ག་ན་མེན་གི་ལ་ཀ་གི་ཕྱོགས་དེ་གང་ན་ཉིན་དེ་འཇོག་གོ་དང་ནི་རེད། འོ་ཡ་ད་འདི་ནི་ཡང་དེ་མོ་དེའི་སྐབས་སྐོར་དེ་ཡི་གོ་གི། དེའི་འཕྲོ་ད་ཁ་ན་མ་བསྟན་དེ་དང་ཁྱོང་ངེ། འོག་ར་མཐའ་སྐོར་དུ་ར་ར་ཁྱི་ར་དེ་མོ་དེ་སྤུ་ར་དེ་མོ་དེ་བཞག་དང་ཤིང་འོམ་བུ་ར་རྩྭ་སྐྱ་ར་དེ་མོ་འཇག་མ་གི་སྐོར་རེ་ཁྱོང་ད་དེ་ལ་ཀ་ད་ས་ན་ཆུ་ན་གི་བྲན་དང་ཁྱོང་ངེ། གླང་མའི་སྐོར་རེ་སྟེང་དུ་འགག་ནས། ད་དུ་ཤིང་གི་ནང་ན་གླང་མ་བ་ཀ་དེ་སྟེང་ང་བཞག་དང་སེ་བ་ར་སྐྱེ་བ་གི་མདའ་གཞུ་ཟིག་དེའི་འཕྲོ་ད་བུ་སྦྲང་། བུ་རམ་ར་སྦྲང་རྩི་ཀ་ར་དེ་གཅིག་ར་ལུག་ར་ད་དེ་མོ་དེའི་སྐབས་སྐོར་དུ་ད་ལས་བཏང་ཁྱོང་ངེ། དེའི་འཕྲོ་ད་བུད་ཤིང་གསུམ་གི་མེ་སྒྲོན་ནས། མེ་ར་གཅིག་སྒྲོན་དང་ནོ་གི་རྣམ་པ་ཡི་དུ་ན་ཆོག་ནི་རེད། གི་རྫ་མ་ནང་དུ་འཇོག་རྒྱུ་རེད་མོ། བྱེ་མ་ར་ཐང་བའི་ལ་སོགས་པ་གི་ད་ཞི་བར་གང་བའི་བཞག་དང་ད་རྫ་མ་གི་སྣོད་གཙང་གི་ནང་ད་བཞག་དང་ག་ཙ། དེ་གི་ད་རྫ་མ་གི་སྣོད་གཙང་དེའི་ཐུར་གྱི་ཁ་ད་རྡོ་གཡའ་མ་གི་བཅད་བཏང་ནི་རེད། རྡོ་གཡའ་མ་གི་བཅད་བཏང་ཁྱོང་ད་ཆུང་གསུམ་གི་ཐོད་པ། ད་ཆུང་གསུམ་གི་ཐོད་པ་ན་རྩིས་གི་ནང་ན་མང་ན་ཆུང་གསུམ་གི་ཐོད་པ་ན་ནང་ལ་བ་གཅིག་གི་འགྲོ་གི། ཆུང་གསུམ་གི་ཐོད་པ་ད་ཆི་ཟིག་ཡིན་ནི་སོ་གི། ད་རྡོ་ཁྱི་གི་ར་དེ་བེའུ་ར་སེ་མོང་ར་དེའི་ཐོད་པ་གསུམ་གོ་ད་ཆུང་གསུམ་གི་ཐོད་པ་ཡིན་ནི་རེད། ཆུང་གསུམ་གི་ཐོད་པ་དེ་ནན་བཏང་གི་དེ་ན་ད་ཁི་གི་ཧྲིལ་དུ་གཅོད་ཐུབ་ནི་རེད། རྫ་མ་ནང་བཞག་ན་ད་རྫ་མ་གི་ཞབས་དེ་ན་རྒྱ་ཁྲམ་ཟིག་ར་དེའི་སྟེང་དུ་འོན་ཟིག་བྲིས་བཏང་ཁྱོང་ད་ས་གི་འདི་ཁེ་གཡས་དང་ཤ་ཤེ་བཏང་ཁྱོང་། དེ་ལ་ཀ་ད་རིན་ཆེན་འབར་བ་གི་མཚན་མ་དེ་འབྲི་ནི་རེད། དེ་ནས་ད་རང་གི་སྒྲུབ་ཐུབ་ན་སྐྱེ་རྒྱུད་དུ་འཕེལ་རྒྱུ་ར་སྲིད་དུ་ཉེ་དུ་མཁོ་བ་དེའི་གི་ཆོ་ག་ར་དེ་མོ་ད་ར་བྱེད་དགོས་ནི་མོ། ད་ཆོ་ག་ར་དེ་ཟུར་ཀ་ན་འདོན་རྒྱུ་ར་དེ་མོ་དེ་ནི། དེ་གི་ད་འདི་དུར་ཆོས་ར་འདི་མོ་འདི་ཧན་སུམ་ཚོགས་པ་ཡིན་ན་ད་དེ་ཧྲ་ནི་རེད། ད་འདི་ཚོ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རང་སྦ་གསལ་སྣང་ཟེར་གྱི་ལོ་ཀ། སྦ་གསལ་སྣང་ར་སྦ་སང་ཤི་ར་དེ་མོ་ཟེར། སྦ་གསལ་སྣང་གི་ད་ཞེ་ཡི་མང་ཧྲང་གཉིས་དེ་ཤི་སོང་མོ། འདི་ལོ་རྒྱུས་ནང་ད་སྦ་བཞེད་ན་ཡོད་ནི་རེད། དེ་ཤི་སོང་ཁྱོང་ཨ་མ་ར་དེའི་སྡུག་བསྔལ་ད་དེ་མོ་དེ་ཁྱོང་ར་མོ་ཆེ་ཡིན་པ། ར་མོ་ཆེ་ནས་རྒྱ་གི་ཧི་ཧྲང་འདྲ་འགྲོ་དེ་མོ་མངོན་ཤེས་ཅན་ཟིག་ད་ཁི་གི་དེ་འདི་མོ་འདི་ལས་ཞིག་ནི་རེད། ལས་གི་ཞིག་དེ་མོ་ཁྱོང་ད་རྒྱ་གི་ཧི་ཧྲང་དེ་ད་ཞ་ཡི་གཉིས་ཀ་ལྷ་ནས་སྐྱེ་གི་འཇུག་རྒྱུ་ནི་རང་གི་ཞ་ཡི་ནས་སྐྱེ་གི་འཇུག་རྒྱུ་ནི། དེ་ཁྱོང་ཨ་བ་གི་ལྷ་གི་སྐྱེ་གི་ཞིག་དང་ཨ་མ་གི་རང་གི་ཞ་ཡི་སྐྱེ་དེ་མོ་ད་ཡིན་ཁ་རེད་མོ། དེ་དང་ཁྱོང་ད་ཁི་གི་ཆོ་ག་ད་ཡིན་ནི་རེད། ད་ཞི་ལུ་དེ་ལྷ་གི་ཆོ་ག་ར་དེ་མོ་ད་ཆོ་ག་ར་དེ་མོ་ད་སྒྲུབ་གོ་ག་ད་ལྷ་ནས་ནས་སྐྱེ་དང་ནི། ཞི་མོ་དེ་ཁི་གི་ཞ་ཡི་གི་སྐྱེ་རྒྱུ་ཆ་དེ་ད་མོ་གི་དེ་དང་ཁྱོང་ཁ་ནང་མུ་ཏིག་བཞག་ཁྱོང་འཇམ་པ་གི་འདི་ནས་ཚལ་ཙིག་སྐྱེ་དང་ཚལ་ན་མ་རོ་རེ་ལ་ཙ། དེ་མོ་ཀ་ཡི་དང་ཁྱོང་ད་རྫ་མ་གི་ནང་བཞག་དང་ཁྱོང་ད་ཨ་མ་གི་ཉལ་ཁྲི་ཡོག་ད་མ་ར་ད་ར་སྦས་དང་ནི་དེ་མོ་ཡིན་ནི་རེད། ད་ར་སྦས་ཁྱོང་གཞུག་ནས་ད་ཞི་མོ་ད་ཨ་མ་གི་ཞ་ཡི་གི་སྐྱེ་ནས་ཁྱོང་ད་གཞུག་ནས་འཇམ་པ་འདི་མ་རོ་ནོ་ཁ་ནང་ན་མུ་ཏིག་གི་ནས་ཡོང་ནས་དེ་མོ་ཟིག་གི་ད་སྐྱེ་དང་ད་ཟེར་དགོས་ཡ་ད་སྦ་བཞེད་ན་སོང་། དེའི་དོན་ད་ཁི་གི་སྐྱེ་བ་སྔོན་མ་གི་དེ་རིག་ནོ་ད་ས་རེ་ཁྱོང་སྔོན་མ་སྔོན་མ་རིག་ག་གི་ཆ་ཚང་ཤི་ནས། དེ་མོ་དོན་གྱི་ནང་ལ་སྦ་གསལ་སྣང་གི་ཞ་ཡི་དེ་གཉིས་ཀ་རྫ་མ་གི་ནང་ད་དེ་ཁེ་ད་ར་སྦ་སོ་དེ་མང་ནི་མོ་དེ་བོད་གི་ཕྱག་ལེན་ཟིག་རེད། འོང་ཡ་སྦ་གསལ་སྣང་གི་སྐོར་དེ། དེའི་དོན་ད་ཆེ་ནི་མོ་འདི་མང་ང་མང་ང་ལས་ཡོད་གི་མོ། ལས་ཡོད་ན་ད་འདི་ལས་ཡོད་ནོ་རྒྱུ་མཚན་ཆི་ཟིག་ཡིན་ནི་ཟེར་ན་ད་དེ་རྒྱུ་མཚན་དེ་ཤེས་སོང་ན་ད་འདི་ཕུན་སུམ་ཚོགས་པ་ཡིན་ནོ་དེ་ཤེས་གི་ཡ། འདི་དཔེ་འཇོག་རྒྱུ་ར་ཁོའི་ཆོ་ག་ར་དེ་ནང་ན་ད་གི་དུར་མིང་གྱེས་པ་ཟེར་རྒྱུ་དོ་ནི་མོ། དེ་ན་ད་དེ་ཟེར་ནི་རེད། ཚེ་འདིའི་རིགས་ཀྱི་བུ་ཁྱོད་ཉོན། སེའུ་ཟླ་ཚེས་ཁྱོད་ཚུར་ཉོན་ནས། སྔོན་གྱི་ལས་ཀྱི་རྒྱུ་རྐྱེན་གྱིས་དགའ་ཞིང་སྐྱིད་པའི་ཡུལ་དང་བྲལ་སོང་ཟིག་ད་ད། སྔོན་གྱི་ལས་དབང་མེད་སོང་ཁྱོང་ད་དགའ་ཞིང་སྐྱིད་པའི་ཡུལ་དང་བྲལ་སོང་ཟིག་མོ། དྲོ་ཞིང་འཇམ་པའི་གོས་དང་བྲལ། ཞིམ་ཞིང་མངར་བའི་ཟས་དང་བྲལ། མཛེས་ཤིང་ལེགས་པའི་རྒྱན་དང་བྲལ། མིག་གང་ལྟ་བའི་ལྟད་མོ་བྲལ། བྱམས་གདུང་ཅན་གྱི་ཕ་མ་བྲལ། ད་འདིར་ཀ་ཐམས་ཅད་པོ་ཡིན་གི་ཆོག་པ་འདི་ཀ་ད་ཡ་མཚན་ཅིག་ཡག་པ་འགྲོ། ད་ཡག་མི་ཡག་ད་ན་དེ་མ་ད་ད་ངོ་མ་ཅིག་འདི་བརྒྱུད་རིམ་འདི་ད་ཡ་མཚན་ཟིག་ཡོང་གོ་ག་ཚ། བརྩེ་ཞིང་དགའ་བའི་གཉེན་དང་བྲལ། འཇིག་རྟེན་འདི་རུ་སྡོད་དབང་མེད། ད་ཤི་སོང་ནི་མོ། ཕ་རོལ་ཚེ་འདིའི་ཟས་ཁྱོད་ནི་ཟས་ཡོད་ནི་མོ། ད་ཁོ་ཧྲན་རོ་ད་ཞིག་གི་ཁྱེད་ངོ་ད་མ་བདེ་ནི་མོ། མཆོག་སྒང་ཟུར་རྣམས་ཞིག་པ་ཡི། མཆོག་མ་སྒང་དེ་ཞིག་གོ་ག་ཚ། མཆོག་སྒང་ཟུར་རྣམས་ཞིག་པ་ཡི། མ་སྨད་པ་ནི་དམན་པར་གྱིས། མགོ་ནག་མི་ཡི་ལུས་ལ་ལོང་། གནམ་ས་གཉིས་ཀྱི་བར་འདི་རུ། ཕ་མའི་བར་ལོག་ནས་ཤོག་ད་རེད་ལ། ནང་དོན་འདི་ཞིག་ད་ཅིག་དོན་དག་ཏུ། དེའི་ཐོག་ནས་ལུས་ངག་ཡིད་གསུམ་དེ་ཨམ་ཨ་ཧམ་ཆེན་མོ་དུ་གོ་གོ་ག་ཚ། དེ་ར་རོ་དམངས་སྐྱེ་བ་དེའི་ནང་ན་ལུས་ངག་ཡིད་གསུམ་གནས་གསུམ་དུ་ཨོམ་དང་ཨ་མར་ཧམ་ཐང་བྲིས་ནས། དུ་སྐུ་གསུང་ཐུགས་རྟེན་བྱིན་རླབས་པའི་གནས་ཁང་འདི་རུ་ལོག་ནས་ཤོག་ཨམ་ཨ་ཧམ་འགྲོ་ནོ་ཕྱི་ར་དེ་ནས་སྐྱེ་རྒྱུ་གི་དེའི་རྟེན་འབྲེལ་དུ་འགྲིག་གོ་ནི་རེད། དེའི་ཐོག་ནས་ད། མཚན་མ་བཙག་མར་སྦྱར་བ་ཡི། ལག་མཐིལ་གཡས་སུ་གཡུང་དྲུང་བྲིས་དང་ལ། ལྷ་མི་གཉིས་པོ་ལག་སྦྲེལ་ནས། མགོན་ལ་མི་ལུས་ལོང་རུ་ཤོག་ལྷ་མི་གཉིས་པོ་ལག་པ་དེ་སྦྲེལ་དང་ཁྱོང་ད་མི་ལུས་གཙང་མ་ལོང་རྒྱུ་དེའི་རྟེན་འབྲེལ་དེ་རེད། ཁ་རུ་ཟོས་ན་གང་ཐུབ་བཟང་། ཟ་འཕྲོ་ཡོད་པར་ལོག་གར་ཤོག་ཁ་ནང་ཟ་མ་དེ་འཕྲོ་མ་ར་སྨན་སྣ་ར་དང་པོ་འཇོག་གོ་ཀ་ད་ཁྱེད་འཇིག་རྟེན་འདི་ན་ཟ་འཕྲོ་ལུས་ནོ་ཁྱོད་ཕྱི་ར་འཇིག་རྟེན་འདི་ནས་སྐྱེ་བ་ལོང་ཆེན་མོ་དེ་རེད། དེར་ཀ་ཐམས་ཅད་ཀོ་ངོ་མ་ཤིང་གི་རྟེན་འབྲེལ་གི་སྟེང་ནས་ད་དུ་ཡ་མཚན་ཟིག་རེད་མོ། ལྟེ་བ་རྡོ་རྗེའི་རྒྱ་གྲམ་བྲིས། སྐྱེ་བ་ཕྱི་མའི་འགྲོ་ཆོག་མི། ཕོ་ཡི་ལུས་ནི་ལོང་རུ་ཤོག་ལྟེ་བ་ལ་རྡོ་རྗེ་རྒྱ་གྲམ་བྲིས་དུ་ནོ་དུ་སྐྱེ་བ་ཕྱི་མ་ད་འགྲོ་བ་མཆོག་ཏུ་གྱུར་པ་ཕོ་ལུས་ལེན་གི་ཞིག་ཆེན་མོ་དེའི་མཚོན་དོན་རེད། ངོ་མ་ཅང་འདི་ཀ་ད་ཡ་མཚན་གི་རིག་གནས་ནི་རུ་ཁུ་ན་འབད་ཀྱི་ནི་རུ་ཡོད་གི་དུ་སོ་ཉོ། དེའི་ཐོག་ནས་ད་ཁྱི་བལ་ར་སྤུའི་སྤྲས་པ་དང་། འགལ་བར་འཁོར་གསུམ་རྐང་ལ་བྲིས། དགྲ་འདྲེ་གྱོད་གསུམ་རྣམ་པར་དགོངས། ད་དུ་ཁྱི་ར་ར་མ་ར་དུ་མོ་གི་སྤུ་བཞག་འགལ་དུམ་ར་དུ་མོ་དུ་བཞག་གི་དེ་གོ་ཀ་དེ་དགྲ་འདྲེ་གྱོད་གསུམ་དུ་ནོན་གྱི་གོ་རེད། སྣང་སྲིད་མ་མའི་ལམ་འགྲོས་ཀྱི། མ་རིག་མུན་པ་སེལ་བྱས་ནས། ཕ་མའི་གདུང་བའི་ས་འདི་ཤོར་ནི། དེའི་དོན་ད་ཕྱི་ན་ང་བོ་འདི་ཡིས་ནི། ལས་སྒྲིབ་བག་ཆགས་ངན་བྲིས་ནས། ཕ་མ་འདི་ཉིད་བུར་ཤོར་ནས། འོག་ཏུ་ཕན་སེམས་ཁང་བ་དང་། ཕྱུག་པོ་ལྡན་གྱི་ཞིང་ས་ལ་དང་བའི། སྨན་ལས་ཕན་དུ་བྱས། དབུལ་ལས་ཕྱུག་པོར་གྱུར་ནས་ནི། ཕ་མའི་བུར་སྐྱེ་བར་ཤོག་ད་དུ་ཞ་ཡི་ཁ་ཡི་དེ་དར་ས་དུ་ཞིང་གི་ནང་འདེབས་དགོས་སོ་ཀ་ཞིང་གི་ནང་བལྟས་ཀྱང་ད་ཁྱོད་སྐྱེ་བ་ཞིག་མ་ཟིག་ཕྱུག་པོ་ཡ་མཚན་ཧ་ལས་རྒྱུ་ཟིག་གི་འོང་ཀྱང་ད་ཕ་མ་གི་བུ་དེ་སྐྱེ་གི་ཞིག་ཆེན་པོ་ད་དེའི་རྣམ་པ་དེ་རེད་ཡ། དེའི་ཐོག་ནས་བྱིའུ་ཚང་སྤང་རྩྭ་གདན་དུ་བཏིང་། བྱིའུ་ཚང་འདྲ་བའི་གནས་འདིར་ཤོག་བྱ་བྱིའུ་གི་ཚང་ར་བོ་སྤང་རྩྭ་ར་དུ་མོ་དུ་གདན་དུ་བཏིང་སྟེ་བོ། དེ་ད་བྱ་ཚ་བྱིའུ་ཚང་རུ་ཁྱིམ་ཚང་ཡ་མི་ཙི་མར་མོ་འདིའི་ནང་ཅོ་ཕྱི་ར་ཅིག་ཤོག་ཆེན་པོ་ཚིག་ད་དེ། ད་སྐུ་རེ་ལུག་བལ་གོན་པའི་དྲོ་འཇམ་གོས་ཀྱི་འཕྲོ་ཡོད་པས། དུར་དཀར་རོ་ར་ད་བལ་གི་གོན་རྒྱུ་གོན་ནོ་སྟབས་ཀྱི་དྲོ་འཇམ་གོས་ཀྱི་འཕྲོ་ནོ་སྟབས་ཀྱི་གཞན་དུ་མ་འགྲོ་འདི་ཀར་ཤོར་ནས། རྒྱལ་པོ་གསུམ་གྱི་གྲགས་པ་ཡིས་ཤ་ལ་རྟགས་མཚན་བྱས་ན་ནི། མ་ནོར་ཕ་མའི་བར་ཤོག་རྒྱལ་པོ་གསུམ་གྱི་གཉིས་ནག་གི་ཐད་ཀ་དེ་འཇོག་གོ་ག་དེ་དང་ད་རྟགས་རྒྱབ་དང་ནི་བརྩེ་བ་ཞིག་མ་ཟད་ད་ད་ཤེས་ཀྱི་གོ་རེད། གཡས་ན་གཡས་གཡོན་ན་གཡོན། ད་དུ་མོ་དེ་ཁ་སྐོར་དུ་མང་ག་ཨ་ཆེ་འདི་རླངས་འཁོར་ར་དུ་མོ་དེ་བརྡབ་སྐྱེལ་བྱུང་སོང་ན་ད། འབྱུང་བ་དུ་ཐང་རིམ་གི་དབང་དུ་བཏང་ན་ད་ཁི་གེ་རླངས་འཁོར་ར་དུ་མོ་དེ་ད་ངོ་ཤག་དང་ཁ་ནས་ལུས་གཏད་དང་ཁ་ནས་དེ་གཏད་སོ་དེ་ད་ཕྱི་ར་མ་རོ་ནོ་རོ་དུ་མོ་དེ་ཡོང་གོ་ག་ད། དུ་དེ་ཁེ་ཡོང་གོ་ནས་ལ་ལ་ཟིག་གི་ཁོ་ཉ་ཉེ་དུ་ཚེ་ལས་འདས་བ་ཐ་ཚོ་ད། ད་དུ་མོ་དུ་ཟོ་ཡི་གོ་ནོ་སོ་གི་ཤ་ར་དུ་མོ་དུ་སྤྱི་རེད། ངོ་ཐུག་ནོ་རོ་ཧང་དང་དེ་ནི་ད་གཞུག་མ་ད་དེ་རྟགས་རྒྱབ་དང་ད་གཞུག་མ་དེ་སྐྱེ་ཡ་ཆེན་པོ་ད་དུ་མོ་དུ་འདི་ཆེན་གོ་སྐོར་དུ་མོ་དེ་ཡིན་གྱི་རེད། དེ་བས་གསལ་བྱེད་ལ་སོགས་པའི་ཚ་དག་སྡིག་པ་མེད་པའི་སར། གཞན་ལ་དབང་བོ་སྐྱོན་པ་ཕ་མའི་བུར་ལོག་པར་ཤོར་ནས། ད་ནུ་མོ་འདིའི་བཀའ་སྐོར་དུ་ད་ཁི་གེ་མང་ནི་རེད། ད་ནི་བཟོ་ཡེ་ཤེས་འཕྲིན་ལས་ཀྱིས་བརྩམས་པའི་ཕུང་པོ་དུར་འཇུག་བྱེད་སྟངས་ཀྱི་སྐོར། བོད་རིགས་ཀྱི་གོམས་སྲོལ་འགའ་སོགས་ནོ་དུ་མོ་དེའི་སྐོར་གི་ར་ད་དཔྱད་གཞིའི་རྒྱུ་ཆ་ར་དུ་མོ་དེའི་བཀའ་སྐོར་དུ་ཡོད་གོ། འོང་ཡ་དེ་རེད། ད་འདི་བཟོས་ན་ཡང་ཚོང་དུར་སྡེབ་སོ། ནུ་མོ་འདིའི་རིག་གནས་འདི་ད་ཚོ་ཧན་སམ་སོགས་པ་ཡོང་ནི་རེད། ད་འདིར་ཀ་ཐམས་ཅད་པོ་ལག་ལེན་ན་ཅིག་ད་ཡོད་དུ་མོ་དེ་ཀྱི་ན། དེ་ལས་ཀ་ཡང་བ་ཀ་ཡིན་ད་མི་ད་ཆོ་ག་ཟིག་དོན་ནས་ཆུང་བྱ་བ་རིམ་གྲོ་གི་ཧྲ་བའི་དེ་གོ་ནི་མ་རེད། འདི་བྱེད་ངོ་ན་ཅི་ག་ཟེར་ནི་རེད། འོང་ཡ་ཅི་ག་རེད། དེ་ན་ད་ནི་ནས་རབ་ཆེ་གྲུ་རུ་མཛེས་ཅན་དང་། ནད་ངན་བྱུང་དང་ཤི་བ་རྣམས། གཉའ་གནོན་ཆེ་ཞིང་དམའ་སར་འཇོག་ད་རབ་ཆེ་ན་ཤི་ག་ཅོ་གྲུ་ཤུར་དེ་སོང་ནོ་མཛེས་ཅན་འདྲ་དུ་མོ་དེ་ན་ནད་ངན་པ་ར་དུ་མོ་དེ་བྱུང་བའི་དེ་ཤི་སོང་ནོ་ཡིན་ན་ཁི་གེ་གཉའ་གནོན་ཆེ་ཞིང་དམའ་ས་དེ་འཇོག་གོ་གི་མོ། གཉའ་གནོན་རི་བྲག་གདོང་ན་ལ། ཅུང་ཟད་གཟིར་ཏེ་བསྡད་པར་བྱ། གཉའ་གནོན་དུ་རི་ར་བྲག་ཏུ་ད་གི་རྒྱུན་དུ་བྱེད་གོ་ནོ་དེར་གདོང་ན་གི་སྣ་ཀ་ཏག་ཏག་གོ་འཇོག་ཉན་ནི་མ་རེད། ཙིག་ཟིག་གཡས་ཕྱོགས་ཐད་དུ་གཟིར་བསྡད་བཏང་གི་ཆུང་དུ་ར་ད་དུ་ནི་དུ་ཧྲ་ནི་རེད། གཉའ་ལམ་ཆེ་སྟོད་ཆུང་དུར་གྱི། གཉའ་གནོན་ཡིན་པའི་ཆེ་དྲགས་ན། ཕ་ཡི་ཚེ་ལ་གནོད་པ་བྱུང་། ད་བྱིས་པ་ཆུང་ཆུང་ཟིག་ཤི་སོང་ན་གདོང་ན་དུ་མ་ལ་ཟིག་དོ་ནོ་ཡེ་ཤོག་དེ་འདེབས་ཀྱི་མོ། དེ་ནས་ལམ་ཟིག་བོ་ཐ་ཚོ་ལྷག་པར་དུ་ཁི་གི་གཉའ་ཤིང་ནི་དུ་པའི་བཟོ་ཀ། དེའི་ཐོག་ལམ་ཆེ་པོ། དེའི་ཐོག་ད་ཁི་གི་གདོང་ཀ་དེ་ར་ཧོང་གི་ཆེ་པོ་ཐ་ཚོ་ཞ་ཡི་གི་ཧྲང་གི་འགྲོ་ཆོད་ནི་ད་ཧར་གི་ན་ཅིག་ཧྲ་ནི་མ་རེད། འདི་ནས་དུ་བཤད་གོ་གི་ད། འདི་ས་ཆའི་གཞན་པ་ར་དེའི་ནང་ན་ར་ཚང་མ་ནང་ན་དེ་གི་བཤད་གོ་གོ་གོ། འདེམས་འདི་དྲང་ཐད་འདོམ་གང་ཙམ། བདེ་འཇོམས་མ་སྤངས་རེ་ཡངས་སུ། དབུགས་རེ་བྱུང་ན་མ་ལ་ངན། ད་འདེབས་ཀྱི་མེད་ན་དྲང་ཐད་འདོམ་པ་གང་ཙམ་པ་དེ་ན་ད་ས་བདེ་མོ་ར་འཇམ་པོ་མ་གི་སྤང་འདྲ་འདྲ་དུ་མོ་ཡང་བ་འདྲ་དུ་མོ་ན་ཡང་དེ་ལ་གི་ད་དབུགས་རེ་འདྲ་དུ་མོ་དེ་བྱུང་དུ་ན་ཡང་མ་ལ་ཉན་ནོ་གི་ཡ། ད་དེར་ཀ་ཐམས་ཅད་ཁོ་ར་རང་ཅིག་གདོང་ཁ་ཟིག་རེད། འདི་ན་གཉའ་གནོན་འདུག་གི་རིགས་ཆུང་འདེབས་ཀྱང་ར་མ་རེད། དེ་ར་རིམ་པ་བཞིན་དུ་འདི་ག་ཞི་བའི་ནས་དེ་ན་ལྟ་དགོ་ག་ཚ། གྲི་ཏི་ལོང་ཡོང་དོགས་ནི་མདའ་རྒྱང་གང་ལས་མི་ཡོང་གི། ཕ་ཚུར་དྲག་སེལ་འཐེན་གམ་མིན། རྒྱབ་རི་འགྱིང་ཞིང་འདྲེ་འཇོམས་བཟང་ཟིན་ནས། ད་གྲི་ཏི་མཐའ་ཚོ་རྡོ་གྲི་ཤར་ཐེབས་སོང་ན་གྲི་བོ་གྲི་མོ་ཅན་གོ་ག་དེ་ལྟར་དུ་ལོང་ཡོང་དོགས་ནི་མདའ་རྒྱང་གང་ལས་མི་ཡོང་གི། ད་ལ་ལ་ཟིག་ཕྱིན་ན་མདའ་རྒྱང་གང་ན་ད་ཟིག་ཡོད་ཟིག་གོ་ཅི་ད། ལོང་བ་དུ་མོ་དུ་རབ་ད་ཆི་མོ་གི་ཅོག་ན་དེའི་ནང་ན་ད་ཧྲ་ནི་སོ་གོ། འདི་ཉིད་མདའ་རྒྱང་གང་ལས་མི་ཡོང་གི། ཕ་ཚུར་དྲག་སེལ་འཐེན་པ་ངན། ཕ་ཚུར་དྲག་ན་ར་དུ་འདི་ཁ་ཡང་དྲག་ན་དག་སིག་ཡོ་ཁ་ནས་དུ་མོ་འདི་ད་ངན་གི་མོ། རྒྱབ་རེ་ཡིན་ན་འགྱིང་ཞིང་འདི་འཇམ་གོ་ནས་དུ་མོ་ཟེར། སྤྱིར་ན་དུར་གྱི་ས་མིག་ལ་སྐྱོན་མེད་མི་རབས་རྒྱ་ལ་བཟང་། གལ་ཏེ་ས་དགྲ་ཡོད་ཀྱི་ན་རྒྱལ་བོར་འཇལ་བ་ག་ལ་སྲིད་དུ་སོ་གི། སྤྱིར་ན་བཟོ་དུར་དེ་མི་རུང་བའི་ས་མིག་བདུན་དུ་ད། འདི་ཡང་སོ་སོ་ནས་དུ་མི་གཅིག་པ་ཡོད་ན་ད་རི་ན་གཅིག་རེད་མོ། ལུང་མདོ་གཉིས་རེད་མོ། བྲག་ན་གསུམ་རེད་མོ། ཕ་བོང་གི་འོག་ཏུ་བཞི་རེད་མོ། དེའི་དོན་ད་རི་གི་འོག་དེའི་དོན་ད་ཕྱི་ན་ལམ་ར་དུ་མོ་དེ་ནས་ཀ་དེའི་དོན་ད་ག་པ་ར་དུ་མོ་དེ་ཧུ། དེའི་ཐག་ཚོ་འདི་ཕྱི་ལ་མི་རུང་བའི་ས་མིག་བདུན་ཚོ་ནས་དུ་ཡག་རྒྱུ་ནི་མ་རེད། ད་སྤྱིར་ན་ལོ་དུར་གྱི་ས་མིག་དེ་སྐྱོན་མེད་དང་ཐག་ཚོ་མི་རབས་བརྒྱ་དེ་བཟང་ནི་མོ། གལ་ཏེ་ས་དགྲ་དོན་ཐག་ཚོ་དགེ་བ་ཟིག་གི་འགྱོ་ནི་མ་ནི་མི་དགེ་བ་ཟིག་གི་ངན་པ་ཟིག་གི་འགྱུར་འགྱོ་ནི་ཟིག་དེ་བས་མཐོ་དམན་གཡས་གཡོན་སོགས། གཡས་སྟོད་ཆེ་རྒྱུད་སྐྱེ་བའི་ས། དེ་གི་ད་མཐོ་དམན་འདྲ་གཡས་གཡོན་དུ་ལ་སོགས་པ་ཆེ་རྒྱུད་ཆུང་རྒྱུད་འབྲིང་རྒྱུད་ཅན་གྱི་སྐོར་དུ་བཤད་གོ་ནི་རེད། གཡས་སྟོད་དུ་ཆེ་རྒྱུད་སྐྱེ་བའི་ས་རེད། གཡས་སྨད་དུ་མནའ་མ་ར་བུ་མོ་གི་ས་རེད། གཡོན་སྨད་དུ་མནའ་མ་གི་ས་རེད་མོ། དཀྱིལ་སྟོད་དུ་འབྲིང་རྒྱུད་ཀྱི་དུ་ས་རེད། འོག་ནས་རིམ་བཞིན་དུ་རྟ་ནོར་ལུག་བར་དུ་བྲན་དང་སྒོ་ཁྱི་ར་དུ་མོ་གི་ས་རེད་ཟེར་ནས། ད་དུ་ས་དུ་རིམ་པ་བཞིན་དུ་དགེ་ནས་བཞག་ཁེ་ཡ་ར་ཁོ་གཉིས་ངོ་ཟུར་ཟིན་ན་རིམ་པ་བཞིན་དུ་ཡ་ར་བརྩི་དགོ་ནི་མོ། གོ་སྐོར་ཟིན་ན་ཟིན་ཐ་ཚོ་དུས་ཚོད་དུ་ས་མིག་ག་བཞག་དང་ཆུང་ཐ་ཀ་ཐ་བརྩི་དགོ་ནི་དུ་མོ་ཟེར་རེད། དུ་གཅིག་རེད། དེའི་ཐོག་ནས་ད་ཁ་ང་སྦྱར་ཏེ་ས་བརྟག་ཚུལ་མི་ཤེས་ལོང་བའི་ཁ་མིག་ལ་སྐེད་པ་འདྲེན་པ་བཞིན་དུ་གྱུར། དེ་བས་དགྲ་གྲོགས་གནད་དུ་བྱེད། ཨ་ཚོ་ཁམས་ལྔ་བོ་ཀ་ཁམས་ལྔ་བོ་དུ་ཤེས་ག་ཙ། ཁམས་ལྔ་བོ་དུ་གང་གང་རེད། དེ་ཁང་མའི་ས་ལྕགས་ཆུ་ཆུ་ནི་མ་ནས་འབྱུང་བ་བཞི་རེད་མོ། ཨ་ཆུ་རྩི་ར་འདི་ལུགས་ནས་ལྔ་ཟེར་བོ་གི་མོ་རེད་ལ་ཙ། ཤིང་མེ་ས་ལྕགས་ཆུ་དོ་དེ་འབྱུང་ཁམས་རེད་མོ་རེད་ལ། ཁམས་རེད་ད་འབྱུང་ཁམས་རེད་ལ། ད་འབྱུང་ཁམས་ལྔ་སྦྱར་ཏེ་བཏང་ཁྱོང་ས་བརྟག་ཚེ་དུ་དུ་མོ་ད་ཅིག་མ་ཤེས་ཡིན་ན། ལོང་བ་ཟིག་གི་ད་ཁམས་ཀྱི་ནང་སྐུད་པ་ནི་ངོ་ཁ་ནི་དུ་མོ། གཉིས་ཤ་དོ་ནི་ཟིག་གི་ད་ཁབ་ཀྱི་ཉིན་གོང་ན་སྐུད་པ་དྲངས་ན་ད་ཅང་མི་རིག་གི་མོ། འོ་དུ་མོ་ཟིག་གི་འགྱུར་ཅོག་རེད། ད་དེ་བས་དགྲ་གྲོགས་གནད་དུ་ཆེ་སི། ད་ངོ་མ་བཤད་ན་འདི་ལོ་ཅང་རྩིས་ཀྱི་ཀ་སྐོར་གི་རྒྱུན་ཤེས་ཀྱི་སྐོར་དུ་ཅིག་བཞེངས་བཏང་ན་དུ་ཤེས་ནི། འདི་ལོ་ངོ་ཀ་བོན་པོ་ར་གྲོང་ཆོག་པ་ར་དུ་མོ་དེ་ཀ་སྐོར་གི་ཅིག་སྟབས་བདེ་སྟབས་བདེ་ཏག་ཏག་གི་ཆེ་རྒྱུན་ཁོ་བོ་ནོ་ཙི་བོ་ད་གི་ཅིག་ཤེས་ལོ་ནི་རེད། དེ་ཧན་ཆི་ལ་ཧ་ར་ཅིག་བོ་ཐག་ཚོམ་དེ་ད་ཡ་མཚན་དུ་ཏོག་གི་ངན་དེ་ད་ངོ་ཀ་ལོ་70 80་ཕྱིན་གོ་ལ་ཡོང་གོ་ནི་རེད། གི་ཆེ་སྟོད་ལམ་ད་ར་དུ་མོ་ད་འདི། དེ་ཅུང་ལྟ་བ་བཟོ་ལ་རྒན་དུ་མོ་ལྟར་ཀ་སྐོར་དུ་ཡོང་གོ་ནི་རེད། ཁི་ཆི་ཁི་ཆོ་ཅིག་འདི་སྐྱེ་ད་ཙ་ཙི་བོ་ཉེ་ཉེ་དོ་ནི་དེ་རེད། དེ་དོན་ད་ཁི་ཆི་དཔེ་ཐོག་ལ་ཀ་འཇོག་ཞིག་དང་བ་གི་མི་ཤེས་གི། ཁི་ཆི་ལོག་པ་ར་དུ་མོ་དེ་ལ་ཀ་ན་ཧར་འདེད་ཚ་འདེད་ནས་བྱུང་བ་ངན་གི་དེ་ངོ་ཀ་རྒན་པ་ར་སེ་ཁ་ནི་འདྲེ་ལ་རྒན་ད་དུ་མོ་དེ་ཀ་སྐོར་གི་དེ་རྒྱན་དེ་ལ་ད་འོང་ཡེ་དུ་མོ་རེད། ད་འདི་ཅན་གོ་གི་མ་བོ་དགྲ་གྲོགས་ཚེ་བཟོ་ད་འབྱུང་བ་ལྔ་བཟོ་སྤར་ཁ་བཟོ་བཟང་བཞི་ངན་བཞི་ཅན་གོ་སྐོར་ད་དེའི་ཐོག་ནས་ད་མཁའ་འགྲོ་ས་ལམ་འདྲ་གཟའ་ཉིན་རྒྱུ་ར་དུས་ཚོད་མཚོན་ཆ་ར། དུ་མོ་དེ་ཀ་སྐོར་གི་སྟོད་ལམ་འདྲ་སོ་དེར་གི་ཐམས་ཅད་གོ་ཤེས་དོ་ནི་རེད། ཅི་ཏོ་ད་གི་གང་སེར་ནག་ཟེར་ཁ་ནི་ད་དུ་མོ་དེ་ད་མང་ནི་རེད། དེ་ཁོང་ཀ་ཟོ་ད་དེ་གི་རྩ་མོ་ཟེར་ནི་རེད། ས་བདག་གནས་ཚུལ་ཟེར་རྒྱུ་བ་དེ་ད་དེང་སང་ཡང་ལྟ་རྒྱུ་མང་ག་ས་བདག་གནས་ཚུལ་ཁང་བ་ཟིག་ཞིག་གྱི་ན་སྒོ་ཞིག་ཉན་གི། དེ་རིང་ཀ་བ་ཞིག་ཉན་གི། གྱང་ཞིག་ཉན་གི། ར་བ་ཞིག་ཉན་གི། དུ་མོ་དོ་ག་དེ་དག་ལོ་གི་རེད་ཙང་ན་མ་རེད། གཅིག་གསུམ་གཅིག་ག་ནས་གཉིས་གསུམ་གཉིས་ག་ནས་དུ་ཤེས་ནི་རེད། གཅིག་གསུམ་ཐ་ཚོ་ཟླ་གཅིག་གི་ན་གཅིག་ཅན་གི་གསུམ་མོ་གི་མོ་རེད། ཚེས་1་11་21་ལ་གཉིས་ཅན་གི་གསུམ་མོ་གི་མོ། ཚེས་པ་2་ཚེས་པ་12་22། 23་33་43་53་63་73་89་13། དེ་ད་ལྟ་ས་བདག་དེ་ར་མགོ་ལ་ནས་ར་མགོ་ཞིག་ན་ཆག་ཆེན་ཉམས་ང་ཡོང་ད་དེ་ལས་བྱུང་ནི་རེད། ད་ར་མགོ་མི་ཚིག་གོ་ཞིག་བཏང་ཆོག་ནི་རེད། ད་དེར་ག་ཐམས་ཅད་ཀོ་ད་རྩ་མོ་དེ་བཏང་ནི་རེད། ད་དེ་མོ་དེ་ཀ་སྐོར་ད་ཀི་ཤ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 ི་དོ་ནི་ད་དེ་རེད། དེ་དང་ད་ནི་ནི་ཁམས་ལྔ་དེ་སྦྱར་དེ་དང་དེ་ཁེ་ཙིག་ཟིག་ཤེས་དགོས་གི་མོ། ཤིང་ཁམས་དེ་ནི་མིའི་ཕ་བུ་ཐོག་སྐོར་འདྲ་བའི་འདེབས་པ་དང་ནི། འདི་ཤིང་ཁམས་དེ་ནི་མིའི་མ་བུ་དེ་ཡིན་ཁ་དེ་རེད། ད་འདི་ཆེན་མོ་དེ་ས་བཅད་རྙིང་མ་ར་དེ་ལ་ཀ་ནས་ཡང་འདི་མོ་ཡིག་ནོར་དེ་དེ་སོང་དང་ཡིན། ངོ་མ་ཅན་གི་འདི་ནང་དོན་གི་ཡོད་ཉིན་ནང་དེ་མོ་དེ་མི་ཤེས་གི་ར། ད་ང་ཡིན་ན་མིའི་མ་བུ་བུ་ལྷག་པར་འདྲ་ལ་འདེབས་པ་དང་དེ་ཟིག་གཏོང་ཡིན་ན། དེ་གི་ད་སྒྲ་གྲོགས་ཡིན་ད་ཚོ། ཤིང་ཁམས་གི་དེར་དུ་མིའི་མ་བུ་ཟེར་དང་ཟེར། མེ་མ་ཤིང་རེད། ཤིང་བུ་མེ་རེད། དེ་གི་ལྟ་བུ་ད་ནི་ནི། ཤིང་ཁམས་དེ་ནི་མིའི་མ་བུ་ལྷག་པར་འདྲ་བར་འདེབས་པ་དང་དེ་ཟེར་དུ་ན་ད་དེ་ཡག་གི་བ། མེ་ཁམས་ཕག་མོ་ཞོ་འཐུང་། མེ་ཁམས་ན་ཕག་མོ་ཞོ་འཐུང་ལྟ་བུ། ས་ཁམས་ཉ་མོ་རྟ་སྐྱེས་དང་། ཉ་མོ་རྟ་སྐྱེས་ས་ཚོ་ས་ཁམས་ད་ཚོ་ཉ་མོ་དེ་ཆུ་ཡི་ད་འགྱོ་ནོ་དེ་མོ་ཡིན་གྱུར་པ་སྐྱེ་ས་ད་ཚོ་ཉ་སྐྱེ་ས་ཟེར་ག་ཙང་། དེའི་ཐོག་ནས་ལྕགས་ཁམས་བྱ་སྤུངས་ལྟ་བུ་དང་། ལྕགས་ཁམས་ད་ཚོ་བྱ་སྤུངས་པ་ལྟ་བུ། ཆུ་ཁམས་ན་ལུག་གི་ལྟོ་ཚན་འདྲ་བ་དུར་དུ་འདེབས་པ་གནད་དུ་ཆེ་དེ་ལས་བཏང་ཟིག་ག་དེའི་ནང་ནས་ཚང་མ་བོ་སྒྲ་གྲོགས་ར་དེ་ཁེར་ཅང་བཤད་གི་མེད་གི་མོ། འདི་ནས་ད་སྟག་ཡི་གཉིས་ཀྱི་དུར་སྒྲ་ནི་ནུབ་ཕྱོགས་བྲག་དཀར་སྤྲིན་འདྲ་ཡོད། སྟག་ཡི་གཉིས་ཀྱི་དུར་སྒྲ་དེ་དེ་ན་ནུབ་ཕྱོགས་ན་བྲག་དཀར་རོ་ར་སྤྲིན་ནི་འདྲ་དེ་མོ་དེ་ཚོ་ཁ་གི་ལྕགས་གི་མདོག་དེ་དཀར་རོ་རེད། དེ་དེ་ན་ཤིང་འདྲ་ལྕགས་རེད། ཤིང་འདྲ་ལྕགས་ནོ་ཤིང་ཐམས་ཅད་ཀོ་སྟ་རེ་ཡ་སོག་ལེ་ཡ་ཅ་ལི་དེ་ཁ་འགྱོ་གི་མོ་རེད། ད་ཤིང་འདྲ་ལྕགས་ནི་རེད། སྟག་ཡི་གི་སྲོག་ཅན་ནི་ད་ཚོ་ནུབ་ཕྱོགས་ན་བྲག་དཀར་རོ་ར་དེ་མོ་སྤྲིན་ནི་འདྲ་དེ་མོ་ད་ཚོ་ཁ་གི་སྒྲ་ལོག་དོ་ན། དེ་གི་ཡ་རི་གོང་ནས་ཅིག་ཁ་ང་སྦྱར་ཏེ་ས་སྟག་ཚེ་སྐུད་པ་འདྲེན་པ་བཞིན་དུ་གྱུར་ཏུ་སོགས་ཀྱི་ད་དེ་ཅང་དཀའ་གཏོང་རྒྱུ་ཁི་རེ་དེ་ཡོད་ནི་མ་རེད། རྟ་དྲེལ་གཉིས་ཀྱི་ས་སྒྲ་ནི་བྱང་ཕྱོགས་ཆུ་དང་མཚེའུ། རྟ་དྲེལ་གཉིས་ཀ་མེ་རེད་ལ། མེ་ཁམས་རེད་ལ། ད་བྱང་ཕྱོགས་ན་ཆུ་ར་མཚོ་མོ་ར་དེ་བོ་ད་ཚོ་མེ་སྒྲ་ཆུ་རེད་ལོ། ད་རང་གི་ན་དེ་རེད། ཁྱོད་ཤིང་འཇོག་གི་ན། རང་གི་ཅིག་ཚ་མ་འདུག་ཅིག་ཆེན་མོ་མཚམས་ཁང་གི་ལས་ཀྱི་ན། ཁྱོད་འབྱུང་བ་དེ་མེ་ཡིན་དང་ག་རེད། ཁྱོད་སྲོག་དེ་མེ་ཡིན་ད་ཚོ་ཁྱེད་བྱང་ཕྱོགས་ན་མཚོ་ཟིག་ར་ཆུ་ཟིག་ར་དེ་མོ་ལོ་ད་ཚོ་ཁྱོད་དེ་མེ་སྒྲ་ཆེ་ནོ་ད་གི་དེ་མོ་ལས་ན་རེད། བྱ་སྤྲེལ་གཉིས་ཀྱི་དུར་སྒྲ་ནི་ལྷོ་ཕྱོགས་བྲག་དམར་གད་དམར། བྱ་སྤྲེལ་གཉིས་ཀ་ལྕགས་རེད་ལོ། ལྕགས་རེད། དེ་ནི་ད་ལྷོ་ཕྱོགས་ན་བྲག་དམར་གད་དམར་ད་ཚོ་ལྕགས་སྒྲ་མེ་རེད་ལ། ད་ལྕགས་དེ་མེ་གི་གཞི་ནས་འགྱོ་ནས་ད་འདི་སྒྲ་ཡིན་སོ་དེ་མོ་དེ་སྐོར་དུ་མང་བཤད་ཀྱི་ཡོད་གི་ར། ད་ཆེ་དེ་ཟེར་མི་དགོས། དེའི་ཐོག་ནས་ཞུན་ཕག་གཉིས་ཀྱི་དུར་སྒྲ་དེ་གང་ན་མཆོད་ཁང་ར་མཆོད་རྟེན་རྩ་བ་ས་སྲིད་གྲུ་བཞི་ཡོད་པའོ། ཆུ་ཕག་གཉིས་ཀྱི་སྲོག་དེ་ཆུ་རེད་ལ་ཙ། དེ་ནི་ད་མཆོད་ཁང་ར་མཆོད་རྟེན་རྩ་བ་ས་སྲིད་གྲུ་བཞི། ད་ལྟ་དོག་ཏུ་ཆུ་སྒྲ་ས་རེད་ལ་ཙ། ཆུ་སྒྲ་ས་ཡིན་སོ་ཅིག་ཁ་ཚང་ལ་བཤད་དང་ནོ་དེ། ས་སྲིད་གྲུ་བཞི་ཡོད་པ། གླང་ལུག་ཁྱི་འབྲུག་དུར་སྒྲ་ནི་ཤར་ཕྱོགས་ཤིང་ནགས་སྐྱེས་པའོ། གླང་ལུག་ཁྱི་འབྲུག་བཞི་བོ་ས་རེད་ལ། གླང་ལུག་ཁྱི་འབྲུག་བཞི་བོ་ས་ཡིན་དང་ན་ཤར་ཕྱོགས་དང་ཤིང་ནགས་སྐྱེས་ད་ཚོ་ས་སྒྲ་ཤིང་རེད་ལ་ཙ། འོ་དེ་ཤེས་ནི་རེད། གལ་ཏེ་ས་སྒྲ་ཡོད་ཀྱི་ན་ལོ་ཁ་མི་འཁོར་ངན་རྐྱེན་འབྱུང་། ད་གལ་ཏེ་ཁྱེད་ས་སྒྲ་ར་དེ་མོ་དེ་ཡོད་དང་ད་ཚོ་ལོ་ཁ་མི་འཁོར་ན་དེ་དང་ད་ཁྱོད་ངན་རྐྱེན་དུ་འབྱུང་ནི་རེད། དེའི་ཁྲོད་དུ་ལོ་གཉན་12་ས་མེ་ནི་རང་རང་ལོ་ལྷ་གར་ནས་དཔལ། ལོ་གཉན་12་ཡོད་གི་མོ། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱི་བ་གླང་རེད་ལ་ཙ། ད་ང་ལྟ་བུ་ཡིན་ན་ལོ་རེའི་བྱ་རེད་མོ་རེད་ལ། ལོ་རེའི་བྱ་ཡིན་ད་ཚོ་བྱ་འདི་ནུབ་གི་ནུབ་མིན་ནོ་ག་ཙ། ད་དུ་ཧ་བོ་ནི་རེད། ཁྱོད་ལོ་རེའི་ཆི་རེད། ལོ་རེའི་ཡོས་ལ། དེ་ན་ཤ་སྟོད་དག་ལ་ཤ་མེད་རེད་ལ། ཁྱོད་ཤ་མེད་ཤ་མེད་དུ་ཧ་བོ་ནི་རེད། དེ་ཤི་ད་ཨ་ཟེ་ས་དེ་རང་རང་དེ་ཁ་ཅིག་བལྟས་ནོ་དེ་མི་ཆོག་གི་མོ། སྤྱི་གི་ས་བྱས་དེ་ཅིག་མི་ཆོག་ག་ཙ། ཁྱེད་འབྱུང་ཁམས་དེ་ཤེས་དགོས་མོ། འབྱུང་ཁམས་དེ་ཤེས་སོང་ན་སྤྱི་ནས་དེ་ཁྱོད་ཧ་ན་ར་ཁྱོད་ཅིག་མི་ཧ་ཁ་འདྲེ་དེ་མོ་དེ་ཁ་སྐོར་དེ་བོ་ག་ད་ཁྱེད་དཔེ་འཇོག་གི་ན་འདི་ནས་རང་གི་སྒྲུབ་ཕུག་ཟིག་ཆེ་ཡ་ཐོང་གི་ཆེད་དུ་ན་ཤར་ཕྱོགས་ནས་འདི་ཁའི་ཀ་ཐང་གབ་ཏུ་ནང་ན་ཐོང་ཤར་ཕྱོགས་ནི་ན། ངེད་ཚོ་ན་མཚོ་སྐྱིད་ནས་དོ་ན་ད་ཧ་གི་མོ། ཤར་ཕྱོགས་ཆུ་སྐྱིད་དོ་ཀྱི་ན་ཡང་མེ་སྒྲ་ཆུ་རེད་མོ། ད་དོ་གོ་དེ་ཡང་མེ་སྒྲ་ཆུ་ཡིན་ན་ད་ཡིན་ན་མིན་ན་ཡང་ད་བྱང་ཕྱོགས་ན་དགོ་ག་ཙ། གཅིག་ཤར་ཕྱོགས་ན་བྱང་ཕྱོགས་དུ་ན་མཚོ་དེ་སྐྱིད་དོ་ཀྱི་ན་གཞན་པ་དེ་གཅིག་ཧ་གྱི་ན་མེ་ཁམས་ཆེན་མོ་དེ་མི་ཧ་གོ། འབྱུང་བ་མེ་ཁམས་དེ་མེ་སྒྲ་ཆུ་རེད་མོ། ཆུ་དེ་བྱང་ཕྱོགས་ཚ་བོ་གི་མོ། ཁུ་གེ་དེ་སྒྲ་གི་ལ་ཀ་བའི་དོ་ཀ་ད་དེ་མོ་དེ་ཀ་སྐོར་དེ་རེད་ཡ། དེ་ཡང་དུར་གྱི་ལྡེ་མིག་ནི་མེ་ཕོ་རྨང་གཞི་ནས་བཟུང་སྟེ། དེ་ནས་གོང་གསུམ་ཡར་ཇེ་སར་ཕ་མ་གཉིས་པོ་དུར་ས་ཡིན། ད་འདི་ལྡེ་མིག་གི་སྟེང་ནས་ད་རང་རང་གི་ཕ་མའི་གོང་མ་ནས་རིམ་པ་བཞིན་དུ་དེ་ཤེས་ཡོང་དགོས་ནི་མོ་རེད་ལ་ཙ། དུར་གྱི་ལྡེ་མིག་དུ་མེ་ཕོ། མེ་བོ་གོང་མ་ནང་གི་ཕོ། ད་རྨང་གཞི་བྱས་ནས་ལོང་ཁྱང་ད་དེ་ནས་གོམ་པ་གསུམ་གི་ཡ་ར་ཅིག་བྱས་བཏང་ན་ཕ་མ་གཉིས་ཀོ་དུར་ས་རེད་ཡ། ན་ནིང་ཟིག་ང་དཔེ་ལོང་ཙང་ཅིག་སོང་བ་ར། ད་ཁི་ཆོས་དུ་ཟེར་གི་དོ་གེ་སོང་ཡིན་ན། ཕ་མ་གཉིས་ཀི་དུར་ས་འདི། འདི་ནས་བཤད་རྒྱུ་བ་དེ་ནི་མོ་གོམ་པ་གསུམ་ཡར་བྱས་ད་ན་ཕ་མ་གཉིས་ཀ་ངེ་ན་འཛུགས་གོ་མོ། དེ་ལྟ་བུ་རབས་ཚ་རྒྱུད་དུ་མ་ར་རིམ་པ་བཞིན་དུ་མོ། ད་ཆེ་དུ་མོ་དེ་ད་ཁི་ཆོས་རྒྱུན་ཤེས་དུ་ཤེས་དོ་གེ། དེ་དང་ད་ཁི་ཆོས་རྒྱུད་པའི་རྒྱུད་པ་དུ་མོ་དེ་ད་ལས་ཡོང་ན་ད། ཁི་ཆོས་བཤད་རྒྱུ་ལོ་ཁི་གེ་ཆུང་ངུ་རེད་ད་ར། ཡང་ཁི་གེ་ཉེ་རབས་ཀི་དབང་དུ་ད་ཉེ་རབས་གོང་མ་ཡིན་ནོ་དུ་མོ་དོ་ག། རང་གི་དཔོན་ཡ་སེང་གི་ཞི་ལི་ཟིག་ཡིན་དང་ཡིན་ན། སེང་གི་ཞི་ལི་དེ་ལོ་20་ཐམ་པ་ཡིན་དང་ཡིན་ན། རང་གི་སེམས་དེ་དོ་ཞ་ཡི་གི་ཞ་ཡི་སྐྱོ་དོ་ཧ་མ་གཉིས་ཀ་ཞ་ཡི་སྐྱོ་ནི་ཡོད་ག་ད། དེ་དོ་གོ་དེ་ལོ་15་ཡིན་དང་ཡིན་ན་ལོ་གི་ལ་ཀ་ནས། ད་ལོ་15་ཅན་གོ་དེ་ཆུང་བོ་རེད་ལ་ད། ཉེ་རབས་གི་དབང་དུ་ན་15་ཅན་གོ་དེ་ཆེ་བོ་རེད་མོ། ད་དེ་དེ་ན་ཆེ་གོ་གི་ནི་ད་ཁི་ཆོས་དེ་མོ་ད་ཨ་དེ་ཀ་ཞིབ་གི་ཡ། དེ་ཞིག་གི་ད་ངས་ད་མི་རབས་གོང་མ་བཞག་བཏང་ན་ཧ་རྒྱུ་དེ་ད་མི་རབས་གོང་མ་རིགས་ཧ་ཆག་འདེད་ཀྱི་ན་རིམ་པ་བཞིན་དུ་མི་རབས་གོང་མ་ནས་ད་འདི་ཆོ་སྤུན་འདི་ཆོ་རེད། དེའི་ཞ་ཡི་ཆོ་འདི་ཆོ་རེད། དེའི་ཞ་ཡི་ཆོ་འདི་ཆོ་རེད། དེ་འདྲ་གོ་ག་ད། ད་དེ་མོ་དེ་ར་ཁི་ཆོ་རྒྱ་དེ་ད་ཨ་དེ་གི་ཙིག་གི་ཅིག་ཞིབ་ནས་ད་དེ་མོ་དེ། ད་མེས་པོ་གི་རྨང་གཞི་གཞི་བཟུང་དེ་དང་གོམ་པ་གསུམ་ཡར་ར་བྱས་ཡོད་ས་ན་ཕ་མ་གཉིས་པོ་དུར་ས་ལ། དེ་ནས་གོམ་པ་གསུམ་བྱས་ས་དེ་ནས་ཕོ་རྒྱུད། གཡས་ཀྱི། ད་ཕོ་རྒྱུད་དུ་གཡས་ཕྱོགས་ནས་མ་རིམ་པ་བཞིན་དུ། མོ་རྒྱུད་དུ་གཡོན་ཕྱོགས་ནས། ད་དེ་མོ་དེ་རེད། ཕ་མ་གཉིས་ཀ་ཡིན་ན་ར་འདི་ཤེས་ཡིན་ན་གཡས་ཕྱོགས་ནས་ཕ་གི་དུར་དུ་གཡོན་ཕྱོགས་ནས་མ་རེད། དེ་ད་ལྟ་འདི་ནི་མ་གི་བུད་མེད་ཀྱི་སྐོར་དུ་བཞག་དང་། འདི་ནི་མ་གི་སྐྱེས་པ་རིགས་ཀྱི་དུར་དུ་བཞག་དང་ད་དེ་འགྲིག་གི་རོ་གི་ཡ། མོ་དེ་མོ་གི་ལ་ད་འདི་ན་ར་དེ་བཤད་གོ་གི་མོ། དེ་ཡང་རིམ་པ་གསུམ་དུ་དུ་འབྲོང་བུ་རྣམས་ཀྱི་དབུས་སུ་དུ་འབྲོང་བུ་ཟུར་ཀ་དབུས་སུ་བཏབ་དང་ན། དེ་ནས་གོམ་གསུམ་ཡ་བྱས་ནས་སྨད་གཉིས་གཡས་དང་གཡོན་དུ་འདེབས། སྐྱེས་པ་ཕོ་ནད་གཡང་མོ་འདེབས། ད་སྐྱེས་པ་ཕོ་གི་ནད་བུ་ཞེ་མོ་དུ་ཟེར་གོ་ནས་འགྱུར་ར། ཡང་ཧ་མ་ལ་དུ་ངེས་བཟུང་མེད་ནོ་བྱ་ཡོད་གི་མོ་རེད་ལ། མོ་ར་དུ་གི་ཡོད་གི་མོ། དེ་ན་དེ་ཕོ་མཐའ་ཚོ་གཡས་ཟུར་གི་སྨད་ལ་ཐོ། མོ་གི་ནད་བུ་མཐའ་ཚོ་གཡོན་ཟུར་གི་སྨད་དུ་ཐོ། དེ་ཡང་ཟག་ཕྱོགས་ཚད་ཀྱིས་སྦ་ནས། ད་ཅིག་གི་ཅིག་ད་ལྟ་འདྲ་ཚོ་ཅིག་ཟག་ཟག་གི་ནས་ཁྱང་བོ་དེ་ཁེ་སྦ་དགོ་ག། དེ་ཡང་དུ་མིག་ཁོར་ཡུག་ལ་གཞལ་ཚད་མི་འདྲ་གཞན་དུ་སྟེ། ད་དུ་མིག་གི་ཁོར་ཡུག་འདི་འདི་ཁེ་ཡ་ར་ཚད་ཀྱི་གོ་སྐོར་ནས་ཚད་ཀྱི་ད་དུ་མི་དེ་ཀ་སྐོར་དུ་མང་མང་ལ་བཤད་ཡོད་གི། དེ་གི་སྟབས་ཀྱི་ད་ངས་མདོར་བསྡུས་ནས་ཁྱང་བོ་འདི་ཁེ་བཤད་དང་ན་ད་ཡང་བཞག་པ་མི་ཐེམ་པ་རེ་ཡོད་དང་ནི་མོ། ཡོད་དང་སྟབས་ཀྱི་ད་དེ་ཡང་དུ་མིག་ཁོར་ཡུག་ལ་གཞལ་ཚད་མི་འདྲ་བ་ཡོད་གི། དེ་གི་སྟབས་ཀྱི་གཞན་པ་གི་ས་ཕྱི་ད་དེ་བལྟས་ན་ད་དེ་ཤེས་ནི་རེད་དེ་ཟེར་ནི་རེད། དེའི་ཐོག་ནས་ད་བོད་ཀྱི་ལྷ་སྲུང་བཞི། ད་སྤྱིར་ན་རོ་ས་གི་སྲུང་བ་བཞི་དེ་ཤར་གི་སྟག་སྐྱ་བོ། ལྷོ་གཡུ་འབྲུག་སྔོན་མོ། ནུབ་ཀ་རྨ་བྱ་བོ། བྱང་གི་རུས་སྦལ་སེར་བོ་ཆོ་ལ། ཡང་དུར་ཁྲོད་དེ་དུར་ཁྲོད་ལ་ཁུར་ཡེ་ཅིག་ཡོད་གི་ཡ། དུར་གྱི་ལྷ་སྲུང་བཞི་དེ་ཡིན་ན་ཤར་དུ་བྱེའུ་སྟག་ལ་ཞོན་པ་དུ་མོ་ཟེར་མོ། ལྷོ་རུ་ཟངས་སྤྲེལ་འབྲུག་ལ་ཞོན་པ་དུ་མོ་ཟེར་མོ། ནུབ་ཏུ་སྟག་སྤྲེལ་བྱ་ལ་ཞོན་པ། བྱང་དུ་བསེ་སྤྲེལ་དུ་སྦལ་བ་ལ་ཞོན་པ། ག་ད་དུར་གི་དུར་སྲུང་བཞི་རེད་ཡ། ད་ནི་མི་འདི་ར་རིག་གནས་དུ་ག་གི་དུར་གི་སྲུང་བ་བཞི་བོ་དུ་ཕྱོགས་སོ་སོ་བཞག་གི་དེ་གྱི་ན་ཧ་གི་རེད། དེའི་ཐོག་ནས་རླུང་རྟའི་ལྷ་བཞི་ར་དུ་འོ་གི་མོ། རླུང་རྟའི་ལྷ་བཞི་ར་ཅན་གོ་དུ་ར་ས་གི་སྲུང་བ་བཞི་ར་དུར་གི་སྲུང་བ་བཞི་འདིར་ག་མི་གཅིག་གི་ཡ། རླུང་རྟའི་ལྷ་བཞི་དུ་རླུང་རྟ་ངོས་འཛིན་བསྟན་བྱ་བ་སྟག་རྟ་ཁྱི་གསུམ་རླུང་སྤྲེལ་ལྕགས་ལ། ཕག་ཡི་ལུག་གསུམ་རླུང་སྦྲུལ་མེ་ལ། བྱ་གླང་རེ་གསུམ་རླུང་ཕག་རེད་ལ་ཆུ་རེད་ལ། བྱ་གླང་རེ་གསུམ་རླུང་ཕག་ཆུ། བྱི་འབྲུག་སྤྲེལ་གསུམ་རླུང་སྟག་ཤིང་རེད་ལ། རླུང་རྟའི་ལྷ་བཞི་དེ་རེད་ཡ། ལོ་རེ་12་ནང་གི་ད་དུ་ཆོ་མི་འདྲ་ཡོང་ནི་མ་རེད། དུ་ཆོ་ད་མགོ་དུ་ཕག་ནི་ནི་སྟག་ནི་ནི་མགོ་དུ་སྐད་དང་མི་སྦྲུལ་འཇིགས་ཅན་དག་དག་བྲིས་ཡོད་གོ། ད་འདིར་ག་ཐམས་ཅད་ཀོ་ལྷ་དག་དག་མང་དུ་ཤེས་ཡོད་ནི་མ། རྒྱུ་སྐར་28་དུ་རྒྱུ་སྐར་གི་སྐར་མ་གི་སྐར་དབྱིབས་རང་གཏན་འཁེལ་གྱི་ཡོད་ནི་མོ། དེ་ཡང་ལྷ་ཡི་ནི་བཞེངས་རྒྱུ་རེད་ནི་རེད། གཟའ་བདུན་པོ་དེ་ཡང་གཟའ་དེ་ཡང་ཡང་ཁོས་ཅིག་ལྷ་དེ་ནི་རི་བཞི་རྒྱུ་ག་ད་མདའ་ལོ་དུ་མོ་དུ་བཟུང་ལོ་ནོ། སྡེ་སྲིད་སངས་རྒྱས་མཚོ་གི་སྦས་སྐར་དེའི་ནང་ན་བལྟས་ན་ད་རི་མོ་རི་ཀ་ཚང་མ་ཧ་ཡི་དང་། དེ་ནས་གོམ་པ་གཅིག་གཉིས་ཡིན། ཕ་བོང་གཡག་ལུག་ཙམ་བཞི་ཡོད། དུར་གྱི་ནང་ནས་ལོག་པར་བྱེད། ད་དུར་གྱི་ནང་ནས་ཡར་གོམ་པ་གཅིག་ནི་ནི་གཉིས་ནི་འགྲོ་དུས་ཡན་ཆད་ན་ད་ཕ་བོང་ཟིག་གཡག་ནི་ནི་ལུག་ནི་རེད་དུ་མོ་བཞི། བཞི་བོ་ཐ་ཚོ་ད་ད་གི་དུར་གྱི་སྲུང་བ་བཞི་གི་མཚོན་བྱེད་ད་ཡིན་ན། དེ་གི་ད་དུར་གྱི་ནང་གི་དེའི་མཆོག་ཏུ་གྱུར་པ་དུ་ཡི་ཧ་ནི་འདི་བྱེད་གི། གཡོན་གྱི་ཤིང་གཅིག་རྒྱན་ན་ངན། གཡོན་གྱི་ཤིང་གཅིག་ཏུ་ཅི་ཡ་རི་གོང་ནས་ས་ཕྱིར་ཐ་ཚོ། གཡོན་ཕྱོགས་ས་ན་ཤིང་གཅིག་བརྩིས་ཐ་ཚོ་དུ་མ་ཡི་ག་ཙ། དུར་ལ་སྲུང་མདའ་ཡིན་པས་བཟང་། ད་ཚོ་དུར་ནི་ནི་ཡིན་ན་གཡོན་ཕྱོགས་ན་ཤིང་དུ་སྐྱེས་དོ་ཅི་ན་དུ་ཡག་ནི་རེད། ད་ངས་ཁ་ཚིག་ཁི་ཉིན་ར་དུ་བཤད་གོ་ནི། ཞ་ཡི་ར་དུ་མོ་དེ་དུ་ར་དུ། རྫ་མ་ནང་ང་དེ་མོ་དེ་བཞག་ཐ་ཚོ་དེའི་རྩིབ་ན་སྡོང་བོ་བཙུགས་དོ་གི་ཚོ་ག་ཙ། དེ་ད་ཡ་མཚན་ཧ་ལས་རྒྱུ་རེད། དེང་སང་ན་ཨ་མེ་རི་ཀ་ར་དེ་མོ་དེ་མྱི་ཟིག་སྐྱེས་ན་ཤིང་ཟིག་བཙུགས། ཤི་ན་ཡང་ཤིང་ཟིག་བཙུགས། དེ་མོ་དེ། ད་དང་མ་ན་དེ་ངས་བོད་གི་དེ་ཁེ་ཡོད་གི་ཟིན་ཉ། དང་མ་གི་དེ་ཕྱག་སྲོལ་དེ་ཇི་མ་ཇི་བཞིན་དུ་གས་ནས། ད་མྱི་ཟིག་ཤི་སོང་ཐ་ཚོ་དེའི་རྩིབ་ནས་སྡོང་བོ་བཙུགས་ཆུང་བ། སྡོང་བོ་དེ་ཞིག་སྐྱེ་གི་ཞིག་གི་དེ་ན་རྟེན་འབྲེལ་ལ་བརྟག་གི་དེ་ན་ས་ཆ་ཐམས་ཅད་སྔོ་ལྗང་སེ་བཏང་འགྲོ་རྒྱུ་རེད། ཡང་ཞ་ཡི་ཟིག་སྐྱེས་ཐ་ཚོ་ར་ཁི་གི་ཤིང་ཟིག་བཙུགས་གི་དེ་ན་ད་ས་ཆ་ཐམས་ཅད་པོ་ཤིང་བཙུགས་གི་ཆུང་བ་སྔོ་ལྗང་ས་མེད་ནས། འོ་དེ་མོ་ད་རིག་གནས་གི་ནང་ནས་ར་ཅིག་ཕན་སུམ་ཚོགས་པ་འགྲོ་དེ་མོ་ད་རེད།